ཨ་ནི་སྤྱིར་བཏང་ང་ཚོ་ད་ལྟ་ཚོགས་ཐེངས་དེ་ཚོགས་ཐེངས་ལ་ད་ང་ཚོ་བགྲོ་གླེང་བྱེད་དུས་སྔོན་གྱི་ཞལ་འདོན་དང་དེ་འདྲའི་དམིགས་བསལ་ཅིག་ང་ཚོ་བྱེད་ཀྱི་ཡོད་མ་རེད། ལ་ད་དུས་ཚོད་རྐྱེན་པས་ར། ཡིན་པ་ཡིན་ན་ནམ་རྒྱུན་དུ་ནས་ཨ་ནི་ང་ཚོའི་དགེ་བཤེས་ལགས་གསུངས་པ་ནང་བཞིན་བྱས་བྱས་ཨ་ནི་ང་ཚོ་དེ་རིང་འཛོམས་དགོས་ཡ་དེ་ཨ་ནི་ད་ཅིག་ལྷག་པར་དུ་ཚོ་སོ་སོའི་རེད། ཨ་ནི་ད་སོ་སོའི་ཅིག་གཞན་གྱི་ཨ་ནི་རྨོངས་པ་ཡིན་ན་ཅིག་སེལ་ཐུབ་ཡས་ཀྱི་འབད་བརྩོན་འདྲ་བོ་བྱེད་ཀྱི་ར། ཨ་ནི་རྨོངས་པ་སེལ་ཡས་དེ་ཨ་ནི་ད་ཤེས་བྱའི་རྣམ་གྲངས་ཙམ་ཅིག་མ་ཡིན་པ། ཨ་ནི་མཐར་ཐུག་ད་ཅིག་སོ་སོའི་གི་བྱང་ཆུབ་དོན་གཉེར་གྱི་བློ་གི་སེམས་པའི་ཐོག་ནས་ར། ཨ་ནི་གཞན་ལ་ཕན་སེམས་བཅངས་པའི་ཐོག་ནས་བྱང་ཆུབ་སེམས་གཙོ་བོ་བྱང་ཆུབ་སེམས་ཀྱིས་ཟིན་པའི་ཐོག་ནས་ང་ཚོ་དེ་རིང་བགྲོ་གླེང་དང་དོགས་འདྲི་བྱས་དང་དྲི་བ་དྲིས་ལན་བྱས་འདི་ཡིན་བསམ་བྱས་ང་ཚོ་ཀུན་སློང་དེ་འདྲའི་གི་ཐོག་ནས་ཨ་ནི་ང་ཚོ་དེ་རིང་དབུ་འཛུགས་ཞུ་ཡ་ཡིན། ཨ་ནི་དེ་འདྲའི་གི་ཀུན་སློང་ཅིག་བཅངས་པའི་ཐོག་ནས་ཨ་ནི་ད་དམིགས་བསལ་གྱི་ད་དྲི་བ་དྲིས་ལན་བྱས་འདི་ང་ཚོའི་གི་ད་ལྟ་འདི་རེད། བརྗོད་གཞི་འདི། བརྗོད་གཞི་དང་བརྗོད་བྱ་ཞུས་ན་ད་ང་ཚོས་ད་ལྟ་དགེ་བཤེས་ལགས་ཀྱི་ཚད་མ་རྣམ་འགྲེལ་ལེའུ་གཉིས་པ། སྟོན་པ་ཚད་མའི་སྐྱེས་བུ་སྒྲུབ་པའི་ལེའུ་ར། ཚད་མ་ཡང་དག་སྒྲུབ་པའི་ལེའུ་བྱས། འདི་དང་ཨ་ནི་ད་ལྟ་འགྲོ་དང་འགྲོ་བཞིན་པ་དབུ་མ་འཇུག་པ། ད་ལྟ་ཆོས་ཀྱི་བདག་མེད་རིགས་པས་སྒྲུབ་པ། དེའི་འཛིན་གྲྭ་འདི་གཉིས་གཞི་བཞག་འགྲོ་བྱས། ཡང་ཁ་ཤས་ཀྱིས་ཡང་སྤྱིར་བཏང་ནང་ཆོས་དྲི་བ་དེ་འདྲ་བཏང་མཁན་དེ་འདྲ་ཡོད་འདུག་ར། ཨ་ནི་གྲུབ་མཐའ་དང་འབྲེལ་བའི་དྲི་བ་དང་ད་སྤྱིར་བཏང་ག་རེ་བཏང་ན་འགྲིག་འདུག་ཡིན་ན་གང་ཐུབ་ཐུབ་ད་སློབ་ཚན་འདི་གཉིས་ལ་གཞི་བཞག་བྱས་ང་ཚོས་དྲི་བ་དྲིས་ལན་བྱེད་ཐུབ་ན་ཡག་པོ་འདུག་དྲན་གྱི་འདུག་ར། ཨ་ནི་ད་རང་ཡིན། ཨ་ནི་ཅིག་སོ་སོ་གི་དོགས་འདྲི་ག་འདྲ་ཅིག་ཡོད་ན་དེ་ལ་བཀོད་རོགས་བྱས་ནི་ང་ཚོས་གང་ཐུབ་ཐུབ་ཅིག་ཨ་ནི་སོ་སོ་གི་ད་ཅིག་བསམ་ཚུལ་ཞུ་ཡས་འབད་བརྩོན་གནང་རོགས་བྱེད་ཞུ་ཡས་ཡིན། ཨ་ནི་དོགས་འདྲི་དང་དྲི་བ་དེ་འདྲ་ཡོད་ན། མགོན་པོ་ལགས་དྲི་བ་ཡོད་ཀྱི་ད། དུས་ཚོད་ཁྱད་པར་མ་བཏང་བྱས་ནས་ངས་གཅིག་ལགས་སོ་ལགས་སོ། ད་འདི་དགེ་བཤེས་ལགས་ཀྱིས་བདག་ཆགས་དང་ཨ་ནི་ཆོས་ག་ས་ཆོས་ཀྱི་བདག་འཛིན་ལ་ཞེ་གཉིས་དབྱེ་བ་གཅིག་འདུག་ར། འདི་གཉིས་བར་ལ་ཁྱད་པར་ཡོད་ན། བདག་ཆགས་དང་བདག་འཛིན་འདྲ་བོ། བདག་ཆགས་དང་བདག་འཛིན་མ་རིག་པ་འདྲ་བོ་ཅིག་གཉིས་གཅིག་པ་མ་རེད། བདག་གཅེས་འཛིན། བདག་གཅེས་འཛིན་དང་། བདག་གཅེས་འཛིན་མ་རེད། བདག་འཛིན་མ་རིག་པ་དང་བདག་ཆགས་གཉིས། བདག་ཆགས་ལབ་ན་ག་རེ་ཞུ་ཡོད་ན། ངས། ད་ངའི་གི་ནོར་གཅིག་གི་གྲས་ཕྲིན་ར། ངའི་མི་འདུག་འདི་ཅེས་འདི། བདག་ཆགས་ལབ་ན་ཕལ་ཆེར་འདི་ཡིན་ས་རེད། ཚད་མ་རྣམ་འགྲེལ་ནང་ཐོན་གི་འདུག་མཁས་པ་ཁ་ཤས། ཨ་ལེ་ལེ་ལེ། ཨོ། སྲེད་པ་འདི་ལ་ཡིན་ས་རེད། བདག་ལ་ཆགས་པ། ལགས། ཨ་ལེ་ལགས་སོ། ཨོ། ཨ་ནི་གསུངས་དང་། འདི་ག་ལ་ཤྲི་ཧེ་རུ་ཀ་ནང་ལ་ཡ་ཐོན་གི་འདུག་ཨོ་ཁེ། དང་པོ་འདི་ལ་ཧེ་ལ་འདི་ནི་ཆོས་ཀྱི་འདི་གང་ཟག་ཆོས་ཀྱི་བདག་འདི་གང་ཟག་བདག་མེད་དེ་ཆོས་ཀྱི་བདག་མེད་ལ་ན་ཆོས་ཀྱི་ད་སྟོང་པ་ཉིད། ཆོས་སྟོང་པ་ཉིད་ཀྱི་ཆོས་ཀྱི་སྟོང་པ་ཉིད་དེ་དང་པོ་དེ་ང་ཚོ་བསྟན་དགོས་ཡིན་ཙང་འོ་འདི་ལ་ཡང་འདི་ནང་ལ་བདག་དེ་ཚུད་ཀྱི་མི་འདུག་ཆོས་ཀྱི་བདག་མེད་ཚུད་ཀྱི་འདུག་འདི་ལ་འདི་ནི་འདི་དང་ཅིག་འབྲེལ་བ་ཡོད་ས་རེད་ཕལ་ཆེར། ཨོ་ད་འདི་མདོར་བསྡུས་པ་ཡིན་ན་མགོན་པོ་ལགས་ཀྱི་དྲི་བ་འདི་ད་འདི་རེད། བདག་ལ་ཆགས་པ་ལབ་ཡ་དེ་དང་བདག་འཛིན་མ་རིག་པ་གཉིས་ཀྱི་ཁྱད་པར་ག་རེ་རེད། ཨོ་ད་ག་རང་ཡིན། ཨ་ལེ་ལགས། ད་བདག་ལ་ཆགས་པ་འདི་ཨ་ནི་སྲེད་པ་ལབ་ཡ་འདི་རེད། སྲེད་པ་ལ་གོ་དགོས་རེད་འདི་ན། ད་སྤྱིར་བཏང་ད་སྲེད་པ་ལ། འདི་ཚད་མ་རྣམ་འགྲེལ་ནང་ལོགས་ལ། ཨོ་གསུངས་དང་། རེད་རེད། དེ་གི་ད་ལྟ་འདི་སྡུག་བསྔལ་རྟེན་གྱི་གཙོ་བོ་ལ་ངོ་བདག་འཛིན་མ་རིག་པ་སྐྱེ་གི་ཡོད། ཨ་ནི་མཁས་པ་ཁ་ཤས་ཤིག་གིས་ད་འདི་བདག་ཆགས་ལབ་འདི་དང་ཁ་ས་འདི་གཉིས་གཅིག་པ་རེད། འདི་ཡ་སྡུག་བསྔལ་གྱི་གཙོ་བོ་ད་མཐར་ཐུག་ན་ཨ་ནི་བདག་འཛིན་མ་རིག་པ་འགྲོ་འདི་ཡ་རེད་འགྲོ་ཅིག་གསུང་གི་འདུག་ད་འདི་ལྟ་བ་ཁ་ཕྱོགས་རེད་ཤག་འདི་བདག་ཆགས་ལབ་ན། རྣམ་འགྲེལ་ནང་ལ་ཐོན་སོང་ཟེར། ཨ་ལེ་དེ་ཚོ་ལ་ཅིག་དྲན་པ་གསོ་གནང་གི་ཡོད་ན། འདི་རྣམ་འགྲེལ་གྱི་པེ་ཇི་527ཞིག་འདུག་འོ་འདི་མགོན་པོ་ལགས་ཀྱིས་གསུང་རྒྱུ་དེ་ཡིན་ས་རེད་རེད། གང་ཞིག་བདག་མཐོང་དེ་ལ་ནི། ང་ཞེས་རྟག་ཏུ་ཞེན་པར་འགྱུར་ལབ། ཞེན་པས་དེ་ལ་སྲེད་འགྱུར་ཏེ། སྲེད་པར་སྐྱོན་རྣམས་སྒྲིབ་པར་བྱེད་ལབ། མ་རེད། ལགས་སོ། ད་ག་རང་སོང་། ཨ་ལེ་ཨ་ལེ། ཨོ་ཁེ་ཨོ་ཁེ། ལའོ་527། ལའོ། བདག་འཛིན་སྲིད་པའི་རྩ་བར་གྲུབ་པ་ལབ་ཡིན་ཟེར། འོ་ད་ག་རང་ཡིན་ཟེར་ཧོ། ཨ་ལེ་དེ་གི་བདག་འཛིན་དེ་བདག་འཛིན་མ་རིག་པ་དེ་ཉེས་པ་ཀུན་གྱི་རྩ་བ་བསྟན་གྱི་འདུག་ཨ་ནི། ད་དེ་ཕལ་ཆེར་ད་ལྟ་དེ་གི་ནང་དོན་དེ་ངས་བསམ་བཏང་བ་ཡིན་ན་ད་ལྟ་དབུ་མ་རྩ་བ་ཤེས་རབ་ནས་རོ། ད་ལྟ་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་གསུངས་བཞག་རྒྱུ་དེ་ལས་དང་ཉོན་མོངས་ཟད་པའི་མཐར་ལས་དང་ཉོན་མོངས་རྣམ་རྟོག་ལས། ཨ་ནི་དེ་ལྟར་སྤྲོས་ལས་སྤྲོས་པས་ནི་སྟོང་པ་ཉིད་འགག་པར་འགྱུར་ལབ་ནས་དེ་གསུངས་པ་དེ་ད་ཕལ་ཆེར་འདྲ་བོ་འདྲ་བོ་ཆགས་ཀྱི་མེད་ན། ཧ་ལམ་འདི་ན་ཐོག་མ་དེ་ལ་གང་ཞིག་བདག་མཐོང་དེ་ལ་ནི་ལ་བདག་མཐོང་ལ་ནི་ད་བདག་ཏུ་འཛིན་པ་འགྲོ་དེ་ཡིན་ཟེར་བ། ཨ་ནི་དེ་ནས་ང་ཞེས་དང་ཨ་ལས་ལ་སོགས་སོ། ད་དེ་ཚོ་ལ་དགོངས་ཚུལ་གསུང་ཡོད་ན། དེ་དང་མགོན་པོ་ལགས་ཀྱི་དྲི་བ་འདི་ཡིན་ས་རེད། ད་ལྟ་བདག་འཛིན་མ་རིག་པ་ཞེས་ལབ་པ་འདི་དང་ཨ་ནི་ད་སོ་སོ་ད་རང་ལ་དམིགས་བྱེད་རེད་བ། བདག་ལ་དམིགས་བྱེད་ཨ་ནི། ད་བདག་ལ་དམིགས་ན་རེད། རང་གི་བདག་གི་ཕུང་པོ་དང་དེ་ཚོ་ལ་དམིགས་ན་རེད། དམིགས་བྱེད་སྲེད་པ་ཅིག་སྐྱེ་གི་འདུག་ཆགས་པ་ཅིག་སྐྱེ་གི་འདུག་ཨ་ནི་དེ་གཉིས་བར་ལ་ཁྱད་པར་ག་རེ་རེད་ཟེར་ལ་རྣམ་འགྲེལ་ནང་ལ་ཡང་ནས་ཡང་དུ་ད་ལྟ་ད་སྐྱེ་བ་ཕྱི་མ་དེ་འགྲུབ་པ་ལ། ཨ་ནི། སྐྱེ་བོ་ཐ་མལ་པའི་ཨ་ནི་ཕྱི་སྐྱེ་ཨ་ནི་ཤེས་པ་འདི་ཨ་ནི་སྐྱེ་བ་ཕྱི་མ་མཚམས་སྦྱོར་གྱི་རེད་རོ། སྐྱེ་བ་ཕྱི་མ་ལེན་གྱི་རེད། ག་རེ་ལབ་ན་ཆགས་བཅས་ཀྱི་བྱེད་པ་ཡིན་པའི་ཕྱིར་ལབ་དང་། ཨ་ནི་དེ་འདྲའི་སྲེད་པ་ཅན་གྱི་ཤེས་པ་ཅིག་རེད། ཨ་ནི་དེ་ཡིན་ཙང་སྐྱེ་བ་ཕྱི་མ་ལེན་དེ་ཡིན་ཙང་ད་སྲེད་པ་ལས་དེ་གནད་འགག་ཆེན་པོ་རུ་གསུང་གི་འདུག་འོ་དེ་དང་ཨ་ནི་འཁོར་བའི་རྩ་བ་མ་རིག་པ་ལ་བྱས། ཨ་ནི་བདག་འཛིན་མ་རིག་པ་ལ་བཞག་པ་ན། དེ་གཉིས་བར་ལ་ཨ་ནི་ཁྱད་པར་ཡོད་རེད་ཟེར་ན་ད་ཅི་ད། འོ་དེ་ཐོག་ལ་ཅིག་དགོངས་ཚུལ་གསུང་ཡོད་ན། ཅི་ད་ངའི་བསམ་པ་ལ་ངས་ཞུ་ན། འདི་ནི་ཨོ་ལགས་ལགས་མགོན་པོ་ལགས་ཡིན་ད། ཨོ། གསུང་རོགས། ངས་ཞུ་ན་ལ་དགོངས་དག་ད་བདག་ཆགས་ལས་དེ་མྱོང་བ་མྱོང་ཐུབ་ཀྱི་འདུག་ང་ཚོ་ཅིག་སོ་སོ་སེམས་པ་ལ་ད་ཆགས་པ་ཅིག་མྱོང་ཐུབ་ཀྱི་འདུག་ད་བདག་འཛིན་མ་རིག་པ་དེ་མཐོང་ཡ་དཀའ་ལས་ཁག་པོ་རེད་ད། ཨ་ལ་བདག་འཛིན་མ་རིག་པ་མྱོང་གི་མི་འདུག་ཟེར། བདག་འཛིན་མ་རིག་པ་ཡོད་པ་ལགས་སོ། ཨེག་སི་ཌེན་ཊི་འདྲ་བོ་ཆགས་ཕྱིན་ན་མཐོང་གི་འདུག་ཨེག་སི་ཌེན་ཊི་འདྲ་བོ་ཆགས་ཕྱིན། སོ་སོ་ད་ང་ཅིག་ཆགས་ས་རེད་ད་ཅིག་རང་བཞིན་ད་ཅི་ད་ནི་འབུ་ཚན་ཆེ་ཚང་མ་སོ་སོ་ཅིག་བདག་འཛིན་གྱི་ད་ཁོ་རང་ཁོ་རང་ད་ང་ཚོ་ད་མཐོང་ཁོ་ཚོ་གི་མྱོང་སེམས་པ་མྱོང་ཐུབ་མ་རེད། སོ་སོ་ཡ་ཉམས་མྱོང་ཅིག་སྐྱེ་དོ་ཅིག་དངངས་སྐྲག་འདྲ་བོ་སྐྱེ་དེ་བདག་ཆགས་འདྲ་བོ་ཅིག་སྐྱེ་བ་ཧ་གོ་ད། ལགས། མགོན་པོ་ལགས། ད་ལྟ་དེ་བདག་གཅེས་འཛིན་དེ་མྱོང་ཐུབ་ཀྱི་འདུག་བསམ་ཡས་དེ་དངོས་གནས་འདྲ་བོ་ཞིག་འདུག་དེ་ང་རང་ཚོར་བ་ལ་ད་ལྟ་དེ་ང་ཚོ་གྷོ་རོ་ཤི་རི་ཤོ་པིང་བྱེད་ག་འགྲོ་རུ་ཚོང་ཁང་ལ། ཨ་ནི་ང་ཚོ་གྷོ་རོ་ཤི་རི་ཤོ་པིང་བྱེད་ག་འགྲོ་དུས་ད་ཚལ་དེ་ཚོ་ཨེ་འདྲས་དཀྲུག་དཀྲུག་བཏང་གི་བཏང་གི་འཚོལ་གི་ཡོད། ང་རང་བསམ་བློ་ནང་འཁོར་ས། ཚལ་ཏིས་ཅིག་ས་ར་ས་ར་ག་རེ་འདུག་དེ་འདྲས་ཚུར་འགྲོ་ཤོ་ཤོ་ནང་བླུག་འོར་བ། ད་དེ་བདག་གཅེས་འཛིན་ལབ་ན་འགྲིག་གི་ཡོད་ན་འདི་ལ། ད་དེ་སུ་རུལ་རྒྱུ་འདྲ་བོ་འཕྲོ་བརླག་འགྲོ་རྒྱུ་འདྲ་བོ་དེ་ཚོ་ཕར་བཞག་ཨ་ནི་གསར་པ་གསར་པ་དེ་ཚོ་ཚུར་འགྲོ། ག་རེ་བྱེད་ནས་འདི་འདྲའི་འདྲ་བོ་ཞིག་མཐོང་འདུག་ཚལ་ཉོ་བ་འགྲོ་ནས་ཞོག་ཁོག་ཉོ་བ་འགྲོ་ནས་རེད། ཞོག་ཁོག་དེ་གསར་པ་དེ་ཚོ་ཚུར་ལེན། རྙིང་པ་དེ་ཚོ་ཕར་བཞག་འདི་བདག་གཅེས་འཛིན་དེ་ཚང་མ་ལ་ཚུད་དེ་ཡོད་ངེས་འདྲ་བོ་ཞིག་ཁྱད་མཚར་ཞིག་འདུག་ད་ཡིན་ནའི། བདག་འཛིན་མ་རིག་པས་བདག་གཅེས་འཛིན་འདྲེན་གྱི་ཡོད་ན། ཡང་བདག་གཅེས་འཛིན་གྱིས་བདག་འཛིན་མ་རིག་པ་འདྲེན་གྱི་ཡོད་ན་ག་འདྲ་ཡིན་ན། དེ་ད་དེ་དྲི་བ་དེ་ཡག་པོ་འདུག་ལགས། སྤྱིར་བཏང་ད་ལྟ་མགོན་པོ་ལགས་ཀྱིས་ད་ལྟ་དེ་ཨ་ཅག་བདེ་སྐྱིད་ལགས་ཀྱིས་དྲི་བ་བཏང་གནང་རྒྱུ་དེ་ཡག་པོ་འདུག་མགོན་པོ་ལགས་ཀྱིས་ད་ལྟ་བདག་འཛིན་མ་རིག་པ་དང་སྲེད་པ་ལབ་ན་སྲེད་པ་དང་ད་བདག་འཛིན་མ་རིག་པ་ལ་བྱས་ད་མ་རིག་པ་ལབ་པ་ཡིན་ན་ད་མ་རིག་པ་ལ་འདྲ་མི་འདྲ་ཡོད་སྲིད་ར། ཡིན་པ་ཡིན་ན་ད་ཅིག་ད་ངའི་བསམ་སྟངས་ལ་རྟེན་འབྲེལ་ཡན་ལག་12ཀྱི་མ་རིག་པ་ཡོད་ར། འདི་དང་སྲེད་པ་དེ་གཉིས་ཐ་དད་རེད་དོ། ཐོག་མ་མ་རིག་པ་བྱས། དེ་ནས་དེ་བྱས་ནས་གཉིས་པ་འདུ་བྱེད། དེ་ནས་རྣམ་པར་ཤེས་པ་བྱས། དེ་ནས་མིང་གཟུགས་སྐྱེ་མཆེད་དེ་ཚང་མ་བྱས། དེ་ནས་སྲེད་པ་ར། བདུན་པ་སྲེད་པ། བརྒྱད་པ་ལེན་པ། ཨ་ནི་དགུ་པ་སྲིད་པ། ཨ་ནི་10་པ་སྐྱེ་བ། དེ་ནས་རྒ་ཤི་ཅི་རིགས་ཀྱི་གཏན་ཚིགས་ལ་རྟེན་འབྲེལ་ལ་བྱས། དེ་འདྲ་ཞིག་འགྲོ་སྟངས་འདྲ་ཅིག་ཡོད་ར། དེ་ཡིན་དུས་དེའི་ནང་ལོགས་ཀྱི་སྲེད་པ་དེ་དང་ཨ་ནི་ད་ལྟ་དེའི་ལོགས་ཀ་ཆགས་ཀྱི་འདུག་མ་རིག་པ་གཉིས་དེ། དེ་བྱས། ཨ་ནི་ངའི་བསམ་པ་ལ་སྤྱིར་བཏང་ནས་བདག་འཛིན་མ་རིག་པའི་གི་ཀུན་ནས་བསླངས་པའི་ཨ་ནི་ཡིན་གཅིག་མིན་གཅིག་ཆགས་པ་ཞིག་སྐྱེ་འོང་མ་རེད་བ། དང་བ་སྐྱེ་ཡོད་རེད་བ། ཨ་ནི་ཡུལ་ཡིད་དུ་འོང་བ་ལ་ཆགས་པ་སྐྱེ་རེད། ཡིན་པ་ཡིན་ན་ཨ་ནི་ཡུལ་ཡིད་དུ་མི་འོང་བ་ཅིག་ཡིན་པ་ཡིན་ན་དེ་ལ་རྒྱབ་ཀྱི་ཕྱོགས་ནས་ཨ་ནི་དང་བ་སྐྱེ་ཡ་ཅིག་ཡོད་རེད་བ། དེ་ཡིན་ཙང་ཡིན་གཅིག་མིན་གཅིག་ད་དེ་ཡིན་གཅིག་པུ་མ་རེད། ད་ལྟ་ད་གིན་ད་ལྟ་རྣམ་འགྲེལ་གྱི་ཚིགས་བཅད་དེ་ནང་གསུངས་པ་ནང་བཞིན་གྱི་ཐོག་མ་དེ་འདྲའི་གི་བདེན་པར་གྲུབ་པའི་རྟགས། བདེན་པར་གྲུབ་པ་དེ་གསུངས་མ་རེད་བ། ཡིན་ན་ང་ཚོས་བདེན་པར་གྲུབ་པ་སྦྱར་ན་འགྲིག་རེད་བ། ཡིན་ན་རྣམ་འགྲེལ་དེ་ད་མདོ་སྡེ་པའི་ལུགས་གཞིར་བཞག་བྱེད་དུས་རེད་བ། ལེའུ་གཉིས་པ་དེ་ད་ཅིག་དེ་འདྲའི་གི་གང་ཟག་གི་བདག་དེ་འདྲའི་ཅིག་འཛིན་པའི་ཐོག་ནས། བདག་ཡོད་པར་འཛིན་པའི་ཐོག་ནས་ཨ་ནི་དེའི་རྗེས་ནས་ཨ་ནི་དེ་ནས་ཚུལ་མིན་ཡིད་བྱེད་རྣམ་རྟོག་གི་ཡང་བྱ་བ་བྱེད་ཀྱི་རེད་བ། ཨ་ནི་ད་ལྟ་འདི་ན་གསུངས་འདུག་སྲེད་པའི་སྐྱོན་རྣམས་འཁྲུལ་པར་བྱེད་ལ་བྱས། དེ་འདྲའི་གི་སྲེད་པ་ཅིག་སྐྱེ་ཡོང་དུས་ཨ་ནི་སོ་སོའི་གི་ཡུལ་འདི་ལ་ཨ་ནི་སྐྱོན་ཅིག་ཡོད་པ་ནི་སྐྱོན་གྱི་ཆ་ཚང་མ་མ་མཐོང་བ་ཞིག་རེད་བ། རྨོངས་པར་འགྱུར་ཕྱིར་རེད་བ། ད་དེ་དུས་དངོས་གནས་ཡིད་དུ་འོང་བ་མཐའ་གཅིག་ཏུ་རེད་ཤག་ཟེར་ལ་ཕྱིར་རེད་བ། ཨ་ནི་ཡོན་ཏན་མཐོང་བས་ཡོངས་སྲེད་པ་ལ། ད་ཡོན་ཏན་ཁོ་རང་ལ་ཡོན་ཏན་ཡོད་པ་ཡིན་ན་དེ་ལས་ད་ཅིག་ད་ཚོད་ཀྱི་ང་ཚོས་ཀྱི་ད་དབྱིན་ཇི་སྐད་ཐོག་ནས་ཞུས་ན་ཨེག་ཛེ་ཇེ་རེཊ་བྱེད་ཀྱི་རེད་བ། དེ་འདྲའི་གི་ཐོག་ནས་ཨ་ནི་ཆགས་པ་དེ་ཤུགས་ཆེ་རུ་འགྲོ་ད། དེ་ཡིན་ད་ཆགས་སེམས་དེ་ད་ཅིག་དེ་འདྲའི་གི་སྲེད་པ། ཨ་ནི་སྲེད་པ་དེ་ཨ་ནི་ཕལ་ཆེར་བདག་འཛིན་མ་རིག་པ་གི་དྲན་པ་རུ་ཞིག་ངས་མཐོང་གི་འདུག་རེད་བ། ཡུལ་བདེན་པ་ད་ཡུལ་ད་བདེན་པ་གྲུབ་མ་ལ་ད་བདག་ཏུ་གྲུབ་པ་ཅིག་མ་འཛིན་པ་ཡིན་ན་ཕལ་ཆེར་སྲེད་པ་སྐྱེ་ཁག་པོ་ཡིན་ན་རེད་བ། སྲེད་པ་སྐྱེ་གི་མ་རེད་བ། བྱས་ན་རྩ་བ་དེ་བདག་འཛིན་མ་རིག་པ་བྱས། ངའི་བསམ་པར་རྩ་བ་དེ་བདག་འཛིན་མ་རིག་པ་བྱས། ཨ་ནི་དེ་གི་ཨ་ནི་སྲེད་པ་དྲན་འདུག་རེད། ཨ་ནི་དང་བ་ཡི་དྲན་འདུག་རེད་བ། ཨ་ནི་ཆགས་སྡང་གང་གི་ཡང་ཁྱད་པར་དུ་མ་གྱུར་བའི་ཡང་ཅིག་བཏང་སྙོམས་དེ་འདྲའི་དྲན་ཐུབ་ཡ་ཡོད་ཀྱི་རེད་བ། ཡང་དེ་ཡང་ག་ལབ་རེད། སྲེད་པ་ཕྲ་མོ་དེ་འདྲ་ཡིན་ན་མི་ཤེས་རོ། ཡིན་ན་མངོན་གྱུར་བ་དེ་རེད་མི་འདུག་ཚོར་བ་བཏང་སྙོམས་དེ་འདྲ་ཡིན་ན་དེའི་རྒྱབ་རྟེན་ལ་བདག་འཛིན་མ་རིག་པ་ཡོད་སྲིད་རོ། ངའི་བསམ་པ་ལ། ཡིན་ན་ད་ལྟ་ཨ་ཅག་ལགས་ཀྱིས་དྲི་བ་ཡག་པོ་ཞིག་བཏང་སོང་། བདག་འཛིན་མ་རིག་པས་རང་གཅེས་འཛིན་དྲན་གྱི་ཡོད་རེད། ཡང་མིན་ན་རང་གཅེས་འཛིན་ཡོད་རྐྱེན་གྱིས་བདག་འཛིན་མ་རིག་སླེབས་ཀྱི་ཡོད་རེད་ཟེར་བྱས། འདི་ཚོ་ལ་དགོངས་ཚུལ་གསུང་ངེས་ཡིན་ན། ཡང་མིན་ད་ལྟ་མགོན་པོ་ལགས་ཀྱི་དྲི་བ་འདི་རང་ཐོག་ལ་ཡང་བསམ་ཚུལ་གསུངས་ན་འགྲིག་གི་རེད། ཨོ་རབ་དགའ་ལགས། ཨོ་ཚེ་མདོག་ལགས་བཀྲ་ཤིས་བདེ་ལེགས། དེ་ལྟར་བཀྲ་ཤིས་བདེ་ལེགས། ཆོས་གྲོགས་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་མང་པོ་ཡོད། ཨོ་དེ་ལྟར་དགེ་ལེགས་ལགས་གཅིག་གསུངས་གནང་ཡོད་ས་རེད། ཨ་ལས་ལགས། ཨོ་དགེ་ལེགས་ལགས་གསུང་རོགས་གནང་། གསུང་རོགས་གནང་། ལགས། བཀྲ་ཤིས་བདེ་ལེགས། དང་པོ་ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་ནས་ངེད་ཀྱི་བསམ་ཚུལ་དེ་ཞུ་བ་ཡིན་ན་རོ་ཡ། ད་ཨིན་དེ་རོ་བསམ་གྱི་འདུག་དེ། བདག་འཛིན་དེ་ད་དེ་སོ་སོ་གང་ཟག་དང་ཨ་ནི་ཆོས་ཐམས་ཅད་ལ་ཁྱབ་པའི་ཅིག་བྱེད་རོ། ཨ་ནི་བདག་གཅེས་འཛིན་དེ་ཨ་ནི་སོ་སོ་རང་ལ་ཁྱབ་པའི་ཅིག་རོ། ཨ་ནི་སོ་སོ་རང་དེ་གཅེས་པར་འཛིན་པའི་བློ་ཅིག་ཡོད་ར། ཨ་ནི་འོ་འདི་རེད་བསམ་གྱི་འདུག་ར། ཨ་ནི་བདག་འཛིན་བློ་དེ་འདི་སོ་སོ་རང་ལ་ཡོད་རེད། ཆོས་ཐམས་ཅད་ལ་ཁྱབ་ཀྱི་རེད་བསམ་གྱི་འདུག་ར། འོ་འདི་འདི་འདྲ་ཞིག་ཨ་ལས་ལགས་སོ་ལགས་སོ། ཡ་ཡ། རང་གཅེས་འཛིན་དེ་ཨ་ནི་དམིགས་པ་དེ་གང་ཟག་གཅིག་པ་བྱས། ཨ་ནི་བདག་འཛིན་ལ་དམིགས་པ་དང་གང་ཟག་དང་གང་ཟག་ཡིས་མ་བསྡུས་པའི་ཆོས་གཞན་ཡོད་སྲིད་རེད། ལགས་སོ། ཐུགས་རྗེ་ཆེ། ལས་གཞན་པ་གསུང་ངེས་ན། དེ་དང་ཨ་ཅག་ལགས་ཨ་ཅག་འདི་གི་ལ་ག་དྲན་ཡོད་ན། དེ་བདག་གཅེས་འཛིན་གྱི་ཨ་ནི་རང་གཅེས་འཛིན་གྱི་བདག་འཛིན་མ་རིག་པ་དྲན་དགོས་རེད། ཡང་མིན་ན་བདག་འཛིན་མ་རིག་པའི་རྒྱུ་བྱས་བྱས་ཨ་ནི་རང་གཅེས་འཛིན་གྱི་རྒྱུད་ལ་སྐྱེ་དགོས་རེད། ག་འདྲ་ཡིན་ན། ང་རང་བསམ་བློ་བཏང་སྟངས་དེ་ལ་ད་ང་རྟེན་འབྲེལ་ཡན་ལག་12་བསམ་བློ་འཁོར་བསྡད་ཡོད་བ། རྟེན་འབྲེལ་ཡན་ལག་12་ནང་ལ་མ་རིག་པ་གཙོ་བོ་བཞག་འདུག་བ། འདི་ནང་བཞིན་བདག་འཛིན་མ་རིག་པ་དེ་མ་རིག་པ་རེད་བ། འདི་གི་བདག་འཛིན་མ་རིག་པ་དེ་རྨོངས་པས་ཨ་ནི་བདག་གཅེས་འཛིན་དྲན་གྱི་མེད་ན་བསམ་པའི་ཚོར་བ་ཞིག་འདུག་དེ་ཡིན་ནའི་སྔོན་མ་དགེ་བཤེས་ལགས་ཀྱི་འཛིན་གྲྭ་གཅིག་ནང་ལ་ད་ངས་དྲན་ཡས་ནོར་ཡིན་ན་ག་འདྲ་ཡིན་ན། བདག་གཅེས་འཛིན་གྱིས་དྲན་གྱི་ཡོད་རེད་དྲན་གྱི་ཡོད་རེད་གསུང་བ་འདྲ་བོ་ཞིག་དྲན་གྱི་འདུག་བྱས་ཙང་ཡང་ང་རང་ལགས་སོ། དོགས་པ་འདྲ་བོ་ཞིག་ད་ང་ནོར་མེད་ན། བཀྲ་ཤིས་བདེ་ལེགས་ཟེར་བ་ལ། ཕྱི་རོགས་ང་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དེ་ད་དེ་གང་ཅི་ད་བྱང་ཆུབ་སེམས་དང་དེ་འདྲས་སྒོམ་ནས་ཕ་གི་རང་གཅེས་འཛིན་དེ་ང་ཚོ་དེ་གང་ཅི་བྱང་ཆུབ་སེམས་སྒོམ་ནས་རང་གཅེས་འཛིན་དེ་ཆུང་བཏང་ན་རང་གཅེས་འཛིན་ང་ཚོ་དེ་བྱང་ཆུབ་སེམས་སྒོམ་ནས་ད་རང་གཅེས་འཛིན་དེ་མེད་པ་བཟོས། ད་གང་ཅི་འདི་གསུངས་དང་ལས་དང་ཉོན་མོངས་ཟད་པ་དང་ལས་དང་ཉོན་མོངས་རྣམས་དེ་དག་སྤྲོས་ལས་གྲུབ་པ་སྟོང་པ་ཉིད་འགག་པར་འགྱུར་གསུངས་དུས། གང་ཅི་སྟོང་པ་ཉིད་ཅིག་མེད་ན་ཕ་གི་ཨ་ནི་ང་ཚོ་ཕ་གི་གང་ཅི་བདག་འཛིན་མ་རིག་པ་དེ་སྤྱི་བཏང་ནས་ཤུགས་ཆེ་རུ་བཏང་ཡིན། བདག་འཛིན་མ་རིག་པ་ཁོ་རང་མེད་ན་ཨ་ནི་དེ་རང་གཅེས་འཛིན་ཁོ་རང་དག་པ་ཆགས་ཚུལ་ཅིག་རང་མ་རེད་བ། ང་ཚོ་ཕ་གི་ད་ཉི་མ་གཅིག་ནང་ལ་ང་ཚོ་ཉམས་མྱོང་ནང་ལ་ཕ་གི་ག་དུས་ནས་དེ་ཡོང་གི་འདུག་བ། ཅིག་བདེན་པ་གྲུབ་པ་མཐོང་ཡ་དེ་རྐྱེན་གྱིས་ཨ་ནི་ང་ཚོ་དབྱེ་བ་ཕྱེ་ཡ་དེ་ཆ་ཚང་དེ་ནས་ཡོང་གི་འདུག་བ། ཁོ་དེ་བདག་འཛིན་མ་རིག་པ་ཁོ་རང་མེད་ན་ཨ་ནི་ང་ཚོ་རང་གཅེས་འཛིན་ཁོ་རང་ལ་ཕ་གི་དེ་དེ་ཆ་ཚང་རང་མ་རེད་བ། དེ་ང་དེ་འདྲ་ཞིག་བསམ་གི་འདུག་ངས། ཨ་ནི་ཞོ་ལ་རེ་ཞུ་ལ་ངས་འདི་ལ་དྲི་བ་ཅིག་བཏང་ཆོག་གི་རོ། ཨ་ནི་དེ་འདྲ་ཡིན་ན་ད་དཔེར་ན་ཆ་བཞག་ན་ཉན་རང་གི་དགྲ་བཅོམ་པ་རོ། ཨ་ནི་ཉན་རང་གི་དགྲ་བཅོམ་པའི་ཨ་ནི་གོ་འཕང་ཅིག་ཐོབ་པ་ཡིན་ན་ཨ་ནི་རང་རྒྱུད་ཀྱི་བདག་འཛིན་མ་རིག་པ་ཟད་ཚར་རོ། རོ། ཡིན་ན་རང་གཅེས་འཛིན་ཟད་རེད། རང་གཅེས་འཛིན་ཟད་མ་རེད། ཡིན་ནའི་ཁོ་ཚོ་དེ་ཁོ་རང་ཚོ་དེ་འདི་ཡོད་རེད་བ། ད་ལྟ་ཉོན་སྒྲིབ་དང་ཤེས་སྒྲིབ་ལ་ནི་ཁོ་རང་སོ་སོའི་རྒྱུད་བདག་འཛིན་མ་རིག་པ་དེ་སྤངས་ཚར་བའི་རྐྱེན་གྱིས་ཁོ་རང་ཚོ་རྒྱུད་ལ་ད་གང་ཅི་སྣང་ཡ་ཆོས་སྣང་གི་རེད་དེ་སྣང་བ་ནང་བཞིན་ཁོ་རང་ཚོ་ལ་ཉོན་མོངས་སྐྱེ་གི་མ་རེད་བ། ཁོ་བདག་འཛིན་མ་རིག་པ་སྤངས་ཚར་བ་དེ། དེ་དེ་ཡི་བྱེད་སྟངས་རང་གཅེས་འཛིན་ད་ཁོ་རང་ཚོ་ཡོད་རེད་དེ་ཡིན་ནའི་དེ་སྐྱེ་དེ་ཁོ་རང་ཚོ་བདག་འཛིན་མ་རིག་པ་དེ་སྤངས་ཚར་བའི་རྐྱེན་གྱིས་ཉོན་མོངས་དེ་སྐྱེ་གི་མི་འདུག་བ། ཨ་ཙི་ཁོ་རང་ཚོ་རྒྱུད་ལ་ལགས་སོ། བདག་འཛིན་མ་རིག་པ། དེ་འདྲ་ཡིན་ན་ད་ལྟ་ཇོ་བཀྲ་ཤིས་ལགས་དེ་འདྲ་གསུངས་སོང་། ཨ་ནི་བདག་འཛིན་མ་རིག་པའི་གི་ཨ་ནི་གཞི་མ་བྱེད་ཅེས་ར། ཨ་ནི་གཞི་ནས་བདག་གཅེས་འཛིན་གྱི་བདག་གཅེས་འཛིན་སྐྱེ་སའི་གི་གཞི་བྱེད་ཀྱི་རེད་ཟེར་ར། དེ་འདྲ་རུ་གསུངས་སོང་། ཨ་ནི་དེ་འདྲ་དགྲ་བཅོམ་པའི་གང་ཟག་ལ་ནི་རང་གཅེས་འཛིན་བདག་འཛིན་མ་རིག་པ་མེད་ན་ཡང་སྐྱེ་ཐུབ་ངེས་རུ་ཞིག་ད་སྐྱེ་དགོས་ར་རྒྱུད་ལ་ཡོད་ར། བྱས་ཙང་། རང་གཅེས་འཛིན་མེད་ནས་གསུངས་དང་། ད་ལྟ་རབ་དགའ་ལགས་ཀྱིས་འདི་མཐུད་གནང་སོང་། ད་ལྟ་དེ་ཉན་རང་དགྲ་བཅོམ་པ་བྱེད་དུས་ད་ལྟ་བདག་གཅེས་འཛིན་དེ་ཐར་པ་ཐོབ་པའི་གེགས་བྱེད་བྱས། བདག་འཛིན་མ་རིག་པ་དེ་ཐར་པའི་གེགས་བྱེད་འདྲ་བོ་ཅིག་ཡིན་ན། དེ་འདྲ་ཡིན་ན། ཨ་ལས་འདི་ཡང་བསྐྱར་གསུངས་དང་། ག་འདྲས། བདག་འཛིན་མ་རིག་པ་དེ་ཐར་པ་ཐོབ་ཡ་ལ་གེགས་བྱེད་རེད། བདག་གཅེས་འཛིན་དེ། བདག་འཛིན་མ་རིག་པ་དེ་ཐར་པའི་གེགས་བྱེད་ར། བདག་འཛིན་དེ། བདག་འཛིན་དེ་ཐར་པའི་གེགས་བྱེད་མཁན་བྱས། བདག་གཅེས་འཛིན་དེ་ཐར་པ་ཐོབ་པའི་ཐར་པ་ག་རེ་ཟ། ཐམས་ཅད་མཁྱེན་པའི་ཤེས་རབ། འགོག་པའི་ཐམས་ཅད་མཁྱེན་པའི་ཐོབ་པ་ལ་གེགས་བྱེད་མཁན་བྱས། འདི་འདྲ་བོ་ཅིག་ཡིན་ན། བྱས་ན་ཨ་ནི་ཨ་ཅག་ལགས་ཀྱིས་གསུང་སྟངས་བྱས་ན། རང་གཅེས་འཛིན་འདི་དང་ཤེས་སྒྲིབ་འདི་གཉིས་དོན་གཅིག་འཇོག་དགོས་ན། འདི་ག་འདྲས་ཞུ་བ་ཡིན་ན། དེ་དང་ཤེས་སྒྲིབ་ལབ་ཡིན་ན་ད། བག་ཆགས་ལབ་ཚུལ། སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་གེགས་བྱེད་མཁན་དེ་ལ་ནི་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པ་ལ་གེགས་བྱེད་མཁན་དེ་ལ་ཤེས་སྒྲིབ་ལབ་ར། ཤེས་བྱའི་སྒྲིབ་པ། ད་ལྟ་ཨ་ཅག་ལགས་གསུང་སྟངས་བྱས་ན་གཅིག་པ་འདྲ་ཆགས་ཀྱི་འདུག་ག་ཞིག་ལ་བདག་གཅེས་འཛིན་དེ་འགོག་པ་ཡིན་ནའི་མ་རེད། བདག་འཛིན་མ་རིག་པ་དེ་བཀག་པ་ཡིན་ནའི་བདག་གཅེས་འཛིན་ཡང་ལྷག་བསྡད་ཀྱི་འདུག་རང་གཅེས་འཛིན། ག་རེ་བྱས་སོང་། ཨ་ལས་ལའོ། རེད་རེད། བདག་འཛིན་མ་རིག་ད་དུང་ལྷག་བསྡད་འདུག་རེད་རེད། ག་རེ་ཟ། ད་ལྟ་ང་ཚོ་དཔེ་ཆ་ནང་ལོགས་ལ་འཁོར་བ་ནང་འགོག་པ་མར་བཏོན་པ་ཡིན་ནའི་འགོག་པའི་དྲི་མ་ལྷག་བསྡད་ཀྱི་ལབ་མཁན་འདྲ་བོ་ཞིག་འདུག་དེ་འདྲའི་འདྲ་བོ་ཅིག་སོ་སོའི་སེམས་ནང་འཆར་ཚུལ་དེ་འདྲའི་འདྲ་བོ་ཞིག་འདུག་ལགས་སོ་ལགས་སོ། དེའི་ཚོ་ལ་ཨ་ནི་མུ་མཐུད་གཞན་པ་གསུང་མཁན་དེ་འདྲ་ཡིན་ན། འོ་འདི་ན་འདི་རྒྱལ་བ་རིན་པོ་ཆེས་འདི་གསུངས་འདུག་འདི། སྙིང་རྗེ་དེ་སེམས་ཅན་ལ་དམིགས། ཨ་ནི་ཤེས་རབ་དེ་བྱང་ཆུབ་ལ་དམིགས་གསུངས་འདུག་ད་ང་ཚོས་སངས་རྒྱས་གོ་འཕང་ཐོབ་པ་ན་དེ་རང་བཞིན་དེ་ད་དེ་ང་ཚོས་སྟོང་ཉིད་རྟོགས་པའི་ཤེས་རབ་དེ་བརྒྱུད་ནས་ད་ཕ་གི་བྱང་ཆུབ་སེམས་སྐྱེ་དེ་ཤེས་སྒྲིབ་སྤང་ཡ་དེ་བྱང་ཆུབ་སེམས་ད་མེད་ན་མེད་ད་རུང་ཡང་བྱང་ཆུབ་སེམས་དེ་ཕ་གི་ཤེས་རབ་ཀྱི་རྒྱབ་མེད་ན་ཡང་ད་དེ་ང་ཚོ་ལ་སངས་རྒྱས་མི་འདུག་བ། ལའོ། ད་ཤེས་རབ་ཀྱི་རྒྱབ་རྟེན་མེད་ན་ད་སངས་རྒྱས་ད་ཡིན་དེ་ཡིན་ར། ཐར་པའི་གོ་འཕང་ཐོབ་ཡ་ཡོད་མ་ར། ལགས་སོ། ད་ལྟ་འདི་དབུ་མ་འཇུག་པའི་ཚིག་ཞིག་འདུག་ཨ། དང་པོ་ང་ཞེས་བདག་ལ་ཞེན་གྱུར་ཅིང་། བདག་གི་འདི་ཞེས་དངོས་ལ་ཆགས་གྱུར་པ་ལས། ད་འདི་ཡང་འདྲ་བོ་འདྲ་བོ་ཞིག་མི་འདུག་དང་པོ་བདག་འཛིན་བྱས། དེ་ནས་བདག་གཅེས་འཛིན་བྱས། བདག་གཅེས་འཛིན་དེ་ག་འདྲས་འདི་ན་ག་འདྲས་སྟོན་གྱི་འདུག་དང་པོ་ང་ཞེས་བདག་ལ་ཞེན་གྱུར་ཅིང་ལབ་དུས་དེ་དང་པོ་ཚིག་རྐང་དང་པོ་དེ་བདག་འཛིན་བྱས། ཨ་ནི་བདག་གི་འདི་ཞེས་དངོས་ལ་ཆགས་གྱུར་པ་རེད་བ། བདག་གི་འདི་ཞེས་དངོས་ལ་ཆགས་གྱུར་པ་ལབ་ན། དང་པོ་དེ་གིས་ང་ཡི་ང་འཛིན་བྱས། གཉིས་པ་དེ་གིས་ང་ཡི་བ་སྟོན་མཁན་འདྲ་ཞིག་འདུག་དང་པོ་ང་བྱས། དེ་ནས་ངའི་ལབ་ནས། ངའི་དངོས་པོ་ལ་བྱས། ངའི་ཅ་ལག་ཅ་དངོས་ཡིན། ཨ་ལས་འདི་དང་ཡང་བདག་གཅེས་འཛིན་ལོགས་ཀ་རེད་ར། ང་ཡི་བ་དང་བདག་གཅེས་འཛིན། ང་འཛིན་དང་ང་ཡི་བ་གཉིས་ཀ་ད་བདག་འཛིན་གྱི་ཁོངས་སུ་ཚུད་ར། ཨ་ལས། རང་གཅེས་འཛིན་དེ་ད་ལྟ་དེ་ང་ཚོ་བདག་གཞན་མཉམ་བརྗེ་སྒོམ་ཡོང་དུས་ཕ་གི་རང་གཅེས་འཛིན་དེ་མེད་པ་བྱེད་དགོས་ན་ག་འདྲས་ན། ད་དེ་ངས་དྲི་བ་དེ་བཏང་ཡས་ཀྱི་ད་ལྟ་འཆར་གཞི་ཡོད། དཔེར་བྱས་ན་ད་ལྟ་གལ་སྲིད་ད་ཇོ་ལགས་བཀྲ་ཤིས་ལགས་གསུང་སྟངས་བྱས་པ་ཡིན་ན་ད་བྱང་ཆུབ་སེམས་སྒོམ་པའི་གི་བདག་གཅེས་འཛིན་དེ་གི་གཉེན་པོ་བྱེད་ཀྱི་རེད་ཟེར་ངས་དྲི་བ་བཏང་ཡས་ཡིན་ར། གཞན་གཅེས་པར་འཛིན་པ་འདི་དང་རང་གཅེས་པར་འཛིན་པ་གཉིས་འདི་ད་བསམ་བཏང་སྟངས་ད་ཁ་ཐུག་ཞུས་པ་ན་ལྡོག་ཕྱོགས་རུ་གྱུར་ར། གཅིག་གིས་གཅིག་གི་གཉེན་པོ་བྱེད་ཐུབ་ཀྱི་རེད་གཅིག་བྱས། ཨ་ནི་བྱེད་ཐུབ་ཀྱི་ཡོད་ན་ཨ་ནི་ད་གིན་ཨ་ཅག་ལགས་ཀྱིས་གསུངས་པ་ནང་བཞིན་བྱས་ནས་རང་གཅེས་འཛིན་འདི་ད་རང་གཅེས་འཛིན་ཕྲ་མོའི་ཆ་ཅིག་ལྷག་གི་རེད་ད། ད་ལྟ་ཉན་རང་དགྲ་བཅོམ་པའི་རྒྱུད་ལ་ཡོད་ལབ་པ་རེད། དེ་འདྲའི་རང་གཅེས་འཛིན་དེ་ཨ་ནི་ཤེས་སྒྲིབ་ལ་བཞག་པ་ཡིན་ན། ཨ་ནི་ཤེས་སྒྲིབ་ཀྱི་གཉེན་པོ་བྱང་ཆུབ་སེམས་ཀྱིས་བྱེད་ཀྱི་འདུག་བྱེད་ཀྱི་རེད་ཟེར། ད་དྲི་བ་དེ་འདྲ་ཅིག་རེད། རང་གཅེས་འཛིན་གྱི་གཉེན་པོ་དེ་བྱང་ཆུབ་སེམས་ཀྱིས་བྱེད་ཀྱི་རེད། ཧེ་ལོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས་དགེ་བཤེས་མ་ལགས། བཀྲ་ཤིས་བདེ་ལེགས། ང་ཕྱི་པོ་ཆགས་སོང་། ད་ག་ཚོད་སྔོན་མ་སྐབས་ལ་ང་ཚོ་འདི་ག་རེ་ རེད་རེད། བཤད་མ་རེད། རེད་རེད། ཚོགས་ཐེངས་གཉིས་ཀ་ལ། རང་གཅེས་འཛིན་དང་བདག་འཛིན་གཉིས་དེ་ལ། ད་ལྟ་ག་རེ། བྱང་ཆུབ་སེམས་ཀྱིས་རང་གཅེས་འཛིན་གཉེན་པོ་བྱེད་ཀྱི་རེད་པས་ཟེར་དྲི་བ་ར། ཧ་ཅང་འདི་གི་ལ་ཡིན་མ་རེད། འདི་མ་འདི་ངའི་དྲི་བ་ཡིན། ཨ་ལེ་འོ་དགོངས་དག་ཨ་ཅག་བདེ་སྐྱིད་ལགས་ཀྱིས་གསུང་སྟངས་བྱས་ན་ཕལ་ཆེར་རང་གཅེས་འཛིན་འདི་དང་ཨ་ནི་ཤེས་སྒྲིབ་འདི་ད་འདྲ་བོ་འདྲ་བོ་ཆགས་ངེས་རེད་གསུངས་སོང་། ཨ་ནི་ད་རང་གཅེས་འཛིན་ཤེས་སྒྲིབ་འདྲ་པོ་ཆགས་མ་ཆགས་སྐད་ཆ་ད་ཧ་གོ་མ་སོང་ར། རང་གཅེས་འཛིན་ཤེས་སྒྲིབ་རེད་པས་ཟེར་དྲི་བ་དྲིས་ན་ཡང་དེ་བསམ་སྟངས་ཤིག་འདུག་ཇི་ལྟར་ཤེས་སྒྲིབ། ཤེས་སྒྲིབ་རེད་པས། རང་གཅེས་འཛིན་ཁོ་རང་ཤེས་སྒྲིབ་རེད་པས་ཟེར་ལབ་པ་ཡིན་ན། ད་ཤེས་སྒྲིབ་སྒྲིབ་པ་ནི་རེད། ཤེས་སྒྲིབ་ཡིན་དགོས་བྱེད་ཀྱི་རེད། ད་ནི་ག་རེ་ཟེར་དགོས་རེད། ཉོན་སྒྲིབ་ནི་མ་རེད། ར། ག་རེ་བྱས་ནས་ལབ་ན་གལ་སྲིད་ཉོན་སྒྲིབ་ཡིན་པ་ཡིན་ན་ཉན་ཐོས་ཉན་རང་འཕགས་པ་ཉན་རང་དགྲ་བཅོམ་སྤང་དགོས་ར། རེད་རེད། ཉན་རང་དགྲ་བཅོམ་པའི་རྒྱུད་ལ་རང་གཅེས་འཛིན་ཡོད་ར། བདག་འཛིན། ད་དཔེར་ན་དབུ་མ་ཐལ་འགྱུར་བའི་ཆོས་ལུགས་གཞི་བཞག་བྱས་ན་བདག་འཛིན་ཡོད་མ་རེད། རང་གཅེས་འཛིན་ཡོད་རེད་ཟེར་གོ་ར། ག་རེ་ཟེར་ན་ཁོ་རྒྱུད་ལ་བྱང་ཆུབ་སེམས་རྒྱུད་ལ་སྐྱེས་ཡོད་མ་རེད། ད་ཨ་ནི་ད་ལྟ་ང་ཚོ་དེ་བདག་གཞན་མཉམ་བརྗེའི་སྒོ་ནས་སེམས་བསྐྱེད་དེ་སྐབས་ལ་ཨ་ནི་རང་ཉིད་རང་གཅེས་འཛིན་ལ་སྐྱོན་གཞན་འཛིན་ལ་ཡོན་ཏན་ལྟ་ཡ་ཤོད་ར། འདི་རང་ལ་གཞན་གཅེས་པར་འཛིན་པའི་གཅེས་འཛིན་དག་པའི་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་འདྲ་པོ་དེ་རྒྱུད་ལ་སྐྱེ་བ་ལ་རང་ཡལ་བར་འདོར་རང་ཡལ་བར་འདོར་ལབ་ན་རང་དང་ཡ་མེད་དང་ད་ལབ་དགོས་མ་ར། རང་ཡང་གལ་ཆེན་པོ་དེ་བརྩི་དགོས་ཀྱི་ཡོད་རེད། དེ་ལས་ཡིན་ན་ཡང་རང་དང་གཞན་གཉིས་ཀྱི་ནང་ནས་གཞན་ཨ་ནི་གལ་ཆེ་བ་དང་རང་ཨ་ནི་གལ་ཆུང་བ་འདྲ་བོ་བརྩི་བ་ཡིན་ན་གཞན་གཅེས་པར་འཛིན་པ་ནི་རང་དཔེར་ན་གཞན་དོན་སྒྲུབ་ན་རང་དོན་ཞར་ལ་གྲུབ་འགྲོ་གི་རེད་གསུང་ཡ་ཤོད། ད་ལྟ་རང་གཅེས་འཛིན་དེ་ཤེས་སྒྲིབ་རེད་པས་ཉོན་སྒྲིབ་རེད། སྒྲིབ་པ་གང་རུང་དེ་ཡིན་ན་སྒྲིབ་པ་དེ་ལ་ཉོན་སྒྲིབ་དང་ཤེས་སྒྲིབ་གཉིས་སུ་ངེས་ཀྱི་རེད་པས་མ་རེད་པས་ཁྱབ་ཀྱི་རེད་པས་མ་རེད་པས་ཟེར་ན་རྩོད་པ་དེ་ཡོད་ར། ཡང་སྒྲིབ་པ་དེ་ལ་ཉོན་སྒྲིབ་ཤེས་སྒྲིབ་ཨ་ནི་ཡང་ག་རེ། སྙོམས་འཇུག་གི་སྒྲིབ་པ་ཟེར་ཡ་ཞིག་འདུག་ཨ། ཐོགས་པའི་སྒྲིབ་པ་ཟེར་དེ་འདྲ་ཡང་གསུང་གི་འདུག་ཨ། ད་ཡིན་ན་ཡང་སངས་རྒྱས་གོ་འཕང་ཐོབ་པ་ལ་ཡིན་ན་རེད། དགྲ་བཅོམ་པའི་གོ་འཕང་ཐོབ་པ་ལ་སྒྲིབ་པ་དེ་ལ་གཉིས་སུ་ད་ངེས་ཀྱི་ར། ད་ག་རེ་ཟེར་དགོས་རེད། ཉོན་སྒྲིབ་དང་ཤེས་སྒྲིབ། ཐར་པ་ཐོབ་པ་ལ་གེགས་ཀྱི་གཙོ་བོ་གཅིག་དང་ཐམས་ཅད་མཁྱེན་པ་ཐོབ་པའི་གེགས་ཀྱི་གཙོ་བོ་གཉིས་ནང་ལ་ད་ངེས་ཀྱི་ཡོད་ས་རེད། ད་འདི་ཡན་ནི་ཡང་ན་གཅིག་ཡང་ན་ཐར་པ་ཐོབ་པའི་གེགས་ཀྱི་གཙོ་བོ་ཆགས་དགོས། ཡང་ན་ཐམས་ཅད་མཁྱེན་པ་ཐོབ་པའི་གེགས་ཀྱི་གཙོ་བོ་ཆགས་དགོས་ར། ད་དཔེར་ན་རང་གཅེས་འཛིན་གྱི་དོ་བདག་འཛིན་མ་ཡིན་པ་བྱས། ད་ལྟ་ང་ཚོས་ག་ས་གཅིག་གི་འདི་མ་ག་རེ། དང་པོར་ང་ཞེས་བདག་ལ་ཞེན་གྱུར་ཅིང་། བདག་གིས་འདི་བྱས་དངོས་ལ་ཆགས་སྐྱེས་པ། གཟུགས་ཅན་ཕྱིར་དང་རང་དབང་མེད་པར། འགྲོ་ལ་སྙིང་རྗེ་གྱུར་པ་དེ། ད་ལྟ་འདི་དབུ་མ་འཇུག་པ་ཡི་འདི། དེ་བདག་འཛིན་དེ་འཁོར་བའི་རྩ་བ་ལ་བརྟེན་གྱི་ཡོད་ར། ང་བདག་ཏུ་གྲུབ་པ་འཛིན་པའི་འཛིན་པ་ལ་ནི། ང་བདེན་པར་འཛིན་པའི་འཛིན་པ་ལ་ནི། ང་རང་ངོས་ནས་གྲུབ་པ་འཛིན་པའི་འཛིན་པ་དེ་འཁོར་བའི་རྩ་བ་རེད་ཟེར། ད་ཐལ་འགྱུར་བའི་ལུགས་ཐུན་མོང་མ་ཡིན་པའི་སྐད་ཆ་ར། ཨ་ནི་ད་ལྟ་འདི་རང་གཅེས་འཛིན་དེ་ཨ་ནི་ག་རེ་ཟ་འཁོར་བའི་རྩ་བ་ལ་གསུང་གི་ཡོད་མ་ར། ད་རང་གཅེས་འཛིན་ཤེས་སྒྲིབ་རེད་པས་མ་རེད་པས་ལབ་ན་ང་ནི་གསལ་པོ་ཞེ་དྲག་ཆགས་ཀྱི་མི་འདུག་ཤེས་སྒྲིབ་བཞག་དགོས་བྱེད་ས་རེད་བསམ་གྱི་འདུག་བྱེད་སྟངས་ཤེས་སྒྲིབ་ལབ་དུས་ཙམ་པ་ལ་ནི་ག་རེ་ཟེར་དགོས་རེད། ཐམས་ཅད་མཁྱེན་པ་ཐོབ་པའི་གེགས་ཀྱི་གཙོ་བོ་དེ་བཞག་གི་རེད། ཐམས་ཅད་མཁྱེན་པ་ལབ་ན་སངས་རྒྱས་ཀྱི་གོ་འཕང་ཐོབ་པའི་གེགས་ཀྱི་གཙོ་བོ་དེ། སངས་རྒྱས་ཀྱི་ཐོབ་པ་ཐོབ་པ་ལ་བར་དུ་གཅོད་བྱེད་ཀྱི་གཙོ་བོ་དེ་འདི་ལྟར་ལས་ཁོ་ལ་བོ་བྱས་པ་ཡིན་ན། ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པའི་གེགས་ཀྱི་གཙོ་བོ་དེ་ལ་ཤེས་སྒྲིབ། ཐར་པའི་གོ་འཕང་ཐོབ་པའི་གེགས་ཀྱི་གཙོ་བོ་དེ་ལ་ཉོན་སྒྲིབ་ཟེར་ཡིན་འདི་གསུང་གི་འདུག་ཨ། ད་ནི་ཤེས་སྒྲིབ་སྤང་བ་ལ་བྱང་ཆུབ་སེམས་ངེས་པར་དུ་རྒྱུད་ལ་སྐྱེ་དགོས་པ་བྱས། བྱང་ཆུབ་སེམས་ཀྱི་གྲོགས་བྱེད་དགོས་པ་བྱས། ཡིན་ན་བྱང་ཆུབ་སེམས་དེ་ཨ་ནི་དཔེར་ན་ད་ལྟ་རང་གཅེས་འཛིན་གྱི་གཉེན་པོ་བྱེད་ཀྱི་རེད་པས་ཟེར་ན་གཉེན་པོ་བྱེད་ཀྱི་རེད་ལབ་ན་འགྲིག་གི་རེད་ར། ད་དངོས་གཉེན་རེད་པས་ཟེར་ན་མ་རེད། རྩ་བ་ནས་མེད་པ་ས་བོན་མེད་པ་བཟོ་མཁན་དེ་རེད་པས་ཟེར་ན་མ་རེད། ས་བོན་མེད་པ་བཟོ་ཡ་ལ་ཨ་ནི་བདག་མེད་ག་ཚ་སྟོང་ཉིད་རྟོགས་པའི་ཤེས་རབ་ངེས་པར་དུ་དགོས་པ་བྱས། དཔེར་ན་བྱང་ཆུབ་སེམས་གཅིག་པུ་གཅིག་རྒྱུད་ལ་སྐྱེ་བ་ཡིན་ན་ཐར་པའི་གོ་འཕང་ག་ཚ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཀྱི་རེད་པས་ཟེར་ན་ཐོབ་ཀྱི་མ་རེད། སྟོང་པ་ཉིད་རྟོགས་དགོས་རེད་གསུང་གི་ཡོད་རེད་བ། ད་དེ་བྱེད་དུས་ཙམ་པ་ལ་གཉེན་པོ་ཙམ་ལ་ད་བཞག་ན་འགྲིག་གི་རེད། དཔེར་ན། གཞན་གཅེས་པར་འཛིན་པའི་གཅེས་འཛིན་ལབ་ན་རེད། བྱང་ཆུབ་ཀྱི་སེམས་ལབ་ན་རེད། སྙིང་རྗེ་ཆེན་པོ་དང་ལྷག་བསམ་ལ་སོགས་པ་དེ་ཨ་ནི་ག་རེ་ལབ་དགོས་རེད། ད་སྤྱིར་བཏང་ནི་ཐབས་དང་ཤེས་རབ་ལབ་ནས་གསུང་གི་འདུག་ཐབས་ཀྱི་ཆ་གང་ཡིན་པ་དེ་ཨ་ནི་བདག་འཛིན་མ་རིག་པ་དེ་ལས་འཕྲོས་པའི་གི་ཨ་ནི་བདག་འཛིན་མ་རིག་པ་དེ་ལས་ཨ་ནི་ག་རེ་ད་ལྟ་ཉོན་མོངས་སྐྱེ་སྟངས་དེ་ལ་འདི་ཡོད། ད་ལྟ་དུས་རྒྱུན་དགེ་བཤེས་ལགས་ཀྱིས་འདི་གསུང་གི་ཡོད་ག་རེ། ཚིག་དེ། ལས་དང་ཉོན་མོངས་ཟད་པའི་མཐར། ལས་དང་ཉོན་མོངས་རྣམ་རྟོག་ལས་ག་རེ། དེ་དག་སྤྲོས་ལས་གྲོལ་བ་ན། སྟོང་པ་ཉིད་ཀྱང་འགག་པ་མེད་ཟེར་གསུང་ཡ་ཅིག་ཡོད། ལའོ། འོ་འདི་སྐབས་དུ་གསུང་དུས་ཙམ་པ་ལ་ད་ལྟ་འདི། བདག་འཛིན་མ་རིག་པ་དེ་ལས་ནི་མི་ག་རེ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་དེ་ལས་ནི་ལས་དང་ཉོན་མོངས་དེ་ནི་མ་བྱས་ནས་འཁོར་བ་ལ་འཁོར་སྟངས་ཤིག་གསུང་གི་ཡོད་ར། དེ་གི་རྩ་བ་དེ་ག་རེ་བདག་འཛིན་མ་རིག་པ་དེ་ཟེར་གི་ཡོད་ར། ད་བདག་འཛིན་མ་རིག་པ་དེ་གི་ག་རེ་གི་མེད་པ་བཟོ་གི་རེད། ག་རེ་གི་རྩ་བ་ནས་མེད་པ་བཟོ་གི་རེད་ཟེར་ན་སྟོང་ཉིད་རྟོགས་པའི་ཤེས་རབ་དེ་བྱས། ད་སྟོང་ཉིད་རྟོགས་པའི་ཤེས་རབ་གཅིག་པུ་གིས་འགྲིག་གི་རེད་པས་ཟེར་ན་འགྲིག་གི་མ་རེད། ག་རེ་དགོས་རེད། བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ་དགོས་རེད། འདི་ཡིན་དུས་ཙམ་པ་ལ་གཉེན་པོ་ཙམ་ཆེ་བར་འདོད་ཟེར་ར། ཨ་ནི་དངོས་གཉེན་རེད་པས་མ་རེད་ཟེར་ན་གཉེན་པོ་དངོས་གཉེན་ཟེར་ནས་འདི་ཐ་སྙད་དེ་མ་ཤེས་ན་པ་ཚོ་གོ་ས་རེད་ར། དངོས་གཉེན་ལབ་ན་དངོས་ཀྱི་གཉེན་པོ་ལབ་ན་རྩ་བ་ནས་མེད་པ་བཟོ་མཁན་དེ། རྩ་བ་ནས་མེད་པ་བཟོ་མཁན་དེ་སྟོང་ཉིད་རྟོགས་པའི་ཤེས་རབ་མ་གཏོགས་བྱང་ཆུབ་ཀྱི་སེམས་མ་རེད། ད་བྱང་ཆུབ་སེམས་ཀྱིས་ཕན་ཐོགས་ཀྱི་རེད་ཁ་ཚ་གོང་ད། བྱང་ཆུབ་སེམས་དེ་གིས་གཉེན་པོ་བྱེད་ཀྱི་རེད་པས་ལབ་ན་གཉེན་པོ་བྱེད་ཀྱི་རེད་ལབ་ན་འགྲིག་གི་ཡོད་ས་བསམ་གྱི་འདུག་ད་གཉེན་པོ་བྱེད་སྟངས་ག་འདྲ་འདྲ་བཞག་ལབ་པ་ཡིན་ན། ཨ་ནི་སྟོང་ཉིད་རྟོགས་པའི་ཤེས་རབ་དེ་ལ་གྲོགས་བྱེད་སྟངས་དེ། སྟོང་ཉིད་རྟོགས་པའི་ཤེས་རབ་དེ་ཤེས་སྒྲིབ་ཀྱི་གཉེན་པོ་ལ་འགྲོ་བ་ལ་བྱང་ཆུབ་སེམས་དང་སྙིང་རྗེ་ཆེན་པོ་གིས་ནི་གྲོགས་བྱེད་དགོས་པ་བྱས། དཔེར་ན་ད་དཔེ་བཞག་དུས་ས་བོན་ལས་མྱུ་གུ་སྐྱེ་ཡ་ལ་ཨ་ནི་ཆུ་དང་ལུད་དེ་ངེས་པར་དུ་དགོས་ར། གཙོ་བོ་ས་བོན་ཡིན་པ་བྱས། ཉེར་ལེན་གྱི་རྒྱུ་ཚོགས་འདྲ་པོ་དེ་ཨ་ནི་ས་བོན་ཡིན་པ་བྱས། ད་དེ་མྱུ་གུ་དེ་ཡག་པོ་སྐྱེ་བ་ལ་ཆུ་དང་ལུད་དང་ཉི་མའི་དྲོད་དང་དེ་འདྲ་མང་པོ་ཞིག་རྐྱེན་མང་པོ་ཞིག་ཚོགས་ཀྱི་ར། འོ་འདི་བྱེད་ཀྱི་རེད་ཟེར་གསུངས་ན་འགྲིག་གི་ས་མ་རེད། འོ་འདི་འདྲ་གསུངས་ན་འགྲིག་གི་ས་རེད་བསམ་གྱི་འདུག་ལགས་སོ། གྲོགས་བྱེད་ཀྱི་རེད་ཟེར་ནས་གཉེན་པོ་བྱེད་སྟངས་དེ་གྲོགས་བྱེད་པའི་དོན་གཉེན་པོ་བྱེད་ཡ་རེད་ཟེར་ན་དངོས་གཉེན་བྱེད་ཀྱི་མ་རེད། སྟོང་ཉིད་རྟོགས་པའི་ཤེས་རབ་དེ་གིས་སྟོང་ཉིད་རྟོགས་པའི་ཤེས་རབ་དེ་ཤེས་སྒྲིབ་ཀྱི་གཉེན་པོ་བྱེད་པ་ལ་ཤེས་སྒྲིབ་རྩ་བ་ནས་མེད་པ་བཟོ་བ་ལ། ཨ་ནི་བྱང་ཆུབ་ཀྱི་སེམས་ཀྱིས་ཨ་ནི་གྲོགས་བྱེད་ཀྱི་རེད། བྱང་ཆུབ་སེམས་ཀྱི་ཨ་ནི་ག་ཚོད་ད་སྟོང་ཉིད་རྟོགས་པའི་ཤེས་རབ་ནུས་པ་མཐུ་ཅན་དུ་འགྲོ་ནས་ཨ་ནི་སྟོང་ཉིད་ག་ཚོད་དེ་བདག་འཛིན་ས་བོན་དང་བཅས་པ་མེད་པ་བཟོ་བ་ལ། ཨ་ནི་བྱང་ཆུབ་སེམས་མེད་ཐབས་མེད་པ་རེད། བྱང་ཆུབ་སེམས་མེད་པ་ཡིན་ན་ཨ་ནི་ཉན་ཐོས་དང་རང་རྒྱལ་གྱི་དགྲ་བཅོམ་པའི་གོ་འཕང་ཐོབ་འགྲོ་གི་རེད་མ་གཏོགས་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་གི་མ་རེད། ཨ་ནི་འདྲ་བོ་ཞིག་གསུངས་ན་འགྲིག་ཡོད་ས་རེད་བསམ་གྱི་འདུག་ད་དེ་ན་ལ་ད་ང་ཚོ་དེ་ཕ་མས་སྤུ་གུ་བཙས་པ་ཞིག་དེ་བཙས་པ་དེ་རྩ་ཆེན་པོ་ཞིག་རོགས་གི། བཙས་པ་དེ་ད་ཡིན་ནའི་ད་ཆགས་པ་དང་སྡང་བ་དེའི་རྐྱེན་གྱིས་ཨ་ནི་བཙས་པ་གང་ག་བཙས་པ་དེ་མེད་པ་བཟོ་བ་དེ་ཁ་སང་དགེ་བཤེས་ལགས་དཔེ་དེ་བཞག་སོང་དེ། ད་གསེར་དེ་ཕ་གི་གསེར་དེ་བཙས་པ་ལ་དཔེ་བཞག་བྱས་ཨ་ནི་གསེར་དེ་དཔེ་མེ་ནང་བླུགས་བྱས་ན་ཕ་གི་མེ་ནང་བསྲེགས་ན་ཕ་གི་ལག་པས་ལེན་ག་འགྲོ་ན་ཚིག་འགྲོ་རོགས་ཕ་གི། ཁོ་གཡུག་བཞག་ན་ཡང་ཁོ་གསེར་རེད་བ་ཕ་གི། དེ་ཡིན་དུས་ད་དེ་ཐབས་ཤེས་ག་རེ་ཡོད་གསུངས་དུས་ཨ་ནི་དེ་གསུངས་འདུག་དེ་ཆུ་བཞིན་ཆུ་དེ་མར་བཞུར་ཡོང་དུས་ཨ་ནི་ཆུ་དེ་ང་རང་སེམས་པར་དེ་ཆུ་དེ་ད་སྟོང་པ་ཉིད་དེ་བྱས། ཨ་ནི་གསེར་དེ་འདི་རེད་བ་ད། བཙས་པ་དེ་བྱས། ག་བྱས་དེ་ཨ་ནི་ཆུ་དེ་མར་བཞུར་ཡོང་དུས་ཨ་ནི་བཙས་པ་དེ་ཡོད་པ་བྱས། ཨ་ནི་ཕ་གི་མེ་དེ་མར་བསྲེགས་ཡོང་དུས་ཨ་ནི་བཙས་པ་དེ་གསེར་དེ་བྱས། ཨ་ནི་སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་ཨ་ནི་རྐྱེན་གྱིས་ཨ་ནི་ཚིག་གས་དང་གཉིས་གང་བྱས་ཆགས་པ་དང་དེ་ཚོ་གང་ག་མེད་པ་བཟོས་ཏེ། དེ་འདྲ་ཞིག་མེད་ན་བསམ་ནས་ཨ་ནི་འདི་ག་ལ། ཉོན་སྒྲིབ་དང་ཤེས་སྒྲིབ་ལབ་དུས་ད་ཉན་ཐོས་རང་རྒྱལ་ཁོ་ན་ཕ་གི་ཉོན་སྒྲིབ་སྤང་གི་ཡོད་དུས་ཨ་ནི་ཁོ་རང་ཕ་གི་སངས་རྒྱས་ཏེ་སོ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 ་རང་སངས་རྒྱས་ཆེད་དུ་ད་ཨ་ནི་སྙིང་རྗེ་དེ་ལ་ཚད་མེད་བཞི་གསུངས་འདུག་སྙིང་རྗེ་ཆེན་པོས་བྱམས་པ་ཚད་མེད། སྙིང་རྗེ་ཚད་མེད། དགའ་བ་ཚད་མེད། ཨ་ནི་བཏང་སྙོམས་ཚད་མེད་གསུངས། ད་དེ་སངས་རྒྱས་སེམས་ཅན་ཐམས་ཅད་དུ་སངས་རྒྱས་དགོས་ཡོད་དུས་ཨ་ནི་ང་ཚོ་རྒྱུ་འབྲས་མན་ངག་བདུན་ངོས་ནས་སེམས་བསྐྱེད། བདག་གཞན་མཉམ་བརྗེའི་ངོས་ནས་སེམས་བསྐྱེད། ཨ་ནི་ཁོ་རང་ཉིད་ཁྲིད་བྱེད་དང་རིམ་པ་13་བྱས་ནས་དེ་འདྲ་ཞིག་ད་ལྟ་མར་ཤེས་དྲིན་དྲན་དྲིན་གཟོ་ཡུམ་བྱམས་པ་སྙིང་རྗེ་ཟེར་འདི་སྙིང་རྗེ་འདི་ད་ཉན་ཐོས་རང་རྒྱལ་ལ་འདི་སྙིང་རྗེ་མི་འདུག་བ་ངས་འདི། ལའོ། སྙིང་རྗེ་ཆེན་པོ་དང་སྙིང་རྗེ་ཚད་མེད་ཡིན། ལའོ། བྱས་ཙང་སྟོང་ཉིད་རྟོགས་ཡོང་དུས་ཕ་གིའི་རྟོགས་སྟངས་དེ་ཨ་ནི་ཉན་ཐོས་རང་རྒྱལ་གྱི་རྟོགས་པ་དང་ཐེག་ཆེན་གྱི་རྟོགས་པ་དེ་བར་ལ་ཐེག་ཆེན་དེ་ས་བརྒྱད་པ་ལས་རྟོགས་དགོས་པས། ད་ཁོ་རང་ཚོ་ཉན་ཐོས་རང་རྒྱལ་ཁོ་རང་ཚོ་ཕ་གིའི་ཐེག་ཆེན་ཁོ་རང་ཚོ་སྟོང་ཉིད་རྟོགས་པ་གཅིག་པ་རེད་དེ། ཡིན་ནའི་སྟོང་ཉིད་རྟོགས་སྟངས་དེ་ཉན་ཐོས་རང་རྒྱལ་དེ་རང་སོ་སོའི་ཆེད་དུ་ཕ་གིའི་སྟོང་ཉིད་རྟོགས་ཡོད་ཙང་ཕ་གིའི་ཨ་ནི་ང་ཚོ་ཅིག་འདི་དཔེ་འདི་བཞག་འདུག་བ་འདི་ད། ད་དེ་ཚོ་རག་པ་ཞུ་ས་ཀོ་རི་ཡ་ཡིན་ན། ཀོ་རི་ཡ་ཞུ་བའི་ས་ང་ཕ་གིའི་ཀོ་རི་ཡ་སླེབས་ན། ཕ་གིའི་ཡང་གཉིས་ཆ་ཀོ་རི་ཡ་མཐོང་བ་མངོན་སུམ་མཐོང་བ་གཅིག་པ་གཅིག་རྐྱང་རེད་བ། ཡིན་ནའི་ཕན་ཚུན་རག་པ་ལ་སྟོང་ཉིད་དེ་ཀོ་རི་ཡ་ཕ་གིའི་མཐོང་བ་དེ་ངས་མཐོང་བ་དེ་པ་རང་ས་དང་ལམ་ཞུ་ཟེར་རོ། བྱས་ཙང་སོ་སོའི་རྒྱུད་ལ་ད་དེ་ད་སོ་སོའི་རྒྱུད་ལ་ཕ་གིའི་བྱས་ཙང་དེ་ཁོ་རང་ཐེག་ཆེན་གྱི་སྟོང་ཉིད་རྟོགས་ཡོང་དུས་ཨ་ནི་ས་བརྒྱད་པ་ལས་དུས་སྟོང་ཉིད་རྟོགས་ཡོང་དུས་ག་ཅི་སེམས་ཅན་གྱི་ཁམས་དང་མོས་པ་དཔེ་ཞིབ་ཞིབ་ཕྲ་བ་ཧ་གོ་ཡོད། ཧ་གོ་དེ་ཧ་གོ་དེ་འདྲ་ཧ་གོ་བར་མ་ཟད་ཁམས་དང་མོས་པ་ཞིབ་ཞིབ་ཕྲ་བ་ཧ་གོ་བར་དེ་དེའི་རྐྱེན་གྱིས་ཨ་ནི་སྟོང་ཉིད་རྟོགས་སྟངས་དེ་རྒྱ་ཆེན་པོ་ཞིག་ཆགས་འདུག་ནོ། ཇོ་ལགས་བཀྲ་ཤིས་ལགས། ངས་འདི་ན་ཅིག་ཞུ་ཆོག་ན་ར། ད་ལྟ་ཇོ་ལགས་བཀྲ་ཤིས་ལགས་འདི་གསུངས་སོང་། ཐེག་ཆེན་ད་རིགས་ཅན་ཡིན་པ་ཡིན་ན་ནི་ད་ལྟ་ས་བརྒྱད་པ་ཡི་ས་བརྒྱད་པ་ལ་ནི་སྟོང་ཉིད་རྟོགས་ཡོད། ཕལ་ཆེར་ས་བརྒྱད་པ་ལ་ད་དགྲ་བཅོམ་པའི་གོ་འཕང་ཐོབ་ཀྱི་ཡོད་གསུངས་ཡོད་ས་རེད། ཉོན་སྒྲིབ་སྤངས་པ། ག་ལ་ན་ལའང་ག་ལ་ན་སྤྱིར་བཏང་སྟོང་ཉིད་རྟོགས་པ་ལ་ཡང་སྟོང་ཉིད་ལ་ཡང་རྟོགས་ཚུལ་གཉིས་ཡོད་ར། དོན་སྤྱིའི་ཚུལ་གྱིས་རྟོགས་པ་དང་ཨ་ནི། ས་དགུ་པ་ནས་ཡང་ཨ་ནི་ཤེས་སྒྲིབ་སྤང་ཡག་འགོ་ཚུགས་ནས། ལའང་ལའང་། སྟོང་ཉིད་རྟོགས་པ་མ་ཡིན་པ་བྱས་ཉོན་སྒྲིབ་སྤངས་པ་ར། ལའང་། ལགས་སོ། བཀྲ་ཤིས་ལགས། ཁྱོད་ལ། ད་ལྟ་འདི་རྒན་ལགས་ཀྱིས་འདི་གསུང་ཡ་འདི་ག་རེ། ས་བརྒྱད་པ་ནས་སྟོང་ཉིད་རྟོགས་ལམ་ན་ད་ལྟ་སྟོང་ཉིད་ད་ཚོགས་ག་རེ་མཐོང་ལམ་ནས་མ་རེད་དགོངས་དག་དབང་རྣོན་ཡིན་པ་ཡིན་ན་ད་དང་པོ་སྟོང་ཉིད་རྟོགས་དེ་ནས་རྗེས་སུ་བྱང་ཆུབ་སེམས་བསྐྱེད་ནས་ནི་ཚོགས་ལམ་ནས་ཞུགས་ཀྱི་རེད་ལབ་ཀྱི་ར། ད་དབང་པོ་རྟུལ་བ་ཡིན་ན་དང་པོ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་དེ་ནི་སྟོང་ཉིད་རྟོགས་དེ་ནི་ཚོགས་ལམ་ནས་འཛུལ་གྱི་ག་ཚ་དགོངས་དག་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་དང་ཚོགས་ལམ་འཇུག་པ་དུས་མཉམ་བཞག་གི་ར། ད་ཚོགས་ལམ་ཆུང་འབྲིང་ཆེན་པོ་གསུམ་ཡོད་ཨ། འདི་ཚོ་སྦྱངས་རེད་ང་ཚོ་ཚོགས་ལམ་ཆུང་ཚོགས་ལམ་ སྦྱངས་རེད་སྦྱངས་རེད། མདོར་ཙམ་ངོ་སྤྲོད་ཞུ་ཡོད་ལགས། ཨོ་ལེ་རེད་རེད། སྤྱིར་བཏང་ཚོགས་ལམ་ལམ་དེ་ལ་ལམ་ལྔ་གསུམ་15ཟེར་ཐ་སྙད་དེ་ཤེས་ན་ཡག་པོ་ཡོད་ས་རེད། ལམ་ལྔ་གསུམ་15ཉན་ཐོས་ཀྱི་ལམ་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་མི་སློབ་ལམ། ཨ་ནི་རང་རྒྱལ་གྱི་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་མི་སློབ་ལམ། ཨ་ནི་ཐེག་ཆེན་གྱི་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་མི་སློབ་ལམ་ཟེར་བྱས་ནས་ལམ་ལྔ་གསུམ་15ས་10ལེགས་ར། ད་ལྟ་བྱང་ཆུབ་སེམས་དཔའི་གི་ཨ་ནི་བྱང་སེམས་ཚོགས་ལམ་ཆུང་ངུ་རྒྱུད་ལ་ནམ་སྐྱེ་བ་དང་ཁ་ས་བྱང་ཆུབ་མཆོག་ཏུ་སེམས་བྱང་ཆུབ་སེམས་རྒྱུད་ལ་ནམ་སྐྱེ་བ་དང་ཨ་ནི་ཐེག་ཆེན་གྱི་ཚོགས་ལམ་ཆུང་ངུ་ལ་འཛུལ་བ་དུས་མཉམ་ཡིན་བཞག་གི་ར། བྱང་ཆུབ་སེམས་བཅོས་མ་མ་ཡིན་པ། ལའོ། འོ་དེ་ཚོགས་ལམ་ཆུང་ངུ་ནས་ཚོགས་ལམ་འབྲིང་ལ་འཕོ་བ་ལ་ངེས་པར་དུ་སྟོང་ཉིད་རྟོགས་དགོས་ཀྱི་ཡོད་ཟེར་གོ་ར། སྟོང་ཉིད་མ་རྟོགས་པར་ལམ་ནས་ལམ་འཕོ་དུས་སྟོང་ཉིད་མཉམ་གཞག་ནས་མཉམ་གཞག་ལ་འཕོས་ནས་སྟོང་ཉིད་རྟོགས་པའི་སྟོང་པ་ཉིད་ལ་མཉམ་པར་བཞག་པའི་ངང་ནས་ཨ་ནི་ཚོགས་ལམ་ཆུང་ངུ་ནས་ཚོགས་ལམ་འབྲིང་ལ་འཕོ་དགོས་ར། ཨ་ནི་དེ་ནི་ཚོགས་ལམ་ཆེན་པོ། དེ་ནས་སྦྱོར་ལམ་དྲོད་སོགས་བཞི་ཡོད་ར། སྦྱོར་ལམ་དེ་ལ་ག་ཚོད་རེད། དྲོད། རྩེ་མོ། བཟོད་པ། ཆོས་མཆོག་ལ་ནི་སྦྱོར་ལམ་བཞི་ཡོད་ར། ད་འདི་ལ་ནི་ད་ལྟ་ང་ཚོ་སྟོང་པ་ཉིད་ལ་དམིགས་པའི་ནི་ཤེས་རབ་དུས་རྒྱུན་ཁྱེད་རང་གི་ག་ཚོད་དགེ་བཤེས་ལགས་འདི་གསུངས་ཚར་རེད། ཕལ་ཆེར་འདི་ཤེས་རབ་གསུམ་ཡོད། ཐོས་བྱུང་གི་ཤེས་རབ། བསམ་བྱུང་གི་ཤེས་རབ། ཐོས་བསམ་སྒོམ་གསུམ། ལའོ་ལའོ། ད་སྟོང་པ་ཉིད་ལ་དམིགས་པའི་ཐོས་བྱུང་གི་ཤེས་རབ། བསམ་བྱུང་གི་ཤེས་རབ། སྒོམ་བྱུང་གི་ཤེས་རབ་བཅས། ད་སྟོང་པ་ཉིད་ལ་དམིགས་པའི་བསམ་བྱུང་གི་ཁ་ཚ་ཁོ་ཚ་ཐོས་བྱུང་གི་ཤེས་རབ་སྐྱེས་པའི་ཚེ་ག་རེ་བཞག་བསམ་བྱུང་གི་ཤེས་རབ་སྐྱེས་པའི་ཚེ་ག་རེ་བཞག་སྒོམ་བྱུང་གི་ཤེས་རབ་སྐྱེས་པའི་ཚེ་ག་རེ་བཞག་དེ་ཚོ་བསམ་བློ་བཏང་ན་ཡང་གལ་ཆེན་པོ་ཆགས་ཀྱི་ར། ད་ལྟ་དུས་རྒྱུན་ཡིན་ན་སྤྱིར་བཏང་ནས་འདི་འདྲ་འདྲ་བོ་ལབ་ཀྱི་འདུག་ཚོགས་ལམ། ག་རེ་ཟ། ཚོགས་ལམ་གྱི་སྐབས་ལ་ཐོས་བསམ་སྟོང་པ་ཉིད་ལ་དམིགས་པའི་ཐོས་བསམ་གཙོ་བོར་གྱུར་པ་ཡིན། ཨ་ནི་སྦྱོར་ལམ་གྱི་སྐབས་ལ་ནི་སྟོང་ཉིད་ལ་དམིགས་པའི་ནི་ཞི་ལྷག་ཟུང་འབྲེལ་གྱི་སྒོམ་བྱུང་གཙོ་བོར་གྱུར་པ་ཡིན་པས་ཨེ་འདྲ་རུ་གསུང་གི་འདུག་ཡང་ཐོས་བསམ་སྒོམ་གསུམ་ཀ་ཡོད་ཟེར་གོ་ར། ད་འདི་ད་སྟོང་ཉིད་མངོན་སུམ་དུ་རྟོགས་པའི་ལམ་རྒྱུད་ལ་སྐྱེ་བ་དང་མཐོང་ལམ་ལ་འཕོས་པ་བྱས། ནི་མཐོང་ལམ་དེ་ལ་ཡང་མཐོང་ལམ་ག་ཚོད་རེད། ད་མཐོང་ལམ་མི་ག་རེ། ཤེས་བཟོད་སྐད་ཅིག་མ་16བཞག་ར། ལའོ། ད་འདི་ཚོ་གྲངས་ཀ་མ་བརྒྱབ་པ་བྱས་ཐེངས་གཅིག་བཞག་ཞོར་ར། ད་ན་འདི་ག་རེ་ས་བརྒྱད་པ་ནི་ཨ་ནི་ཤེས་སྒྲིབ་སྤངས་པ་བྱས་ཏེ་ར། དཔེར་ན་སྟོང་ཉིད་རྟོགས་པའི་ཤེས་རབ་ཨ་ནི་ས་བརྒྱད་པ་ནས་སྐྱེས་ལབ་ན་ད་འདི་དུས་རྒྱུན་འདི་ཕལ་ཆེར་གསུང་མ་རེད་བསམ་སོང་། ད་སྟོང་ཉིད་རྟོགས་པའི་ཤེས་རབ་དེ་ཤེས་སྒྲིབ་ཀྱི་གཉེན་པོ་ལ་ག་དུས་ནས་འགྲོ་གི་རེད་ལབ་པ་ཡིན་ན་ས་བརྒྱད་པ་ནས་འགྲོ་གི། ས་བརྒྱད་པ་ཐོབ་ས་བརྒྱད་པ་ནས་ཤེས་སྒྲིབ་སྤང་བ་འགོ་ཚུགས་ཀྱི་རེད། ས་བརྒྱད་པ་བར་དུ་ཉོན་སྒྲིབ་སྤང་གི་རེད་ལབ་ར། ད་ཤེས་སྒྲིབ་སྤང་ཡག་འགོ་བརྩམས་ས་དེ་ག་བ་ནས་རེད་ལབ་ན་ས་བརྒྱད་པ་ནས་སྤང་གི་རེད་གསུང་གི་ར། འོ་འདི་གསུང་གི་ས་རེད་རེད་ཤི་ད་ཅི་ལགས་ཀྱི། དེ་ཡིན་ས་རེད། རེད་རེད་ད། འོ་ན། ད་དེའི་སྟོང་ཉིད་རྟོགས་ཚུལ་དེ་ཉན་ཐོས་དང་རང་རྒྱལ་གྱི་སྟོང་ཉིད་རྟོགས་ཚུལ་དེ་དང་བྱང་ཆུབ་སེམས་དཔའི་སྟོང་ཉིད་རྟོགས་ཚུལ་དེ་ལ་ཁྱད་པར་ག་རེ་ཡོད་རེད་ཟེར་དྲི་བ་ཞིག་དྲིས་པ་ཡིན་ན་ར། དུས་རྒྱུན་འདྲ་བོ་གསུང་གི་འདུག་ད་ལྟ་སྟོང་ཉིད་རྟོགས་ཚུལ་དཔེར་ན་སྤྱིར་བཏང་སྟོང་ཉིད་རྟོགས་པ་འདྲ་ན་ཡང་རྟོགས་ཚུལ་མི་འདྲ་ཟེར་ར། དཔེར་ན་བྱང་ཆུབ་སེམས་དཔའ་འདི་ཚོས་ཀྱིས་སྟོང་པ་ཉིད་རྟོགས་ཚུལ་དེ་རིགས་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས་རྟོགས་ཀྱི་རེད་ཟེར། གཞན་དོན་དཔེར་ན་གདུལ་བྱ་རིགས་ཅན་གསུམ་གྱི་དོན་སྒྲུབ་དགོས་ར། ཉན་ཐོས་རང་རྒྱལ་བྱང་ཆུབ་སེམས་དཔའ་དེ་ག་རིགས་ཅན་གསུམ་ལབ་ན་རིགས་ཅན་གསུམ་གྱི་དོན་སྒྲུབ་ཡ་ཆེད་དུ་ཨ་ནི་སྟོང་ཉིད་རྟོགས་ཚུལ་དེ་ག་རེ་རེད། རིགས་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས་རྟོགས་ཀྱི་རེད་ཟེར་དུས་རྒྱུན་ཐ་སྙད་འདི་བཞག་གི་རེད། རིགས་པའི་རྣམ་གྲངས་མཐའ་ཡས་པ་ལབ་པ་ཡིན་ན། གདུལ་བྱའི་ཁམས་དང་མོས་པ་དེ་ག་རང་རེད། ད་ལྟ་ཁྲི་ཟུར་ལགས་གསུངས་པ་ནང་བཞིན་གདུལ་བྱའི་ཁམས་དང་མོས་པ་ལ་བརྟེན་ནས་ནི་ག་རེ་ཟེར་དགོས་རེད། ཆོས་གསུང་དགོས་ར། ད་འདི་གསུང་དུས་ཙམ་པ་ལ་ནི་བྱང་ཆུབ་སེམས་དཔའ་གི་སྟོང་ཉིད་རྟོགས་ཚུལ་དེ་ནི་རིགས་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས་རྟོགས་ཀྱི་རེད། ཉན་ཐོས་དང་རང་རྒྱལ་དེ་ཚོ་གིས་རིགས་པ་སྣ་གཅིག་ཙམ་ཅིག་མ་གཏོགས་རྟོགས་ཀྱི་མ་རེད་ཟེར། སྟོང་ཉིད་རྟོགས་ཀྱི་རེད་དེ་ཡིན་ན་རྒྱ་ཆེན་པོའི་ངོས་ནས་རྟོགས་ཀྱི་མ་རེད་ཟེར་དེ་འདྲ་ཞིག་གསུང་གི་རེད། ད་འདི་སྟོང་ཉིད་རྟོགས་ཚུལ་ལ་རྒྱ་ཆེ་ཆུང་གི་ཁྱད་པར་དེ་ག་རེ་བཞག་ལབ་ན་བསམ་བློ་བཏང་དགོས་ཀྱི་ར། ད་རིགས་པའི་རྣམ་གྲངས་མཐའ་ཡས་ཟེར་ན་དཔེར་ན་ང་ཚོ་ད་ལྟ་འདི་སྟོང་ཉིད་གཏན་ལ་ཕབ་པའི་རིགས་པ་དེ་ལ་གཅིག་དུ་བྲལ་གྱི་གཏན་ཚིགས་ཡང་ན་རྟེན་འབྲེལ་གྱི་གཏན་ཚིགས་ལབ་ན་ང་ཚོ་ད་ལྟ་ཡོད་ད་ལྟ་ཕལ་ཆེར་ངག་ལ་འགྲོ་ཚར་མ་རེད། དཔེར་ན་མྱུ་གུ་ལྟ་བུ་ཅིག་ཁྱེར་ནས་ར། ད་བདག་འདྲ་བ་འདི་ལབ་ན་འགྲིག་གི་ར། བདག་ཆོས་ཅན་རང་བཞིན་གྱིས་མ་གྲུབ་སྟེ། རང་བཞིན་གྱིས་གྲུབ་པའི་གཅིག་དང་དུ་མ་གང་རུང་དུ་མ་གྲུབ་པའི་ཕྱིར་ལ་རང་བཞིན་གྱིས་གཅིག་ཏུ་མ་གྲུབ་པ་དུ་མར་མ་གྲུབ་པ་དེ་ལ་བརྟེན་ནས་ཨ་ནི་བདག་མེད་རྟོགས། ད་འདིའི་རིགས་པ་དེ་དག་ཕལ་ཆེར་ཉན་ཐོས་རང་རྒྱལ་ཐེག་ཆེན་གསུམ་ཀ་ཡི་གཅིག་པ་རྟོགས་ཀྱི་ཡོད་ཀྱི་རེད། ག་རེ་ཟེར་ན་སྟོང་ཉིད་ལྐོག་གྱུར་ཡིན་པ་ཚང་མ་ལ་གཅིག་པ་ར། ལྐོག་གྱུར་ཡིན་ན་ག་རེ་རེད། ཨ་ནི་རྟགས་ལ་བརྟེན་ནས་རྟོགས་དགོས་རེད་མ་གཏོགས་ཅིག་གིས་སོ་སོ་སྐྱེ་བོ་འདི་ཚོ་གིས་རྒྱུ་མཚན་ལ་མ་བརྟེན་པར་ལམ་སང་རྟོགས་ཐུབ་མ་ར། ད་རྒྱུ་མཚན་དཔེར་ན་གཅིག་དུ་བྲལ་གྱི་གཏན་ཚིགས་ལ་བརྟེན་ནས་ཉན་ཐོས་དང་རང་རྒྱལ་འདི་ཚོ་གིས་སྟོང་ཉིད་རྟོགས་ཀྱི་ཡོད་ཀྱི་རེད། བྱང་ཆུབ་སེམས་དཔས་ཡང་རྟོགས་ཀྱི་ཡོད་ཀྱི་ར། ད་རྟེན་འབྲེལ་གྱི་གཏན་ཚིགས་ལ་བརྟེན་ནས་ཉན་ཐོས་དང་རང་རྒྱལ་འདི་ཚོ་གིས་སྟོང་ཉིད་རྟོགས་ཀྱི་ཡོད་ཀྱི་རེད། བྱང་ཆུབ་སེམས་དཔས་ཡང་རྟོགས་ཀྱི་ཡོད་ཀྱི་ར། དང་པོ་རྟོགས་དུས། ད་ཕྱིས་སུ་ཡང་གོམས་ནས་ནི་ཁ་ཚ་སྒོམ་བྱུང་གི་ངོ་བོ་ལ་སྐྱེ་ཡོང་དུས་ཙམ་པ་ལ་ག་རེ་ཟེར་དགོས་ར། ད་ཅིག་གི་རྒྱུ་མཚན་ལ་བརྟེན་མི་དགོས་པ་བརྟེན་ནས་ནི་རྟོགས་ཡ་ཅིག་ད་ཡོད་ར། འདི་ཐེག་ཆེན་དང་ཐེག་དམན་གཉིས་ཀྱི་རྟོགས་ཚུལ་དེ་ནི་རིགས་པའི་རྣམ་གྲངས་མཐའ་ཡས་ཟེར་ཡ་དེ་ལ་གོ་རྒྱུ་ཅིག་གོ་རྒྱུ་ག་རེ་རག་གི་འདུག་བསམ་བློ་བཏང་དགོས་ཡ་ཅིག་ཡོད་ས་རེད་བསམ་གི་འདུག་རིགས་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས་རྟོགས་དེ་གཞན་དོན་སྤྱོད་ཡ་དེ་ལ་རག་ལས་ཀྱི་ཡོད་ཀྱི་རེད་ཡིན་ཡ་ད་ར། འོ་འདི་ཡང་བསམ་བློ་ཞིག་བཏང་དགོས་ཡ་རེད་ཤག་རིགས་པའི་རྣམ་གྲངས་མཐའ་ཡས་མ་དེ་ལ་ཡ་དེ། བྱས་ཙང་སྟོང་ཉིད་ནི་གཅིག་པ་རེད་ར། རྟོགས་སྟངས་དེ་རྟོགས་ཡ་དེ་ནི་སྟོང་ཉིད་མ་རྟོགས་ནི་ག་ཚོད་དཔེར་ན་ཉན་ རྟོགས་ཚུལ་ག་རེ་ཡིན་ཟེར་ན། རྟོག་པ་གཅིག་པ་ཡིན་ན་རྟོགས་ཚུལ་མ་འདྲ་བ་ཡོད་ཟེར། རྟོགས་ཚུལ་མི་འདྲ་བ་ག་རེ་ཡོད་ལབ་པ་ན་ཐེག་པ་ཆེན་པོ་དེ་གིས་ཨ་ནི་རིགས་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས་རྟོགས་ཀྱི་རེད། ཉན་ཐོས་དེ་གིས་རིགས་པའི་རྣམ་གྲངས་མཐའ་སྣ་གཅིག་ཙམ་གྱིས་རྟོགས་ཀྱི་རེད། སྣ་གཅིག་ཙམ་གྱིས་རྟོགས་ཀྱི་རེད་ལབ་ན་རྟགས་གསལ་བཏང་ན་ཁྱད་མཚར་པོ་ཡོད་རེད་ད། ག་རེ་དཔེར་ན། རྟེན་འབྲེལ་གྱི་གཏན་ཚིགས་ལ་བརྟེན་ནས་སྟོང་པ་ཉིད་རྟོགས་ཚར་བ་རེད་བ། མྱུ་གུ་ཆོས་ཅན་བདེན་པར་མེད་དེ་རྟེན་འབྲེལ་ཡིན་པའི་ཕྱིར་ཟེར་རྟགས་བཀོད་ན་ཨེ་འདྲ་བཀོད་ཀྱི་རེད། ད་རྟགས་བཀོད་མ་བཀོད་པའི་རྒྱུ་མཚན་རེད། དཔེར་ན་རྟེན་འབྲེལ་ཡིན་པའི་རྒྱུ་མཚན་གྱིས་ནི་སྟོང་པ་ཉིད་ག་ཚ་བདེན་པར་གྲུབ་པ་ཡོད་མ་རེད། ཧ་གོ་ཚར་བ་རེད། ད་རྟེན་འབྲེལ་ཡིན་པའི་རྒྱུ་མཚན་གྱིས་ཨ་ནི་རང་ངོས་ནས་གྲུབ་པའམ་བདེན་པར་གྲུབ་པ་ཡོད་མ་རེད་ཟེར་རྒྱུ་མཚན་དེ་ཧ་གོ་ཚར་ན། དཔེར་ན་གཞི་མྱུ་གུ་ལྟ་བུ་ཞིག་འཁྱེར་ནས་ར་འདི་རྟེན་འབྲེལ་རེད་བྱས་ཙང་ཨ་ནི་རང་ངོས་ནས་གྲུབ་པ་ཡོད་མ་རེད་ཟེར་རྒྱུ་མཚན་དེ་ཡི་ར་འཕྲོད་ནས་རྟོགས་ཚར་སོང་ན་ཕྱིས་སུ་ཀ་བ་བུམ་པ་མི་ད་རི་ར་བ་ཁང་ཁྱིམ་ག་རེ་འདྲ་ཞིག་འཁྱེར་བ་ཡིན་ན་འདི་རྟེན་འབྲེལ་ཡིན་པ་གཅིག་པ་ཡིན་པ་ཧ་གོ་མདོག་ཁ་པོ་ར། ཨ་ནི་རིགས་པའི་རྣམ་གྲངས་མཐའ་ཡས་མ་ཡས་ཟེར་དེ་ལ་ཏོག་ཙམ་བསམ་བློ་བཏང་དགོས་ཀྱི་ཡོད་ས་རེད། ད་བྱང་ཆུབ་སེམས་ཡོད་མེད་དེ་ད་ཁོ་ཡང་ང་ཚོ་བསམ་བཏང་ཐུབ་ཀྱི་འདུག་ཨ། རེད་རེད། འདི་ལྟར་རང་རྒྱལ་ལ་ནི་སྙིང་རྗེ་ཚད་མེད་དང་བྱམས་པ་ཚད་མེད་ཚད་མེད་བཞི་དེ་ཡོད་རེད་མ་གཏོགས་སྙིང་རྗེ་ཆེན་པོ་ཡོད་མ་རེད། བྱམས་པ་ཆེན་པོ་ཡོད་མ་རེད། བྱང་ཆུབ་སེམས་ཡོད་མ་རེད། ག་རེ་ཟེར་ན་ནི་དཔེར་ན་ལོ་ཁོག་ལ་མ་བཟུང་ན་ལོ་ཁོག་ཆེ་ཆུང་གི་ཁྱད་པར་ཡོད་རེད་ཟེར་གོ་ར། ད་ང་ཚོ་མི་ཕལ་པ་གི་སྐད་ཆ་བཤད་པ་ཡིན་ན་ཡིན་ནི་བསམ་བློ་རྒྱ་ཆེན་པོ་བཏང་མཁན་དེ་ཚོ་ལ་ལོ་ཁོག་ཆེན་པོ་འདྲ་བོ་ལབ་ཀྱི་ར། ཨ་ནི་ཆུང་ཆུང་གི་དེ་ཞེ་ཆེ་ཆུང་འདྲ་བོ་དེ་ལོ་ཁོག་ཆུང་ཆུང་འདྲ་བོ་ལབ་ཀྱི་ར། ད་དེ་ཡིན་ཉན་ཐོས་དང་རང་རྒྱལ་དེ་ཚོ་ལོ་ཁོག་ཞེ་དྲག་ཡོད་མ་རེད། བློ་སྟོབས་ཆེན་པོ་ཞེ་དྲག་ཡོད་མ་རེད་ལབ་ཀྱི་ར། ད་བྱང་ཆུབ་སེམས་དཔའ་དེ་དཔེ་བློ་སྟོབས་ཆེན་པོ་རེད། དཔེ་བསམ་བློ་རྒྱ་ཆེན་པོ་བཏང་ཐུབ་ཀྱི་རེད་ཟེར་ན་ང་ཚོ་བསམ་བློ་བཏང་ཐུབ་ཀྱི་ད། ད་སྟོང་པ་ཉིད་དོན་འདི་ལ་བསམ་བློ་བཏང་དགོས་ཀྱི་འདུག་ག་འདྲས་བཏང་དགོས་ཡོད་ན་དེ་ཏག་ཏག་ཅིག་ཡིན་ག་རེ་ལབ་དགོས། ད་ལྟ་དཔེ་ཆ་ནང་ལོགས་ལ་ཞིབ་ཚགས་པོ་ཡོད་དོ་ཡོད་རེད་ནས་ཚིག་ནང་ཏག་ཏག་ཅིག་ལབ་ཤེས་ཀྱི་མི་འདུག་དེ། རིགས་པའི་རྣམ་གྲངས་མཐའ་ཡས་མ་ཡིན་ལབ་དེ་ཐ་སྙད་དུ་གོ་མྱོང་ར་མ་ཚོ་གོ་ཡོད་ཀྱི་རེད། ལའོ། རིགས་པའི་མཐའ་ཡས་པའི་སྒོ་ནས་སྟོང་ཉིད་ རྟོགས་པ། དགེ་བཤེས་ལགས་གསུངས་རེད། འདི་དཔེ་ཆའི་ནང་ལ་གསུངས་བསམས། ད་ལྟ་གནས་སྐབས་འདིར་ད་ང་ཚོ་དེ་ད་ལྟ་དཔེ་སྟོང་པ་ཉིད་དང་བྱང་ཆུབ་སེམས་ཀྱི་ང་ཚོ་དེ་འདྲའི་ཉམས་མྱོང་དེ་འདྲའི་ཤུགས་ཆེན་པོ་མེད་པའི་རྐྱེན་གྱིས་ང་ཚོ་དྲི་བ་མང་པོ་ཞིག་སླེབས་ཏེ་ཅི་ལྟར་ཡིན་རུང་ད་དེ་སྟོང་པ་ཉིད་དེ་སྒོམ་གྱི་སྒོམ་གྱི་བྱས། ཨ་ནི་བྱང་ཆུབ་སེམས་རྒྱུ་འབྲས་མན་ངག་དེ་བདག་གཞན་མཉམ་བརྗེ་སྒོམ་གྱི་སྒོམ་གྱི་བྱས། ག་ལེར་བྱས་ནས་སྟོང་པ་ཉིད་དང་དེ་ཚོ་ཉམས་མྱོང་བྱས། ད་ག་ནང་བཞིན་བྱང་ཆུབ་སེམས་དེ་ཚོ་སེམས་ཅན་ལ་སྙིང་རྗེ་དེ་ཚོ་མ་ཤེས་དྲན་ད་དེ་ཚོ་སྒོམ་སྒོམ་བྱས་ཡོད། ག་ལེར་སྟོང་ཉིད་ཉམས་མྱོང་དེ་ཚོ་ག་རེ་སླེབས་ཡོང་དུས་ཨ་ནི་སེམས་ཅན་ལ་སྙིང་རྗེ་སྐྱེ་སྟངས་ཚོ་ག་ལེར་བྱས་ནས་ཨ་ནི་ཤུགས་ཆེན་པོ་ཆགས་ཡ་ཞིག་རྗེས་ལ་ཕ་གིའི་བྱང་ཆུབ་སེམས་སྒོམ་ཡོང་དུས་སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་ཟིན་པ་ཐོག་ནས་ཕྱིན་ཡོང་དུས་ཨ་ནི་སེམས་ཅན་ལ་སྙིང་རྗེ་དེ་ཨ་ནི་ཆེ་རུ་ཆེ་རུ་འགྲོ་ནས་ཨ་ནི་སོ་སོའི་རྒྱུད་ལ་ག་ལེར་བྱས་ནས་ཨ་ནི་བྱང་ཆུབ་སེམས་སྟོང་ཉིད་རྟོགས་བྱས་ཨ་ནི་སོ་སོའི་རྒྱུད་ལ་བྱང་ཆུབ་སེམས་དེ་སྐྱེས་ཡོང་དུས་སྙིང་རྗེ་དེ་ཡང་པ་ཏི་ཁོ་རང་ཨ་ནི་ཚད་མཐོ་པོ་ཞེ་པོ་ཆགས་ཡ་ཞིག་དེ་འདྲ་མེད་ན་ས་ག་འདྲ་ཡིན་ན། ཨ་ལས་འདི་ག་རེ་གསུངས་རེད། ཆོས་གྲོགས་ཤིག་ལ། དེ་ད་གང་ཅི་ང་ཚོ་དེ་ང་ཚོ་ལ་སེམས་རྒྱུད་ལ་བདག་འཛིན་མ་རིག་པ་དང་རང་གཅེས་འཛིན་ཡོད་རེད་བ། ད་ད་ལྟ་ སྟོང་ཉིད་ཇི་ཙམ་ད་གོམས་འདྲིས་ཆེ་རུ་ཕྱིན་པ་ཡིན་ན་དེ་ཙམ་གྱིས་ཨ་ནི་ད་ཐེག་ཆེན་ལམ་ཞུགས་མཁན་ཅིག་ཡིན་པ་ཡིན་ན་བྱང་ཆུབ་སེམས་ད་བྱང་ཆུབ་སེམས་ཀྱི་རྒྱུར་གྱུར་པའི་ཨ་ནི་སྙིང་རྗེ་དེ་ཤུགས་ཆེ་རུ་འགྲོ་གི་རེད་གསུངས་རེད། དེ་སྔོན་ལ་གནས་སྐབས་ད་ལྟ་ང་ཚོ་ལས་དང་པོ་ཡིན་ཙང་དེ་སྟོང་ཉིད་དང་བྱང་ཆུབ་སེམས་གཉིས་ཆ་ཉམས་མྱོང་དེ་ཡོད་མ་རེད་མ། དེ་ད་ལྟ་ཕ་གི་ཨ་ནི་ད་ལྟ་སྒོམ་མེད་དུས་སྟོང་པ་ཉིད་ད་སློབ་སྦྱོང་ད་ལྟ་ང་ཚོ་ཇི་ལྟར་བྱེད་བཞིན་པ་རེད་ཕ་གི། ད་ནང་བཞིན་བྱང་ཆུབ་སེམས་རྒྱུ་འབྲས་མན་ངག་བདུན་སེམས་བདག་གཞན་མཉམ་བརྗེའི་སྒོ་ནས་སྒོམ་ཡས་དེ་ཚོ་ང་ཚོ་ཉི་མ་གཅིག་ནང་ལ་སྒོམ་སྒོམ་དེ་གཉིས་ཟུང་འབྲེལ་བྱས་ནས་ཡར་འགྲོ་ཐུབ་ན་ག་ལེར་བྱས་ནས་ཨ་ནི་སྟོང་ཉིད་རྟོགས་པའི་ཤེས་རབ་དེ་གོ་བ་དེ་ཡར་ཡར་འགྲོ་ཡོང་དུས་ཨ་ནི་ད་ནང་བཞིན་རྒྱུ་འབྲས་མན་དེ་སྙིང་རྗེ་དེ་རྒྱུ་འབྲས་མན་ངག་དང་བདག་གཞན་མཉམ་བརྗེ་དེ་གཉིས་སྒོམ་ཡོང་དུས་ཨ་ནི་ག་ལེར་བྱས་ནས་སེམས་ཅན་ལ་ཨ་ནི་སེམས་ཅན་སྡུག་བསྔལ་ནས་མྱང་སྟངས་དེ་འཁོར་བ་ན་འཁོར་བ་སོང་དུས་ཕ་གི་ཁོ་རང་དབང་མེད་པ་ཁོ་ར་ཡི་དུ་རོགས་ཕ་གི་དེ་ང་ཚོ་ན་འདོད་མི་འདུག་ན་གི་འདུག་གྲོངས་འདོད་མི་གྲོངས་གི་འདུག་ཕ་གི་རྒན་གོག་ཤར་ནས་ཆགས་ཀྱི་འདུག་ད་དེ་སོ་སོ་རང་དབང་ཁྱེར་མི་འདུག་ད་དེ་དེ་ཚོ་རང་ཨ་ནི་ག་ལེར་ཡག་པོ་ཧ་གོ་ན་ཨ་ནི་ཕ་གི་སྙིང་རྗེ་བྱང་ཆུབ་སེམས་དེ་ཕ་གི་ཁོང་མ་ཤེས་དྲན་དེ་འདི་ནི་སྙིང་རྗེ་དེ་ཚད་མཐོ་རུ་འགྲོ་འདུག་ཨ་ནི་སྟོང་ཉིད་རྟོགས་པའི་ཤེས་རབ་དེ་རྒྱབ་སྐྱོར་བྱས་ན་ཨ་ནི་སྙིང་རྗེ་དེ་ཚད་མཐོ་རུ་ཆགས་ཡ་ཞིག་མེད་ན་བསམ་གྱི། ཨ་ལས་བྱས་ན་ད་སེམས་ཅན་འཁོར་བ་ད་སེམས་ཅན་འཁོར་བ་འཁྱམ་དགོས་ད་ཅིག་ད་རྩ་བ་མ་སོང་ན་ད་གཙོ་བོ་དེ་བདག་འཛིན་མ་རིག་པ་བྱས། ཨ་ནི་དེ་ཅིག་ར་འཕྲོད་ཡོང་དུས་ཨ་ནི་ད་སྟོང་ཉིད་རྟོགས་པ་ཡིན་ན་ད་སྟོང་ཉིད་རྟོགས་ལ་སྟོང་ཉིད་ལ་ཇི་ཙམ་གྱི་གོམས་འདྲིས་ཆེ་རུ་ཕྱིན་པ་དེ་གམ་གྱི་བདག་འཛིན་དེ་ད་ར་ཡག་ཅིག་འཕྲོད་ཡོད་རེད་བ། ཨ་ནི་དེའི་རྐྱེན་པས་ཨ་ནི་སེམས་ཅན་ལ་ཨ་ནི་ཅིག་སྙིང་རྗེ་སྐྱེ་ཡ་ལ་ཨ་ནི་དགེ་མཚན་ཏན་ཏན་ཡོད་རེད་གསུང་གི་ཡོད་ས་རེད། གནང་བ་ནི་ཨ་ནི་ང་ཚོ་སྙིང་རྗེ་དེ་སྒོམ་གྱི་རེད་བ་དེ། འདི་སྒང་ལ་པོ་ཡིན་ཊི་གནད་འགག་ཅིག་འདུག་ཅུ་ད་འདི། ད་ལྟ་འདི་དབུ་མ་འཇུག་པ་མགོ་ལ་ཡོད་པ། ད་ལྟ་སྙིང་རྗེ་ཆེན་པོ་དེ་ག་རེ་ཐོག་མཐའ་བར་གསུམ་དུ་གལ་ཆེ་བ་ཡིན་གསུང་ཡ་དེ། ད་ལྟ་ག་རེ། གང་ཕྱིར་བརྩེ་ཉིད་རྒྱལ་བའི་ལོ་ཏོག་ཕུན་ཚོགས་དེ། གང་ཕྱིར་བརྩེ་ཉིད་རྒྱལ་བའི་ལོ་ཏོག་རེད་དེ་ཡང་དེ། སྙིང་རྗེ་ཆེན་པོ་དེ་ཐོག་མར་གལ་ཆེ་བ་ས་བོན་འདྲ་བ། བར་དུ་གལ་ཆེ་བ་ཆུ་ལུད་ལྟ་བུ། ཐ་མར་གལ་ཆེ་བ་ཡང་འབྲས་བུ་སྨིན་པ་ལྟ་བུ་ཡིན་གསུང་ཡ་ཞུ། ཨ་ནི་ཡང་འདི་དབུ་མ་འཇུག་པའི་མཆོད་བརྗོད་སྐབས་ལ་ག་རེ་ཟེར། ད་ལྟ་འདི་འདིར་བསྟན་ཆོས་གསུམ་གསུང་ཡ་ཞུ། འདིར་བསྟན་ཆོས་གསུམ་རེད་པས། ད་ལྟ་འདི། མཆོད་བརྗོད་འདིར་ཉན་རང་སངས་རྒྱས་འབྲིང་རྣམས་ཐུབ་དབང་རྒྱལ། ཉན་ཐོས་སངས་རྒྱས་འབྲིང་རྣམས་ཐུབ་དབང་རྒྱལ། སངས་རྒྱས་བྱང་ཆུབ་སེམས་དཔའ་གནས་གྱུར། བྱང་ཆུབ་སེམས་དཔའ་གཉིས་སུ་མེད་བློ་དང་། བྱང་ཆུབ་སེམས་ནི་རྒྱལ་སྲས་རྣམས་ཀྱི་རྒྱུ་ཅེས། བྱང་ཆུབ་སེམས་ནི། བྱང་ཆུབ་སེམས་ནི་རྒྱལ་སྲས་རྣམས་ཀྱི་རྒྱུ་ཅེས། འོ་འདི་གསུམ་དེ་རེད། བྱང་ཆུབ་སེམས་བཅོས་མ་ཅིག་ར། བྱང་ཆུབ་སེམས་བཏགས་པ་བ་ལབ་ཀྱི་ར། ཨ་ནི་སྟོང་ཉིད་རྟོགས་པའི་ཤེས་རབ་བྱས། ཨ་ནི་སྙིང་རྗེ་ཆེན་པོ། འོ་འདི་གསུམ་དེ་ལ་འདིར་བསྟན་ཆོས་གསུམ་གསུང་གི་འདུག་ཨ། འོ་འདི་གསུམ་གྱི་ནང་ནས་སྙིང་རྗེ་ཆེན་པོ་དེ་རྩ་བ་ཡིན་ཟེར་ཞུ་ཡ་རེད། སྙིང་རྗེ་ཆེན་པོ་དེ་ད་ཇི་ལྟར་མ་ཤེས། སྙིང་རྗེ་ཆེན་པོ་དེ་ཐེག་པ་ཆེན་པོའི་ཆོས་ཀྱི་ལམ་གྱི་རྩ་བ་ཡིན་གསུང་གི་ར། ད་རྩ་བ་ཡིན་ཟེར་ཡ་དེ་ཐོག་མར་རྒྱུད་ལ་སྐྱེ་དགོས་པའི་རྒྱུ་མཚན་གསུང་ཡ་གཅིག་དང་། ཡང་གལ་ཆེ་ཤོས་དེ་རེད་ལབ་ཡ་གཅིག་བསམ་བློ་གོ་བ་ལེན་ཡ་གཅིག་གཉིས་ཡོད་ས་མ་རེད། ད་དཔེ་སྙིང་རྗེ་ཆེན་པོ་དེ་ཐོག་མཐའ་བར་གསུམ་དུ་གལ་ཆེ་བ་རེད། ཐོག་མར་གལ་ཆེ་བ་ས་བོན་ལྟ་བུ་ལབ་དུས་ཙམ་པ་ལ་ས་བོན་མེད་ན་མྱུ་གུ་སྐྱེ་ཡ་ཡོད་མ་རེད། དེ་ནང་བཞིན་བྱས་བར་དུ་གལ་ཆེ་བ་ཆུ་ལུད་ལྟ་བུ་རེད། ཨ་ནི་ས་བོན་དེ་མར་ཡག་པོ་བྱས་ནས་སྐྱེས་བྱས་ནས་ལོ་ཏོག་སྨིན་པ་བྱེད་ཡ་ལ་ཆུ་དང་ལུད་དང་དྲོད་ལ་སོགས་པ་དེ་ངེས་པར་དུ་དགོས་པ་ནང་བཞིན་སྙིང་རྗེ་ཆེན་པོ་དེ་ཡང་དེ་བཟོ་མཁན་དེ་རེད་ཟེར་བ་ལ། ད་ཐ་མ་ཨ་ནི་འབྲས་བུ་སྨིན་པ་ཟེར་དུས་སངས་རྒྱས་ཚར་ནས་ཡང་སྙིང་རྗེ་ཆེན་པོ་དེ་དགོས་ཀྱི་ཡོད་རེད། སྙིང་རྗེ་ཆེན་པོ་དེའི་དབང་གིས་ཨ་ནི་ཆོས་སྐོར་ཨ་ནི་ཁ་ས་སྨིན་གྲོལ་གྱི་ལམ་ལ་ད་ཐར་པའི་ལམ་གོ་འཕང་ལ་བཀོད་ཀྱི་རེད་གསུང་གི་རེད་བ། ད་འདི་སྙིང་རྗེ་ཆེན་པོ་དེ་རྩ་བ་རེད་ཟེར་གསུང་ཡ་དེ་ལ་འདི་སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་རྩ་བ་འགྲོ་སྟངས། བྱང་ཆུབ་སེམས་ཀྱི་རྩ་བ་ཡིན་པ་ད་ཁོ་བྱང་ཆུབ་སེམས་ཀྱི་རྒྱུ་རང་རེད་བ། སྙིང་རྗེ་ཆེན་པོ་རྒྱུད་ལ་མ་སྐྱེས་པ་ལ་བྱང་ཆུབ་སེམས་རྒྱུད་ལ་སྐྱེ་ཡ་ད་ཡོད་མ་རེད། ད་ལྟ་ང་ཚོ་མ་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་གསུངས་ན་རེད། བདག་གཞན་མཉམ་བརྗེའི་སྒོ་ནས་གསུངས་ན་རེད། སྙིང་རྗེ་ཆེན་པོ་ངེས་པར་དུ་དགོས་ཀྱི་རེད། ད་ཡིན་ནའི་འདི་སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་རྩ་བ་བྱེད་སྟངས་དེ་ག་འདྲ་རེད་པས། འདི་དྲི་བ་དེ་གལ་ཆེན་པོ་ཞིག་སླེབས་སོང་། ད་ལྟ་ད་འདི་སྙིང་རྗེ་ཆེན་པོ་དེ་ནུས་པ་མཐུ་ཆེན་དུ་འགྲོ་ཡ་ཟེར། ད་ལྟ་དཔེར་ན་ཚད་མ་རྣམ་འགྲེལ་ལེའུ་གཉིས་པའི་ནང་ལ་ཡང་སྙིང་རྗེ་དེ་མཐའ་མེད་དུ་འཕེལ་ཡ་ཡོད་པའི་གི་སྒང་ལ་དེ་ཡོད། ཨ་ལེ་ལགས། སྙིང་རྗེ་ཆེན་པོ། སྙིང་རྗེ་བཅོས་མིན་སྙིང་རྗེ་དེ་ཡང་ནས་ཡང་དུ་བསྒོམ་པ་ལ་དེ་ནས་ཨ་ནི་མཐའ་མེད་དུ་འཕེལ་ཡོད་ཟེར། མཐའ་མེད་དུ་འཕེལ་ལབ་དུས་ཙམ་པ་ལ་ནུས་པ་མཐུ་ཆེན་དུ་སོང་བ་ཡོད་རེད་གསུང་ཡ་ཅིག་ཡོད་ར། ད་སངས་རྒྱས་དཔེར་ན་སངས་རྒྱས་འཕགས་པའི་གི་སྙིང་རྗེ་ཆེན་པོའི་ངོ་བོར་གྱུར་ཡ་ཡོད་རེད་གསུང་ཡ་དེ་ཡང་གཅིག་གསུང་ཡ་ར། ད་ལྟ་འདི་སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་རྩ་བ་བྱེད་སྟངས་དེ་ལ་ཡང་བསམ་བློ་བཏང་ཡ་ཞིག་ཡོད་ས་རེད། སྙིང་རྗེ་ཆེན་པོ་དེ་གི་སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་རྩ་བ་བྱེད་སྟངས་ག་འདྲ་རེད་པ། འོ་འདི་དྲི་བ་གཅིག་ཇི་ལྟར་དབུ་མ་འཇུག་པ་ནང་ལོགས་ལ། ཨོ་གསུངས་དང་། ད་རྩ་བ་བྱེད་སྟངས་ལ་ཅིག་དཔེ་ཆ་བཞག་ན། ད་དང་པོ་བསམ་སྟངས་ཡིན་ན་རྩ་བ་བྱེད་ཀྱི་མེད་པ་བཟོ་འདྲ། ག་ལ་ན་ཉན་རང་དགྲ་བཅོམ་པ། ད་ཉན་རང་རྒྱུད་ལ་སྙིང་རྗེ་ད་སྟོང་ཉིད་རྟོགས་པ་ཡོད་རེད་བ། ཉན་རང་འཕགས་པའི་རྒྱུད་ལ་སྟོང་ཉིད་མངོན་སུམ་རྟོགས་པ་ཡོད་རེད། ཡིན་ནའི་ཁོ་རང་ཚོ་ལ་ད་ཁོ་རང་ཚོ་རང་རྒྱུད་ལ་ཨ་ནི་སྙིང་རྗེ་ཆེན་པོའི་རྒྱབ་རྟེན་དེ་ཡོད་མ་རེད་བ། ཡིན་པ་ཡིན་ན་ཕྱོགས་གཞན་པ་ཅིག་ནས་བསམ་བཏང་ཡོང་དུས་ཡང་ཁོ་རང་ཚོ་ལ་ཡང་ཅིག་དེ་འདྲའི་བདེན་བཞིའི་གནས་ལུགས་ཨ་ནི་མི་བསླུ་བ་ཅིག་མཐར་ཕྱིན་པ་ཅིག་བསྟན་པ་མཛད་མཁན་གྱི་སྟོན་པ་སྙིང་རྗེ་གིས་ཀུན་ནས་བསླངས་པའི་སྟོན་པ་ཅིག་མེད་པ་ཡིན་ན་ཁོ་རང་ཚོ་རྒྱུད་ལ་སྟོང་ཉིད་རྟོགས་པའི་ཤེས་རབ་སྐྱེ་ཐུབ་མ་རེད་བ། ནི་དེའི་ཆ་ནས་ཡང་སྙིང་རྗེ་དེ་དགོས་ཡོད་ངེས་ཟེར་རེད་ཤག་ད། ཨ་ལེ་ཨོ། ཨོ་རེད། ད་ཉན་ཐོས་དང་རང་རྒྱལ་འདི་ཚོ་གི་ནི་སོ་སོ་སོ་གི་ཐོབ་བྱ་ད་ལམ་ལ་འཇུག་ན་རེད། ལམ་ལ་འཇུག་ནས་ད་འབྲས་བུ་ཐོབ་པ་ཡིན་ན་རེད། སྙིང་རྗེ་ལ་རག་ལས་ཡ་དེ་དཔེར་ན་གཞན་རྒྱུད་ཀྱི་སྙིང་རྗེ་ལ་རག་ལས་ཡ་རེད་བ། ད་སངས་རྒྱས་ཡིན་ན་རེད། ད་བྱང་ཆུབ་སེམས་དཔའ་གི་སྙིང་རྗེ་ཀུན་ནས་བསླངས་ནས་ཆོས་གསུང་བ་ལ་བརྟེན་ནས་སྐྱེ་བ་ཅན་དེ་གཞན་གང་ཟག་རྒྱུད་ཐ་དད་པའི་སྙིང་རྗེ་ལ་རག་ལས་པ་དེ་ཆགས་ཀྱི་ར། ད་ལྟ་དབུ་མ་འཇུག་པའི་གི་དེ་འདྲ་འདི་ག་རེ་ཟ། འདིར་བསྟན་ཆོས་གསུམ་དང་གསུང་ཡ་དེ་གི་སྙིང་རྗེ་དེ་ཨ་ནི་སྟོང་ཉིད་རྟོགས་པའི་རྩ་བ་རེད་ཟེར་ཡ་དེ་ཕལ་ཆེར་བྱང་ཆུབ་སེམས་དཔའ་རང་ལ་གསུང་གི་ཡོད་ས་རེད། དཔེར་ན། སྙིང་རྗེ་དཔེར་ན་རྒྱུད་དེ་སྙིང་རྗེ་གཞན་དབང་དུ་གྱུར་སོང་ན་ར། རང་ཉིད་ཡང་སྙིང་རྗེ་གཞན་དབང་དུ་གྱུར་སོང་ན། སྙིང་རྗེ་གཞན་དབང་དུ་གྱུར་ལབ་ན་ག་རེ། ད་དཔེར་ན་སྡུག་བསྔལ་དང་བྲལ་འདོད་དེ་དཔེ་ཁོ་རང་ངང་ངམ་ཤུགས་ཤུགས་ཀྱིས་བསམ་བློ་བཏང་མ་དགོས་པ་ལ་སྡུག་བསྔལ་དང་བྲལ་འདོད་དཔེ་ག་ལ་བར་དང་རྒྱུ་མཚན་བསམ་བློ་བཏང་མ་དགོས་པའི་ཐོག་ནས་ཁོ་རང་བཅོས་མ་མ་ཡིན་པའི་རྒྱུད་ལ་ཅིག་སྐྱེས་སོང་ན་ར། ད་སྙིང་རྗེ་སྐྱེས་པ་ཙམ་གྱིས་ནི་སྡུག་བསྔལ་དེ་མེད་པ་བཟོ་ཐུབ་ཀྱི་མ་རེད། ད་སྡུག་བསྔལ་མེད་པ་བཟོ་ཡ་དེ་ག་འདྲ་སེ་བཟོ་དགོས་རེད་ལབ་པ་ཡིན་ན། ཨ་ནི་རྟེན་འབྲེལ་ཟབ་པའི་ཆོས་གསུང་བ་ལ་བརྟེན་ནས་བཟོ་དགོས་རེད་ཟེར་ཐ་སྙད་འདི་བཞག་གི་ར། རྟེན་འབྲེལ་དང་སྟོང་པ་ཉིད་ཀྱི་རྣམ་གཞག་དེ་མར་བསྟན་ནས་ཨ་ནི་སྡུག་བསྔལ་ལས་བྲལ་བ་བཟོ་དགོས་རེད་ཟེར་དུས་ཙམ་པ་རྩ་བ་བྱེད་སྟངས་དེ་འདི་འདྲ་ཞིག་ཅིག་ཡང་གསུང་ཡ་ཞིག་འདུག་བསམ་སོང་། འདི་གོ་མྱོང་། ཨ་ལས་ལགས་སོ། དེ་འདྲའི་འགྲོ་བཞིན་ངས་གོ་མྱོང་འདུག་སྟོང་ཉིད་རྟོགས་པའི་ཤེས་རབ་དེ་རྩ་བ་བྱེད་སྟངས་དེ། སྟོང་ཉིད་རྟོགས་པའི་ཤེས་རབ་དེ་རྩ་བ་བྱེད་སྟངས་དེ། རྒྱུ་བྱས་པ་ཙམ་མ་ཡིན་པ་བྱས། སྙིང་རྗེ་ཆེན་པོ་རྒྱུད་ལ་སྐྱེས་སོང་ན། སྟོང་ཉིད་རྟོགས་པའི་ཤེས་རབ་ལ་ངང་གིས་འཇུག་གི་རེད། རང་དབང་མེད་པར་འཇུག་འགྲོ་གི་རེད་ཟེར་ཤེས་ར། ཕལ་ཆེར་འདི་ད་ལྟ་རྣམ་འགྲེལ་ལེའུ་གཉིས་པའི་གི་ད་ལྟ་ད་སྟོན་པ་ཚད་མེད་འགྲོ་བའི་ད་ལྟ་མཆོད་བརྗོད་ད་ལྟ་ཀུན་བཏུས་ཀྱི་མཆོད་བརྗོད་ཀྱི་ཚིག་ཡོད་ར། འདི་ནང་ལོགས་ལ་ད་ག་རེ། ཚད་མར་གྱུར་པ་འགྲོ་ལ་ཕན་བཞེད་པ། སྟོན་པ་བདེ་གཤེགས་སྐྱོབ་ལ་ཕྱག་འཚལ་ལོ། དང་པོ་འདི་སྟོན་པ་ད་ཅིག་ལུགས་འབྱུང་གི་ཚུལ་དུ་ཨ་ནི་སྟོན་པ་ཚད་མའི་སྐྱེས་བུ་སྒྲུབ་པ་ཡིན་ན། ཨ་ནི་དང་པོ་སྙིང་རྗེ་ཆེན་པོ་སྒྲུབ་རོ། ཨ་ནི་དེ་ནས་ཨ་ནི་སྟོན་པ་བདག་མེད་རྟོགས་པའི་ཤེས་རབ་དེ་སྒྲུབ་ཡོང་གི་འདུག་ཨ་ནི་དེ་ཡང་ཨ་ནི་སྙིང་རྗེ་ཆེན་པོ་འདི་གིས་ཨ་ནི་སྟོན་པ་བདག་མེད་རྟོགས་པའི་ཤེས་རབ་སྐྱེད་བྱེད་ཀྱི་རྒྱུ་བྱས། དེ་འདྲས་བྱས་ནས་རིམ་པ་རིམ་པ་བྱས་ནས་གསུངས་ཡོང་གི་འདུག་འདི་དང་འབྲེལ་བ་ཡོད་པ་འདྲ་ཞིག་མཐོང་གི་འདུག་ངས། ཨོ་དེ་འདྲ་པོ་དེ་འདྲ་པོ། ཨོ་དེ། དཔེ་ཡག་པོ་འདུག་དབུ་མ་དང་ཚད་མ་གཉིས་ཟུང་འབྲེལ་ཆགས་སོང་། གཉིས་ཀ་འབྲེལ་བ་རུ་ཆགས་སོང་། དབུ་རྩེ་སེང་གེ་འབྱུང་གནས་ལ་ཅིག་ཅིག་རྒྱལ་བ་རིན་པོ་ཆེ་སྐབས་དེ་ནས་ཐ་སྙད་བེད་སྤྱོད་གནང་གི་རེད། ཨ་ལས་ལའོ། ཨོ་ཁེ། དེ་ཡག་པོ་འདུག་ཡ། སྙིང་རྗེ་ཆེན་པོས་སྟོང་ཉིད་རྟོགས་པའི་ཤེས་རབ་སྐྱེད་པ་ལ་རྒྱུ་ག་འདྲ་བྱེད་ཀྱི་ཡོད་མེད། ད་རྩ་བ་ག་འདྲ་བྱེད་ཀྱི་ཡོད་མེད། རྩ་བ་བྱེད་དང་རྒྱུ་བྱེད་ཡོད་ད་ལབ་ཀྱི་ཡོད། རྒྱུ་ད་བྱེད་ལབ་ཀྱི་ཡོད་མེད་ལ། རྒྱུ་ད་ཟེར་གྱི་ཡོད་ས་མ་རེད། ཨོ་ད་ང་ཚོ་ཚེ་བརྗོད་གཞི་མང་པོ་ཅིག་སྒང་ལ་ཐུག་སོང་། ད་འདི་སྒང་ལ་བསམ་ཚུལ་ག་འདྲས་གསུང་ཡས་ན་གསུང་རོགས་ཞུ། ཡང་མིན་ན་ཡང་དོགས་འདྲི་གཞན་པ་དེ་འདྲས་ཡང་གནང་ན་འགྲིག་གི་ད། སྤྱིར་བཏང་དེ་བདག་རང་གཅེས་འཛིན་དེ་ཤེས་སྒྲིབ་ཡིན་མིན་དང་དེ་དོགས་པ་དེ་ཤུགས་ཆེན་པོ་ཡོད་ས་རེད། ང་ཚོ་དེ་ཐེངས་མ་ཐེངས་མ་མང་པོ་སླེབས་སོང་། ཐེངས་མ་གཉིས་གསུམ་སླེབས་སོང་། ང་ཚོ་དེ། ལའོ། འདི་སྐྱབས་འགྲོ་སེམས་བསྐྱེད་སྦྱོར་བ་དེ། ཨོ་ལའོ། སྐྱབས་འགྲོ་སེམས་ཉན་ཐོས་རང་གི། ཐེག་ཆེན་སྐྱབས་འགྲོ་སེམས་བསྐྱེད་དང་ཉན་ཐོས་རང་རྒྱུད་ཀྱི་སྐྱབས་འགྲོ་སེམས་བསྐྱེད་དེ་ཁོ་རང་ལ་ཅིག་ཁྱད་པར་ཡོད་ན་ག་འདྲས་ན། ཉན་ཐོས་ལ་སེམས་བསྐྱེད་ཡོད་ཀྱི་མ་རེད་ད། མ་རེད། སེམས་བསྐྱེད་ལ་ཡོད་མ་རེད། དང་བྱང་ཆུབ་སེམས་བསྐྱེད་པ་ལ་གོ་ར། ཡང་ངེས་འབྱུང་བསམ་པ་བསྐྱེད་པ་ལ་སེམས་བསྐྱེད་ལ་ནི་ཐ་སྙད་བྱ་ཡོད་ན་ཡོད་ཀྱི་མ་རེད། དགེ་བཤེས་མ་ལགས་མཁྱེན་གྱི་ཡོད་ན། ངེས་འབྱུང་བསམ་པ་རྒྱུད་ལ་སྐྱེ་བ་ལ་སེམས་བསྐྱེད་ཟེར་ཐ་སྙད་དུ་བཞག་གི་མ་རེད། ད་ཡིན་ན་ཉན་ཐོས་བྱང་ཆུབ་རང་རྒྱལ་གྱི་བྱང་ཆུབ་ཐེག་ཆེན་གྱི་བྱང་ཆུབ་ལ་བྱང་ཆུབ་ཀྱི་ཐ་སྙད་དུ་བཞག་གི་འདུག་ཨ། ལའོ། ད་དེ་ཟེར་ན་ངེས་འབྱུང་བསམ་པ་ལ་བྱང་ཆུབ་ཀྱི་ཐ་སྙད་སྦྱར་མ་དགོས་རྒྱུ་མཚན་དུ་ཡོད་མ་རེད། དུས་རྒྱུན་ཕལ་ཆེར་ཡོངས་གྲགས་ལ་དེ་ངེས་འབྱུང་བསམ་པ་ལ་བྱང་ཆུབ་ཟེར་བའི་ཐ་སྙད་སྦྱར་གྱི་མི་འདུག་ད་ད་ལྟ་སྐྱབས་འགྲོ་བྱེད་སྟངས་དེ་གསུངས་ཡིན་པ། དཔེར་ན། ལའོ། དེ་རང་རྒྱལ་ཐེག་ཆེན་གྱི་སྐྱབས་འགྲོ་དང་ནི་ཐེག་ཆེན་ཐུན་མོང་མ་ཡིན་པའི་སྐྱབས་འགྲོ། ད་སྐྱབས་འགྲོ་དེ་སྐྱབས་སུ་འགྲོ་ཚུལ་དེ་ལ་ཡ་ག་རེ་ཁ་སང་ང་ཚོ་དེ་གསུངས་མ་རེད། སྐྱབས་འགྲོའི་རྒྱུ། སྐྱབས་སུ་འགྲོ་ཚུལ། ཨ་ནི་ག་རེ་ཡིན་པ། སྐྱབས་སུ་འགྲོ་བའི་དགོས་པ་དེ་འདྲ་ཡོད་ར། ད་ང་ཚོ་ཁ་སང་ག་དུས་རེད། ནང་ཆོས་ངོ་སྤྲོད་ཀྱི་འཛིན་གྲྭ་ར། ནང་ཆོས་ངོ་སྤྲོད་འཛིན་གྲྭ་ནང་ལ་ཕལ་ཆེར་ཞིབ་ཚགས་པོ་ཕེབས་ཡོད་རེད་ཕལ་ཆེར། ད་དཔེར་ན་ཉན་ཐོས་དང་རང་རྒྱལ་གྱི་སྐྱབས་སུ་འགྲོ་ཚུལ་དེ་དང་ཐེག་ཆེན་གྱི་སྐྱབས་སུ་འགྲོ་ཚུལ་གཉིས་ལོགས་ཀ་རེད་ར། ཇི་ལྟར་སྐྱབས་སུ་འགྲོ་ལབ་ནས་འཇིགས་པ་ལས་སྐྱབས་ལབ་དགོས་ར། ད་ངས་སྐྱབས་ཡུལ་དུ་ངོས་བཟུང་བྱས། དང་པོ་སྐྱབས་སུ་འགྲོ་ཚུལ་གྱི་སྐྱབས་ཡུལ་དེ་བྱས། ཉན་ཐོས་དང་རང་རྒྱལ་གྱི་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ཡ་དེ་ག་རེ་རེད། ཨ་ནི་རང་ཉིད་གཅིག་པུ་ཨ་ནི་འཁོར་བ་དང་ངན་སོང་གི་སྡུག་བསྔལ་ལ་འཇིགས་ནས་དེ་ལས་སྐྱོབ་པའི་ནུས་པ་དེ་དཀོན་མཆོག་ལ་ཡོད་པ་ཡིད་ཆེས་ནས་སྐྱབས་སུ་འགྲོ་བ་དེ་བྱས། ད་འཇིགས་པ་ཞིག་ཡོད་ར། འཇིགས་ཡ་དེ་རང་ཉིད་གཅིག་པུ་འཁོར་བ་དང་ངན་སོང་གི་སྡུག་བསྔལ་ལ་འཇིགས་པ་བྱས། དེ་ལས་སྐྱོབ་པའི་ཕྱིར་དུ་དཀོན་མཆོག་གསུམ་ལ་ཨ་ནི་ཡིད་ཆེས་བྱེད་པ་བློ་སྐྱེད་བྱེད་པ། ཨ་ནི་སྐྱབས་བཅོལ་བ་དེ་ལ་ཉན་ཐོས་དང་རང་རྒྱལ་གྱི་སྐྱབས་སུ་འགྲོ་ས་དེ་བྱས། ཐེག་པ་ཆེན་པོ་འདི་ཚོ་གི་ཐེག་པ་ཆེན་པོའི་གི་སྐྱབས་སུ་འགྲོ་ཚུལ་དེ་ག་རེ། བདག་དང་བཅས་པའི་སེམས་ཅན་ཐམས་ཅད་འཁོར་བ་དང་ངན་སོང་གི་སྡུག་བསྔལ་ལ་འཇིགས་ནས། ཨ་ནི་ཉོན་མོངས་པའི་ཤེས་བྱའི་སྒྲིབ་པ། ཉོན་མོངས་པ་དང་ཤེས་བྱའི་སྒྲིབ་པའོ། ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་ལ་འཇིགས་ནས་དེ་ལས་སྐྱོབ་པའི་ཕྱིར་དུ་ཨ་ནི་དཀོན་མཆོག་གསུམ་ལ་ཡིན་ནས་བློ་གཏད་བློ་སྐྱེད་ཡིད་ཆེས་བྱེད་པ་དེ་ལ་ཐེག་ཆེན་ཐུན་མོང་མ་ཡིན་པའི་སྐྱབས་འགྲོ་ཟེར་དེ་འདྲ་ཞིག་བཞག་གི་ཡོད་ས་ཡོད། ད་སྐྱབས་ཡུལ་སྐྱབས་སུ་འགྲོ་ཚུལ། སྐྱབས་ཡུལ་ངོས་འཛིན་ཚུལ་ཕལ་ཆེར་ཚང་མ་ལོགས་ཀ་ཡོང་གི་རེད། ད་བྱས་ཙང་ནི་ཞིབ་ཚགས་པོ་བྱས་ནས་ད་ཕར་ཕྱིན་ན་ལེགས་ཀྱི་རེད། ང་ཚོ་ལས་སླ་པོ་འདྲ་པོ་ཞིག་བྱས་པ་ཡིན་ན་ཉན་ཐོས་དང་རང་རྒྱལ་གྱི་ནི་སྐྱབས་སུ་འགྲོ་ཡ་དེ་ལའོ། ད་རང་ཉིད་གཅིག་པུའི་ཆེད་དུ་ནི་ལའོ་གསུངས་དང་། གོང་ན་གོང་ན། གསུངས་དང་། མ་རེད། ད་ལྟ་ཁྱོད་རང་དྲི་བ་འདི་མ་རེད། སྐྱབས་འགྲོའི་རེད་རེད། ད་རེད་ད་རེད། དེ་འདྲས་ཡིན་དུས་བྱས་ཙང་། དེ་འདྲས་ཡིན་དུས་ཨ་ནི་ཁོ་གཉིས་བར་ལ་ཁྱད་པར་ཤུགས་ཆེན་པོ་ཞིག་འདུག་དོ། དེ་ཁྱད་པར་ཤུགས་ཆེན་པོ་འདི་ད་ག་རེ་གི་འགྲོ་ནས་བདག་འཛིན་མ་རིག་པ་སྤང་ཡས་ཀྱི་འགྲོ་ན་ཨ་ནི་ཡང་ཕ་གི་དེ་བདག་འཛིན་མ་རིག་པ་སྤངས་པ་ཙམ་གྱིས་ད་བེད་དེ་རེད་མི་འདུག་ད་རང་གཅེས་འཛིན་དེ་ད་སྐྱོན་ཆེན་པོ་ཞིག་ལྷག་གི་ཟེར་བ་དེ། རེད། ད་སྐྱབས་སུ་འགྲོ། སྐྱབས་སུ་འགྲོ་ཚུལ་ད་སྤྱིར་བཏང་ནི་སྐྱབས་ངོས་འཛིན་དུས་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་ཟེར་སྐྱབས་ངོས་འཛིན་དུས་ཙམ་པ་ལ་ད་སྤྱིར་བཏང་ནི་འགྲོ་སྟངས་བྱས་ན་སངས་རྒྱས་སྐྱབས་སྟོན་པ་པོ། ཆོས་སྐྱབས་དངོས། དགེ་འདུན་སྐྱབས་སྒྲུབ་པའི་ཟླ་གྲོགས་གསུངས་ར། སངས་རྒྱས་སྐྱབས་སྟོན་པ་པོ་ཟེར་ཏེ་སངས་རྒྱས་ཀྱིས་ཨ་ནི་སྐྱབས་ཟེར་ན་ག་རེ་ཡིན་ད་ད་ག་ཚོད་ད་དཀོན་མཆོག་གསུམ་ལ་འགྲོ་ཡ་ག་ཚོད་ད། སངས་རྒྱས་ཀྱི་གོ་འཕང་ལ་འགྲོ་ཡ་གི་སྐྱབས་ནི་ག་ཚོད་སྐྱབས་སྟངས་དེ་ག་འདྲ་ག་འདྲ་སངས་རྒྱས་ཀྱི་སྐྱབས་སྟངས་དེ་ག་རེ་ཆོས་གསུང་བའི་སྐྱབས་སྟངས་དེ་ར་ད་ང་ཚོ་རྒྱུད་ཐ་དད་པའི་བསམ་སྟངས་ནས་རེད་ད། གང་ཟག་རྒྱུད་ཐ་དད་པ་ཅིག་གིས་ཨ་ནི་དཔེར་ན་ད་ང་རང་ཚོ་འདྲ་བོ་ཆ་བཞག་ན་ང་རང་ཚོ་གཉིས་ནི་རྒྱལ་བ་རིན་པོ་ཆེ་དང་སྟོན་པ་བཅོམ་ལྡན་འདས་དང་སོ་སོ་དགེ་བའི་བཤེས་གཉེན་དང་ང་ཚོ་སྐྱབས་ཆགས་ཀྱི་རེད་བ། ད་དེ་ག་འདྲས་སྐྱབས་ཀྱི་ཡོད་རེད་ཟེར་ན་ཨ་ནི་ཆོས་དང་ལམ་ཨ་ནི་ལམ་ཕྱིན་ཅི་མ་ལོག་པ་ཐར་ལམ་ཕྱིན་ཅི་མ་ལོག་པ་ལབ་ན་རེད། བདེན་བཞི་རེད། བདེན་བཞིའི་བླང་དོར་ཕྱིན་ཅི་མ་ལོག་པ་བསྟན་ཟེར་ན་རེད། འདི་བསྟན་པའི་སྒོ་ནས་ང་ཚོ་སྐྱབས་ཀྱི་རེད། ད་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་མེད་པ་བཟོ་ཡ་ལ་ལམ་ཁ་དེ་བསྟན་པའི་སྒོ་ནས་སྐྱབས་ཡ་དེ་རེད། ཨ་ནི་སངས་རྒྱས་སྐྱབས་སྟོན་པ་པོའི་དོན་དག་འདི་འདི་རེད། ད་དཔེར་ན་དཔེ་བྱ་དུས་ཙམ་པ་ད་ཁ་སང་རྒན་དགེ་བཤེས་ལགས་ཀྱིས་འདི་གསུངས་མ་ཟད་ད་ལྟ་འདི་རྒྱུད་བླ་མའི་ཚིག་དེ་ཁ་ཐུག་དྲངས་མ་སོང་བསམ་སོང་། ཡིན་ན་ཡང་མེན་དང་མེན་པ་དང་ཨ་ནི་ནད་པ་དང་ཨ་ནི་ག་རེ་ཡིན་པ་ཨ་ནི་ག་རེ། ནད་ནི་ཤེས་བྱ་ནད་ཀྱི་རྒྱུ་ནི་སྤང་བྱ་དེ་ཟེར་འདི་ཚིག་དེ་བློ་ལ་ཟིན་ན་ཡག་པོ་ཡོད་ས་རེད། བློ་ལ་ཡོད། རྒྱུད་བླ་མའི་ཚིག་རེད། ནད་ནི་ཤེས་བྱ་བྱས། ནད་ཀྱི་རྒྱུ་ནི་སྤང་བྱ། འདི་ནི་ཐོབ་བྱ་མེ་ནི་བསྟེན་པར་བྱ་བ་ལྟར། སྡུག་བསྔལ་རྒྱུ་དང་དེ་འགོག་པ་དང་། དེ་བཞིན་ལམ་ཤེས་བྱ་སྤང་བྱ་རིག་པར་བྱ་ཞེས་བསྟན་པ་ཡིན་ཟེར། འོ་འདིའི་སྐབས་སུ་ནི་དཀོན་མཆོག་གསུམ་དེ་ཨ་ནི་མེད་པ་ག་ས་ནི་ག་ས་དཀོན་མཆོག་གསུམ་སྐྱབས་སུ་འགྲོ་སའི་ཡུལ་བྱས། སྐྱབས་སུ་འགྲོ་བ་པོ་བྱས། ཨ་ནི་འོ་འདི་གི་དེ་དཔེ། མེན་པ་དང་མེན་དང་ཨ་ནི་ནད་པ་དང་ནད་གཡོག་ལ་དཔེ་བཞག་ནས་མ་གཞི་གསུངས་འདུག་ད་འདི་ཨ་ནི་ཉན་ཐོས་དང་རང་རྒྱལ་ད་ང་ཚོ་སྐབས་སུ་བབ་པའི་སྐད་ཆ་བཤད་དེ་ཉན་ཐོས་རང་རྒྱལ་གྱི་སྐྱབས་སུ་འགྲོ་ཚུལ་དེ་དང་ཐེག་ཆེན་གྱི་སྐྱབས་སུ་འགྲོ་ཚུལ་དེ་རེད། ད་ཐེག་པ་ཆེན་པོ་འདི་ཚོ་གིས་ཐེག་ཆེན་པའི་སྐྱབས་སུ་འགྲོ་ཡ་དེ་བདག་དང་བཅས་པའི་སེམས་ཅན་ཐམས་ཅད་ཨ་ནི་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་དེ་ལས་འཇིགས་ནས་དེ་ལས་སྐྱབས་པའི་ནུས་པ་དེ་དཀོན་མཆོག་ལ་ཡོད་པའི་ཡིད་ཆེས་པའི་སྒོ་ནས་ཨ་ནི་བློ་སྐྱེད་བྱེད་པ་ཡིད་ཆེས་བྱེད་པ་རེ་བ་བྱེད་པ་དེ་ལ་ཐེག་པ་ཆེན་པོ་གི་སྐྱབས་སུ་འགྲོ་ཚུལ་དེ་བྱས། ཉན་ཐོས་དེ་ཚོ་གིས་སོ་སོ་རང་ཉིད་གཅིག་པུ་ལབ་ན་ད་རང་ཉིད་གཅིག་པུ་ལབ་ཀྱི་རེད། ཡིན་ན་སྤྱིར་བཏང་ནི་ད་ཉན་ཐོས་དང་རང་རྒྱལ་གྱི་ཡང་ཨ་ནི་གཞན་དོན་བྱེད་པ་དེ་ཡོད་ར། ཆོས་སྟོན་པ་ལ་བརྟེན་ནས་དགྲ་བཅོམ་པ་གོ་འཕང་ལ་འགོད་པའི་མང་པོ་ཡོད་ར། ད་ཡིན་ན་ཡང་སེམས་ཅན་ཚད་ཅན་ཅིག་རེད་མ་གཏོགས་ཅིག་གིས་དཔེ་སེམས་ཅན་ཐམས་ཅད་སངས་རྒྱས་གོ་འཕང་འགོད་པའི་འགོད་ཡ་གི་ནུས་པ་དེ་ཡོད་མ་རེད། ད་ཐུག་ས་རེད་བ། ད་ཤེས་སྒྲིབ་མ་སྤངས་པའི་རྒྱུ་མཚན་དེ་ལ་བརྟེན་ནས་ཐུག་གི་ཡོད་ར། ད་ཤེས་སྒྲིབ་སྤང་བ་ལ་ངེས་པར་དུ་བྱང་ཆུབ་སེམས་རྒྱུད་ལ་སྐྱེ་དགོས་དང་སྟོང་ཉིད་རྟོགས་པའི་ཤེས་རབ་དེ་ལ་བྱང་ཆུབ་སེམས་ཀྱི་གྲོགས་བྱེད་དགོས་པ་དང་ཕར་ཕྱིན་དྲུག་ནང་ལོགས་ནས་ད་ལྟ་ཕར་ཕྱིན་དྲུག་ཀ་ཉམས་སུ་བླང་དགོས་པ་དང་། ཤེས་རབ་ཕར་ཕྱིན་གཅིག་པུ་མ་ཡིན་པ་དང་ཡིན་ན་ཉན་ཐོས་དང་རང་རྒྱལ་གྱི་སྟོང་ཉིད་རྟོགས་ཀྱི་ཡོད་རེད་དེ། ཡིན་ན་ཡང་ཉན་ཐོས་དང་རང་རྒྱལ་གྱི་རྟོགས་པའི་སྟོང་ཉིད་རྟོགས་པའི་ཤེས་རབ་དེ་ལ་ཤེས་རབ་ཕར་ཕྱིན་ལབ་ནས་ཐ་སྙད་སྦྱར་གྱི་མ་རེད། ཤེས་རབ་ཕར་ཕྱིན་ལབ་ན་ནས་དཔེར་ན་ཡང་སྟོང་ཉིད་རྟོགས་པའི་ཤེས་རབ་དང་ཤེས་རབ་ཕར་ཕྱིན་གཉིས་ལ་ཁྱད་པར་ཡོད་ཀྱི་རེད། ཤེས་རབ་ཕར་ཕྱིན་ཡིན་ན་ཕར་ཕྱིན་ཟེར་དུས་བྱང་ཆུབ་སེམས་དཔའི་ལམ་མ་གཏོགས་གཅིག་གི་འགྲོ་ས་ཡོད་མ་རེད། ད་ཕར་ཕྱིན་ལ་འབྲས་བུ་ཕར་ཕྱིན་ཡིན་པས་ཁྱབ་དགོས་ཡ། འདི་གཞུང་ཆེན་པོ་ཁ་སང་འདི། ང་ཚོ་སློབ་པ་ལམ་གྱི་སྐབས་ཀྱི་ཕར་ཕྱིན་འདི་ལ་ཕར་ཕྱིན་གྱི་ནས་ག་ས་འདི་འབྲས་བུ་ག་རེ་རྒྱུ་ལ་འབྲས་བུ་རྒྱུ་འབྲས་རྒྱུ་ལ་འབྲས་བུའི་མིང་གིས་བཏགས་པ་ཡིན་གསུང་གི་ར། ཁྱད་པར་འདི་གང་ལ་ཤོར་ཡོད་ས་ར། མིན་འགྲོ། ཧ་གོ་ས། ལགས་སོ་ལགས་སོ། གོང་དུ་བཤད། ཨི་ཤི་མ་ཧུམ། སྐྱབས་འགྲོ། ད་ལྟ་སྐྱབས་འགྲོའི་བསླབ་བྱ་དེ་གི་སྐྱབས་འགྲོའི་བསླབ་བྱ་ཞིག་ཡོད། ཁ་སང་ང་ཚོ་འགྲོ་ར། དཔེར་ན་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ནས་ཨ་ནི་དེ་དཔེར་ན་དགག་པའི་བསླབ་བྱ་དང་སྒྲུབ་པའི་བསླབ་བྱ་གཉིས་ཡོད་ར། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ནས་འཇིག་རྟེན་པའི་ལྷ་དྲེགས་པ་སོགས་ལ་སྐྱབས་སུ་མི་འགྲོ་ཟེར་ཞོ། ཆོས་དཀོན་མཆོག་ལ་སྐྱབས་སུ་འགྲོ་ནས་ཨ་ནི་སེམས་ཅན་ལ་འཚེ་བ་སྤང་དགོས་རེད་ཟེར་བ་ར། ད་འདིའི་གོ་བ་དེ་ཡང་ག་འདྲས་སུ་འགྲོ་གི་འདུག་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ནས་འཇིག་རྟེན་པའི་ཨ་ནི་དྲེགས་པ་སོགས་ལ་སྐྱབས་སུ་འགྲོ་གི་མ་རེད་ཟེར་ཡ་དེ་མཐར་ཐུག་གི་སྐྱབས་སུ་སྤྱོད་དགོས་མ་རེད་གསུངས་ས་ཁ་སང་ཁྱེད་ལ་ཡིན། ཇི་ལྟར་ནི་སྐྱབས་ལབ་ན་ད་རོགས་པ་བྱེད་པ་ཙམ་ལ་འགྲིག་གི་ཡོད་འདྲ་བོ་ཞིག་ཡང་ཡིན་ན་ཧ་མ་སི་ད་ཡང་ཁ་སང་ངེད་ལ་ང་ཚོ་ད་ལྷ་དང་འདྲེ་གི་སྐད་ཆ་ཞུ་ཨ། ཨ་ལས་ལ། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ན་ད་དཀོན་མཆོག་གསུམ་ནི་ང་ཚོའི་སྐྱབས་གནས་མཐར་ཐུག་ལ་འཛིན་དགོས་ར། ང་ཚོ་ད་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ལ་ཁྲིད་མཁན་གྱི་ཨ་ནི་སྐྱབས་དེ་དཀོན་མཆོག་གསུམ་མ་གཏོགས་གཞན་དག་སུ་གང་ཅི་ཡོད་མ་ར། ད་ཡིན་ན་ཡང་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ན་འཇིག་རྟེན་པའི་ལྷ་དྲེགས་པ་སོགས་ལ་སྐྱབས་སུ་འགྲོ་གི་མ་རེད་དེ་དགག་དགོས་རེད། དགག་པའི་བསླབ་བྱ་ར། ཡ་དེ་ག་རེ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ཡ་བྱེད། སངས་རྒྱས་དཀོན་མཆོག་དགོངས་དག་སངས་རྒྱས་དཀོན་མཆོག་ལ་སྐྱབས་སུ་འགྲོ་ནས་འཇིག་རྟེན་པའི་ལྷ་ལ་སྐྱབས་སུ་འགྲོ་དགོས་མ་འགྲོ་གི་ཡོད་མ་རེད་ཟེར་ལབ་ར། ཨ་ནི་ཆོས་དཀོན་མཆོག་ལ་སྐྱབས་སུ་འགྲོ་ནས་སེམས་ཅན་ལ་གནོད་པ་སྐྱེལ་ཡ་ཡོད་མ་རེད་གསུངས་ར། ད་དཀོན་མཆོག་གསུམ་ལ་སངས་རྒྱས་དཀོན་མཆོག་ལ་སྐྱབས་སུ་འགྲོ་ནས་འཇིག་རྟེན་པའི་དྲེགས་པ་སོགས་ལ་སྐྱབས་བཅོལ་གྱི་ཡོད་མ་རེད་གསུངས་ཏེ་འདི་ཚད་དེ་ང་ཚོ་འཛིན་དགོས་འདུག་དཔེར་ན་ད་ང་ཚོ་ལས་དང་པོ་བ་ཡིན་པ་ཡིན་ན་ནི་ག་ས་སྐྱབས་གནས་མཐར་ཐུག་ཏུ་འཛིན་ཡ་ཡོད་མ་རེད། གནས་སྐབས་འགྲིག་གི་རེད་ཟེར་འདྲ་བོ་གལ་སྲིད་འདི་གོ་བ་དེ་ག་ནས་འགྲོ་བ་ཡིན་ན་ཡང་མཚམས་མཚམས་ལ་ཐལ་ཆེ་བ་འདྲ་བོ་ཡོང་མི་སྲིད་པ་མ་རེད། ག་ས་ང་ཚོ་ལས་དང་པོ་བ་ཡིན་ཙང་ཨ་ནི་འཇིག་རྟེན་པའི་ལྷ་དེ་ཚོ་ཡང་ཅིག་གལ་ཆེན་པོ་ཞེ་པོ་ཅིག་བརྩིས་བཞག་ཡ་ཡོང་སྲིད་ར། ག་ས་ན་འདི། ངོ་མ་གསུང་ཆོས་འདི་ནི་སྐབས་མཚམས་མཚམས་སྐྱབས་མགོན་རིན་པོ་ཆེ་གིས་བཀའ་བཀྱོན་ལབ་ན་མི་འདུག་འདི་གསུང་གི་འདུག་ཡིན་ཁྱེད་རང་ཚོ་བྱ་སྟངས་རེ་ཞིག་ཁྱེར་ནས་གཙུག་ལག་ཁང་དེ་བ་ཡིན་ན་དགོན་པ་ཡིན་ན་ག་ས་ག་ལ་ཤུགས་རྒྱུག་ཤར་གློད་ནས་འགྲོ་གི་འདུག་སངས་རྒྱས་བཅོམ་ལྡན་འདས་ཀྱི་ཁྲིད་དེ་ལ་ནི་ངས་ནི་འགྲོ་མཁན་ཉུང་ཉུང་རེད་ཤག་ཐེངས་མ་མང་པོ་བཀའ་སློབ་གནང་འདུག་འདི་ཚོ་ཡང་གནད་འགག་ཅིག་ཡོད་ས། ཡོད་ས་མ་རེད། ང་རང་བསམ་བློ་བཏང་སྟངས་འདི་རེད། ད་ངོ་མ་ངོ་མ་ཡིན་ན་རེད། ད་ལྟ་ཡིན་ན་ད་ག་རང་རེད། ད་འཇིག་རྟེན་པའི་ལྷ་ཡིན་ན་སུ་འདྲ་ཞིག་ཡིན་ན་ཞེ་པོ་ཞེ་པོ་འདི་འདྲ་ང་ཚོ་ཅིག་བྱེད་དགོས་ཡ་གལ་ཡོད་ན་ཟེར་ཤོག་ད་སངས་རྒྱས་ལ་སྐྱབས་སུ་འགྲོ་ན་ད་ཡིན་ན་སངས་རྒྱས་སྐྱབས་སུ་འགྲོ་ལབ་ན་ད་སངས་རྒྱས་ཡོན་ཏན་ཤེས་དགོས་ཀྱི་ཡོད་རེད་ང་ཚོས། ད་ཡིན་ན་རྨོངས་དད་ད་ར་སངས་རྒྱས་ད་ང་ཚོའི་བསླུ་བ་མེད་པའི་སྐྱབས་རེད་ཟེར་ང་ཚོས་ཀྱི་བསམ་གྱི་ར་བསམ་ན་ད། ད་ཡིན་ན་ཨ་ལས་སངས་རྒྱས་ང་རང་ཚོས་ངོས་འཛིན་ཐུབ་ཀྱི་ཡོད་རེད་མ་རེད་ལབ་ན་ད་རང་ལ་རྒྱུད་ཐ་དད་པའི་སངས་རྒྱས་ངོས་འཛིན་ཡ་ཅིག་དང་ཡང་སོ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 འི་རྒྱུད་ལ་ཡང་ཅིག་ཁམས་བདེ་གཤེགས་སྙིང་པོ་ཡོད་པ་དེ་ཤེས་པ་ཅིག་ཡ་ས་དེ་འདྲ་ཡང་གཏིང་ཟབ་ཏུ་འགྲོ་ཡ་མང་པོ་འདུག་ཨ། ད་ང་ཚོས་ལས་དང་པོ་འདི་ཚོ་གི་འོ་འདི་མཚམས་འདི་ཏི་སི་བསམ་བློ་བཏང་དགོས་ཡ་འདྲ་བོ་ཞིག་མཐོང་གི་འདུག་ད་ལྟ་སངས་རྒྱས་ལ་སྐྱབས་སུ་འགྲོ་ནས་འཇིག་རྟེན་པའི་ཨ་ནི་དྲེགས་པ་སོགས་ལ་སྐྱབས་སུ་འགྲོ་རྒྱུ་ཡོད་མ་རེད་ཟེར་ཐག་བཅད་ས་རེད། གལ་སྲིད་འཇིག་རྟེན་པའི་དྲེགས་པ་སོགས་ལ་སྐྱབས་བཅོལ་བ་ཡིན་ན་སྐྱབས་འགྲོའི་བསླབ་བྱ་དང་འགལ་འགྲོ་གི་ཡོད་རེད། ཨ་ནི་གང་ཧ་ལམ་སོ་སོའི་རྒྱུད་ལ་སྐྱབས་འགྲོ་མེད་པ་ཆགས་ཀྱི་ཡོད་རེད་ད། ཡོད་ས་རེད་བསམ་གྱི་འདུག་འདི་སྐོར་ལ་ཡང་ཅིག་གསུང་མཁན་ཡོད་ན་ཅིག་གསུང་དང་། ང་འདི་ལོ་འགར་ལོ་རེད། འདི་ཤེས་འདོད་འདུག་ཨོ་དགེ་བཤེས་མ་ལགས། ད་ལྟ་དགེ་བཤེས་ལགས་དགེ་བཤེས་མ་གིས་གསུང་རྒྱུ་དེ་ང་རང་སྔོན་མ་ཆུང་དུས་ཀྱི་དྲན་པ་འདྲ་བོ་ཅིག་ཡང་གསོས་ཏེ་ཁྱུག་ཞུ་ཆོག་ཅིག་ཨོ་གསུངས་དང་། ད་ལྟ་འཇིག་རྟེན་པའི་ལྷ་ལ་རོ་ཨ་ནི། སྔོན་མ་ང་རང་ཆུང་ཆུང་ཡོད་དུས་རེད། ཆུང་ཆུང་ཡོད་དུས་ད་མང་པོ་ན་དགོས་ངེས་ཅིག་ཡིན་ས་རེད། ཡང་སེ་ཡང་སེ་ཡང་སེ་ན་དགོས་ངེས་ཅིག་ཡིན་ས་རེད། ཨ་ནི་ངའི་གི་རྨོ་མོ་ཡོད་རེད་བ། རྨོ་ལགས། ངའི་རྨོ་མོ་གིས་ཨ་ནི་ད་ང་རང་དྲན་གྱི་འདུག་འདི་འདྲས་ཆུང་ཆུང་སྒང་ལ། ཁ་ལག་འདི་སྒོ་ང་འདི་འདྲས་ཉོས། ཨ་ནི་ད་ལྟ་ལྷ་ལ་མཆོད་བྱེད་ཡས་ཀྱི་འདྲ་སིན་དུར་འདི་འདྲ་འདུག་བ། དམར་མོ་མ་འདི་ག་འདྲ་རེད། ཚོས་དམར་མོ་འདི་འདྲས། ཨོ་སིན་དུར་འོ་འདི་འདྲས་ཉོས་ལ། ཨ་གསུངས་དང་གསུངས་དང་། ཨ་ལའོ། འོ་འདི་འདྲ་ཉོས་རོ། ཨ་ནི་སྤོས་བསང་འདྲ་བོ་ཞིག་བཏང་། སྤོས་སྤར། ཨ་ནི་མི་ལ་མི་སྐད་ཆ་བཤད་ཀྱི་ཡོད་ན་ཞེས་འདི་འདྲ་བྱེད་ཀྱི་ཡོད། ང་རང་མཐོང་མྱོང་ཡོད། ད་ངའི་སྤུ་གུ་འདི་ནད་པ་མ་བཟོ་རོགས་བྱེད། ངའི་སྤུ་གུ་འདི་གློད་རོགས་བྱེད། ཨ་ནི་ངས་རང་ལ་ཁ་ལག་འདི་འདྲ་ཕུལ་གྱི་ཡིན། འོ་འདི་འདྲ་འདྲ་ད་འདི་ཕལ་ཆེར་འཇིག་རྟེན་པའི་ལྷ་འདྲ་བོ་ཞིག་ཡིན་གྱི་རེད། ཨ་ནི་ང་རང་བསམ་པ་ལ་ད་ཕལ་ཆེར་ང་གསོན་པ་དང་ཤི་བ་འདི་ཕལ་ཆེར་ད་ལྷ་འདིའི་ལག་པ་ལ་ཡོད་ས་རེད་བསམ་པའི་འདུ་ཤེས་ཚོར་བ་འདྲ་བོ་ཞིག་སྐྱེ་མྱོང་ཡོད། ཡིན་ནའི་ད་བཅོམ་ལྡན་འདས་ལ་ད་ང་ཚོ་འདི་འདྲའི་ཧ་ལམ་ད་ཐུགས་བརྩེ་བ་ཆེན་པོ་ཡིན་དུས་འདི་འདྲའི་བྱེད་དགོས་མ་རེད་བ། ད་ཡིན་ནའི་ད་ཆུང་ཆུང་སྒང་ལ་འདི་འདྲའི་དྲན་པ་འདྲ་བོ་ཅིག་ཡོད། ད་འཇིག་རྟེན་པའི་ལྷ་འདྲ་བོ་ཅིག་ཡིན་ས་རེད་བསམ་བསམ་ཅིག་ཨ་ནི། ད་ད་ལྟ་བསམ་བློ་འཁོར་དུས་ད་དེ་འདྲའི་བསམ་གི། ད་ཆུང་ཆུང་སྒང་ལ་ཧ་གོ་གི་མ་རེད། ཆུང་ཆུང་སྒང་ལ་ད་ལྷ་འདི་ཤུགས་ཆེན་པོ་ཞེ་པོ་ཡིན་ས་རེད། ང་ཤི་དང་གསོན་འདི་ལག་པ་ལ་ཡོད་ས་རེད་བསམ་པའི་ཚོར་བ་འདྲ་བོ་ཅིག་ཨ་ནི་ཁ་ལག་ཁྱེར། ཁ་ལག་འདི་ཕུལ། སྐད་ཆ་བཤད། འདྲ་འདྲ་བོ་ཅིག་མཐོང་མྱོང་ཡོད། ད་ང་རང་དྲན་པ་འདྲ་བོ་ཅིག་དེ་ག་བཤད་ཤེས། ཡང་གཅིག་འདི་ཡང་ང་ཚོས་གསུར་བཏང་ཡ་བཞིན་དུ་ཨ། ང་རང་དྲན་པ་གསོས་སོང་འདི། གསུར་བཏང་ལ་ནི། གསུར་བཏང་ལ་ཧ་གོ་ཡ། བསང་དང་གསུར་བཏང་ལ་ཞིག་དོ། རེད་རེད། མི་གྲོངས་དུས་བཏང་ཡ་དེ་རེད། ལབ་ན་ཞིག་འདི་ལས་ཆུང་ཆུང་སྐབས་ཀྱི་དྲན་པ་གསོ་ཡ་འདྲ་བོ་ཞིག་རེད་ད། ད་འདི་སྤྱིར་བཏང་ནི་མི་གྲོངས་ན་གསུར་བཏང་ཡ་ཞིག་འདུག་ཡང་ཁ་ཤས་མི་གྲོངས་ན་མ་གྲོངས་ན་ཡང་རྟག་པར་འདྲ་ཞིག་གསུར་ཐེངས་མ་རེ་བསང་གསུར་བཏང་བསྡད་ཀྱི་འདུག་ཨ། འདི་སྤྱིར་བཏང་ནི་མི་མ་ཡིན་མི་མ་ཡིན་མ་རེད་དགོངས་དག་བར་དོ་བ་འདྲ་ཞིག་བ་དྲི་ཟ། བར་དོ་བ་དེ་ལ་དྲི་ཟ་ལབ་ཀྱི་ར། དྲི་ཟ་དེ་ལ་རག་ཡ་གི་ཆེད་དུ་ཁོ་ལ་ཁ་ལག་སྤྲད་ཀྱི་ཡོད་བསམ་བྱས་ནས་བཏང་ན་ད་ཁོ་སྐྱོན་ཟེར་མཁན་མི་འདུག་ཨ། བར་དོ་ལ་གནས་པའི་སེམས་ཅན་འདི་ཚོ་ཚང་མ་ལ་དྲི་ཟ་ལབ་ནས་མིང་བཏགས་ཀྱི་ར། ཁོ་ཉོན། དྲི་ཟ་ལབ་ན་ཁོ་ཚོས་དེ་དྲི་མ་དེ་གིས་ཁོ་ཚོའི་ཁ་ལག་འདྲ་བོ་ཅིག་ལས་ཀ་བྱེད་ཀྱི་ཡོད་ས་ར། གཟུགས་ང་ཚོ་ནང་བཞིན་གཟུགས་མ་ཡིན་པ་ཅིག་བར་དོའི་ནང་ལ་གནས་བསྡད་དུས་ཙམ་པ་ང་ཚོ་ནང་ལ་མི་གྲོངས་པ་ཡིན་ན་གསུར་བཏང་གི་ར། བྱས་ཙང་ང་ཚོའི་ལ་དྭགས་སྡེ་བ་ཡིན་ན་གསུར་དེ་མི་གྲོངས་ན་ནང་ལ་མི་གྲོངས་ན་རེད་མ་གྲོངས་ན་རེད་བཏང་ཡ་ལུགས་སྲོལ་ཞིག་འདུག་ང་རང་ད་ལྟ་འདི་གི་ལབ་པ་ནང་བཞིན་ང་རང་འདི་དྲན་པ་སོང་། ང་ཚོ་སྤུ་གུ་ཆུང་ཆུང་སྒང་ལ་ང་ཚོ་ཨ་མ་ལགས་ཡང་འདི་བསང་བཏང་ཡ་དང་གསུར་བཏང་ཡ་དང་འདི་ཚོ་ལ་དཔེ་དོ་སྣང་ཡོད་རེད། ང་ག་རེ་རེད་ཆུང་ཆུང་ནས་རེད་ཁྱད་མཚར་དེ་འདྲའི་ཀླད་པ་དེ་མཁྲེགས་པོ་རེ་བཟོས་ནས་ཕྱིན་ཡིན་ས་རེད། ག་རེ་རེད་འདི་བསང་དང་གསུར་དང་སུ་ལ་རག་གི་རེད། ག་རེ་བྱས་ནས་སྤྲད་ཀྱི་ཡོད་ལབ་ན་ཨ་མ་རྒྱབ་ཏུ་རྩིས་མང་པོ་རྒྱབ་བསྡད་ཀྱི་ཡོད། ཁྱད་མཚར་ཞིག་རེད། སུ་ལ་སྤྲད་དགོས་རེད་འདི་གསུར་དང་བཏང་ནས་ལབ་ནས་ཨེ་འདྲ་འདྲ་བོ་ལབ་བསྡད་ཀྱི་ཡོད་ད། ཅིག་སེམས་ནི་མ་བྱས་ནས་ཞིབ་པོ་ཞིབ་པོ་འདི་ནས་ཕྱིན་ན་ཆོས་ཡོད་མ་རེད་ལབ་མཁན་འདྲ་བོ་ཞིག་བསམ་བློ་ཞིག་ཆུང་ཆུང་ལོ་7་8་ནས་བསམ་བློ་འཁོར་ནས་ཨོ་འདྲའི་འདྲ་བོ་ཞིག་ཀླད་པ་མཁྲེགས་པོ་འདྲ་བོ་ཞིག་རྩིས་རྒྱབ་བསྡད་ཀྱི་ཡོད། རྗེས་ལ་ཡང་བསམ་བློ་བཏང་དུས་ཙམ་པ་ལ་འདི་མི་མ་ཡིན་ལབ་ན་ད་མི་མ་ཡིན་མ་རེད་དགོངས་དག་ག་རེ། བར་དོ་བ་ལ་རག་གི་རེད་ཟེར་དྲི་ཟ་ལ་ཞིག་དང་། ད་ཁོ་ལ་ཕན་ཐོགས་ཡ་ཁོ་ལ་ཁ་ལག་ནང་བཞིན་ཁོ་ཚིམ་ཡ་དྲི་མ་དེ་སྣུམ་ནི་ཁོ་ཚིམ་བྱས་ནས་བསྡད་ཡ་ཆེད་དུ་ཡིན་པ་ཡིན་ན་ད་ཁོ་འགྲིག་གི་འདུག་ཡ། ད་བར་དོ་ལ་ནི་བར་དོ་དེ་ཨ་ནི་དྲི་ལ་བརྟེན་ནས་ཚུགས་དགོས་ཡོད་པ་བསམ་བཏང་ན་ད་འགྲིག་གི་འདུག་ཡང་འདི། དེ་བ་ཡིན་ན་ཡང་དྷ་རམ་ས་ལ་དེ་བ་ཡིན་ན་ད་རྟག་པར་འདྲ་ཞིག་གསུར་བཏང་ནས་དེ་བ་ད་མཐོང་མ་སོང་། ཡང་ང་ཚོ་ནང་དེ་བ་ཡིན་པ་ཡིན་ན་ནི་གསུར་དེ་ཆད་མ་བཅུག་ནས་བཏང་གི་རེད། ཐེངས་མ་གཅིག་ཞོགས་པ་ཡིན་ན་དགོང་དག་ཡིན་ན་གཅིག་ཨ་ནི་མཆོད་ཁང་ནང་ལོགས་ལ་ཡོན་ཆབ་ཕུལ་ཚར་རྗེས་ལ་བསང་དེ་ད་ང་ཚོ་ཚང་མ་གཅིག་པ་ར་སྤོས་འདྲ་པོ་ཕུལ་ཡ་དང་དེ་འདྲ་ཅིག་ཡོད་ར། ད་འདི་ཁ་ཤས་ཤིག་ཡང་འདི་སྔོན་མ་སྔོན་མ་ང་ཚོ་ཤུགས་རྐྱེན་ཏོག་ཙམ་ཡོད་ས་རེད། གང་ཞིག་སྔོན་མ་འདི་བ་ལ་བོན་པོ་ནས་ཤུགས་རྐྱེན་སླེབས་རྒྱུ་ཡིན་ན་ག་བ་ནས་ཤུགས་རྐྱེན་སླེབས་རྒྱུ་ཡིན་ན། འདི་མ་བརྗོད་བྱེད་ཡ་འདྲ་བོ་འདི་ནི་སྔོན་མ་སྔོན་མ་ཡོད་ཡིན་ས་རེད། ལོ་གསར་དེ་ནི་སྐབས་ལ་འདི་མར་གྱི་ར་ལུག་གི་མགོ་འདྲ་བོ་འདི་ནི་བཟོས་བྱས་ནས་མཆོད་ཁང་ལ་ཕུལ་ག་འགྲོ་ཡ་ལུགས་སྲོལ་ཞིག་འདུག་འོ་འདི་འདྲ་ཡོད་ར། བོད་ལ་ཡོད་ཀྱི་རེད། ཡོད་རེད། ལོ་གསར་ར་ལུག་གི་མགོ་འདྲ་བོ་རེད། མར་གྱིས་བཟོས་ཀྱི་རེད། བཟོ་ཡ་ཤ་རང་གི་རེད། ར་ལུག་གི་མགོ་རང་དེ་ཁྱིག་མ་རེད། ཡིན་ན་ལ་ཏོ་ལ་ནི་འདུག་ཨ། ད་ལྟ་འདི་བསང་གསོལ་བཏང་ས་དེ་འདྲའི་བོད་དུ་བ་འདུག་ཡིན་ནི་ལ་དྭགས་དེ་བ་ཡོད་རེད། ད་ལྟ་འདི་ག་རེ་ཟ་བསང་གསོལ་བཏང་ས་དེ་འདྲའི་དར་ལྕོག་སྤར་ཨ་ནི་མ་ཎི་འདྲ་བོ་ཟེར་ནས་དེ་འདྲའི་ག་རེ་ད་མཆོད་རྟེན་རང་ད་མ་ར་དེ་འདྲའི་ཅིག་རྡོ་གི་དེ་འདྲའི་ཅིག་བརྩིགས་བྱས་ནས་འདི་སྒང་ལ་དར་ལྕོག་དང་དེ་འདྲ་མང་པོ་བཞག་ཨ་ནི་ར་ཁོག་དེ་འདྲ་མང་པོ་ཞིག་སྐོར་ར་རྒྱབ་བྱས་ནས་བཞག་པ་མཐོང་སོང་། ར་ལུག་དང་གཡག་དང་སེམས་ཅན་དེ་འདྲ་གི་རྭ་ཅོ་དེ་འདྲ་འདི་སྒང་ལ་གཟར་ནས་བཞག་རྒྱུ་མཐོང་སོང་མཐོང་མ་སོང་། པར་ནང་ལ་མཐོང་མྱོང་འདུག་དགེ་བཤེས་མ་ལགས། པར་ནང་ལ་གཟིགས་སོང་། བྱས་ཙང་འདི་ལ་དྭགས་དེ་བ་ལ་ཡོད་རེད། བོད་དེ་བ་ཡོད་རེད། བལ་ཡུལ་དེ་འདི་ག་ས་ག་ལ་ཡོད་ས་རེད། འདི་ཚོ་ག་རེ་ཡིན་ནི་ཁྱད་མཚར་ཞུ་དང་། ད་ངའི་བསམ་ཚུལ་ལ་འདི་ཡིན་ས་རེད། ཕལ་ཆེར་སྔོན་མ་ལུགས་སྲོལ་ཡོད་ར། ད་ནང་ཆོས་མ་དར་གོང་ལ། ད་སྡེར་ཁ་ཡིན་ན་ཡ་ད་ལོ་གསར་ལ་ཞུས་ཡིན་པ། སྡེར་ཁ་དེ་ཚོ་ཚང་མ་མཚོན་རྟགས་ཤིག་འདུག་ཨ། ད་སེམས་ཅན་ག་ཅིག་ལུས་ག་ཅིག་ཆ་ཤས་ག་ཅིག་བསམ་བློ་བཏང་ནས་འགྲིག་རེད་མེད་ན་གསུང་གི་འདུག་མགོ་དང་ནི་དེ་རྒྱུ་མ་དང་གློད་པ་དང་དེ་འདྲའི་བསམ་ལབ་འདུག་ཨ་ནི་ལུག་ཁ་ཅིག་ད་ལྟ་དེ་མགོ་དེ་ང་ཚོ་མགོ་རང་པར་འདྲ་བོ་ད་ལྟ་དེ་སི་ཊེ་ཆུ་འདྲ་བོ་ཅིག་ཞིག་འགྲིག་ཡ་འགྲིག་གི་རེད། སྔོན་མ་ང་ཚོ་ལུགས་སྲོལ་འདུག་ད་ང་ཚོ་ཀོང་པོ་ནས་ར་ཡ་ཚང་མ་ཕྱི་རྒྱལ་ན་ཧ་གོ་མ་སོང་། ཡིན་ནའི་ད་ལབ་ན་ཡ་འགྲིག་གི་མི་འདུག་ར་ཡ། ད་བོད་ལ་ཤ་ཟ་གི་ཡོད་ཙང་ད། དམར་མཆོད་ཕུལ་ཡ་འདི་ཡོད་ས་རེད། ད་ང་ཚོ་ལུང་པ་འགྲོ་བྱས་ན་ལུང་པ་ལབ་ན་ད་སྤྱིར་བཏང་ནི་ལོ་རེ་རེ་ལ་ར་ནང་མི་རེ་རེ་ར་སེམས་ཅན་ཚང་མ་ག་ཅིག་དེ་འདྲའི་བསད་ག་འགྲོ་བྱས་ར། ཨ་ནི་ལོ་གཞུག་མ་ཡང་ནང་མི་རང་གཞན་པ་ཅིག་གི་འདུག་ཕྱིན་བསད་ག་འགྲོ་ཅིག་ད་དེ་འདྲའི་ལུགས་སྲོལ་འགྲོ་བྱས་ས་ར། ད་སྔོན་མ་ནི་འདུག་ཡ། ད་རྒྱ་གར་སླེབས་ས་ནི་ར་ད་འདི་དཔེ་ཡར་གི་འགྱུར་བ་ཤུགས་འགྲོ་ས་ར། ད་ཕྱོགས་གཅིག་ལ་རྒྱ་གར་ལེན་ད། ད་བོད་ལ་ད་དེང་སང་འདི་འདྲའི་བྱེད་ཀྱི་ཅི་མར་དྲན་འདུག་སྔོན་མ་ནི་ད་དམར་མཆོད་ཕུལ་ཡ་ད་ཆོས་ལུགས་ཆོས་དེ་ཡོད་ན་མེད་ན་ད་ལྷ་གསོལ་ད་འདི་ད་མང་པོ་ཅིག་ད་རྨོངས་དད་ཀྱི་ལུགས་སྲོལ་འདྲ་མ་འདྲ་ཡོད་ས་རེད། འདི་ག་རེ་བྱས་ནས་ལབ་ན་ད་ལྟ་ང་ཚོ་གོ་ད། ད་ལྟ་ང་ཚོ་ག་རེ་ཆོས་དཀོན་མཆོག་ལ་སྐྱབས་སུ་འགྲོ་ནས་སེམས་ཅན་ལ་འཚེ་བ་བྱེད་ཡ་ཡོད་མ་རེད་གསུངས་ར། ད་སེམས་ཅན་ལ་འཚེ་བ་བྱེད་ཡ་ཡོད་མ་རེད་ནས་སེམས་ཅན་ལ་གནོད་པ་སྐྱེལ་ཡ་ཡོད་མ་རེད་གསུང་གོ་ར། ད་སེམས་ཅན་ལ་གནོད་པ་སྐྱེལ་ཡ་ཡོད་ན་སེམས་ཅན་སུ་རེད་ཅེ་ན་ཚང་མ་ལ་གནོད་པ་མ་སྐྱེལ་དགོས་ར། མི་གཅིག་པོ་ལ་མ་སྐྱེལ་བའི་ཆེད་དུ་རེ་སེམས་ཅན་ལ་སྐྱེལ་ན་འགྲིག་ན་ད་ལྟ་འདི་གི་ཡོད་ས་མ་རེད། བྱས་ཙང་ང་ཚོ་ལོ་གསར་ཚེས་པ་ལོ་གསར་ལ་འདི་ལུག་མགོ་བཟོ་གི་འདུག་ལུག་མགོ་ག་རེ་བྱས་བཟོ་གི་ཡོད་ཡིན་ན་དེ་ཚོ། ཇི་ལྟར་ནི་སྙིང་རྗེ་པོ་འདྲ་པོ་ད་འདུག་ཨ་དེ་ད། ལུག་གི་མགོ་འདྲ་པོ་དེ་དེང་སང་ཡང་བཟོ་གི་འདུག་མ་རེད་རྒྱ་གར་ལ་ཡ། ད་ལྟ་དེ་མགོན་པོ་ལགས་གསུངས་པ་ནང་བཞིན་རེད། དེ་ག་རེ་ཟ། སེམས་ཅན་གྱི་དེ་འདྲའི་གཟུགས་པོ་འདྲ་པོ་དེ་འདྲའི་པགས་ཀྱི་དེ་འདྲའི་བཟོས་བྱས་ནས་བང་རིག་ནས་འདི་ག་རེ་མཆོད་བཤམས་སྒང་ལ་སྒྲིག་ཡས་ལུགས་སྲོལ་དེ་འདྲ་ཡོད་ད། མདུན་བསྐྱེད་འདྲ་པོ་དེ་འདྲའི། ད་དེ་ཚོ་ད་དེ་སྔོན་མ་ཉིད་གཅིག་པ་གང་ཞིག་སྤྱི་ཚོགས་རྙིང་པའི་སྐབས་ཀྱི་སྐད་ཆ་ཡིན་གྱི་རེད། དེང་སང་ད་འགྲོ་ས་སུ་མི་འདུག་ད་ང་ཚོ་དེ་སེམས་ཅན་ལ་འཚེ་བ་སྤང་ལ་ད་འཚེ་བ་ད་འོ་འདི་ལ་དྲི་བ་ཞིག་དྲི་བ་ད། ཆོས་དཀོན་མཆོག་ལ་སྐྱབས་སུ་འགྲོ་ནས་སེམས་ཅན་ལ་འཚེ་བ་སྤང་དགོས་རེད། སེམས་ཅན་ལ་འཚེ་བ་སྤང་ལ་སེམས་ཅན་ལ་གནོད་པ་སྐྱེལ་བ་དེ་སྤང་དགོས་རེད། ད་འདི་འཚེ་བ་སྤང་ཟེར་ཏེ་འཚེ་བ་སྤངས་པའི་ཚད་ཅིག་ག་འདྲ་ཞིག་ལ་ངོས་འཛིན་ཟེར། འོ་འདི་སྒང་ལ་ཅིག་གསུང་རོགས་གནང་དང་། འཚེ་བ་སྤང་ཟེར་ཞོར་ར་འཚེ་བ་དེ་དཔེར་ན་ག་རེ་ག་རེ་དཔེར་ན་ད་གནོད་པ་བསྐྱལ་ན་འཚེ་བ་བྱེད་པའི་གི་ཚད་དེ་ག་འདྲ་ཞིག་ལ་བཞག་གིན། ཨ་ནི་དེ་འཚེ་བ་སྤངས་པའི་ཚད་དང་ལ་དང་པོ་འཚེ་བ་ཟེར་དེ་ངོས་འཛིན་ར། འོ་འདི་སྒང་ལ་བསམ་ཚུལ་གསུངས་དང་། དེ་སྲེད་པ་དེ། འཚེ་བ་འཚེ་བ་ལབ་ན་གནོད་པ་འཚེ་བ་ལ་ཡིན་ད་སྲེད་པ་ལ་མེད། ཨོ། འཚེ་བ་དེ་ཞེ་སྡང་དེ་རང་བདེ་བ་དེ་རང་སྡུག་བསྔལ་དུ་གོ་མ་རེད་པ། དེ་ཡིན་དུས་ཨ་ནི་ཞེ་སྡང་སོ་སོ་ལ་ཕ་གིའི་སྡུག་བསྔལ་བྱུང་ནས་སོ་སོ་མ་སྐྱིད་པ་ཡོད་པ་ནང་བཞིན་ཨ་ནི་སེམས་ཅན་གཞན་དང་ནང་བཞིན་ད་དེ་སོ་སོ་ལ་ ལམ་སང་ད་ཡོང་མ་རེད་པ། ག་ལེ་བྱས་ནས་ཉེས་པ་ཅིག་སླེབས་རོགས་བྱས་ན་ཨ་ནི་གཞན་ལ་འཚེ་བ་བྱས་ཏེ་ཨ་ནི་ཡང་ང་ཚོ་མི་དགེ་བ་བཅུ་སོང་བའི་བདག་རང་ར་ཕི། མི་དགེ་བ་བཅུ་སོང་བ་དེ་སོ་སོ་ལ་ཕི་གའི་སྡུག་བསྔལ་དེ་ཡོང་གི་རེད་དེ་ཡོང་བཞིན་པ་ཡང་ད་ལྟ་མུ་མཐུད་བྱེད་ཀྱི་རེད་པ་ཕི། ད་འདི་གང་ཅི་སེམས་ལ་སོ་སོ་དོ་སྣང་ཅིག་བྱེད་བྱས་ཨ་ནི་ག་ལེ་ཞིག་ཨ་ནི་འདི་ཕི་གའི་དངོས་གནས་སོ་སོ་ཕི་གའི་ཨ་ནི་དོ་སྣང་བྱས་ནས་ག་ལེ་བྱས་ནས་ཨ་ནི་ཉམས་མྱོང་དེ་ཉེས་པ་རུ་ཅིག་སླེབས་རོགས་བྱས་ན་ཨ་ནི་གཞན་ལ་འཚེ་བ་བྱེད་དེ་ག་ལེ་ཉུང་འགྲོ་མེད་ན་བསམ་འདུག་ག་འདྲ་བྱས་ན། ང་ཅིག་ཞུ་ཨ། འདི་ཡི་ཁ་ལོ་རེད། བཀྲ་ཤིས་རྡོ་རྗེ་ལགས་དེ་གཅིག་གསུངས་ཙང་དེ་ལ་འདི། སེམས་ཅན་ལ་གནོད་འཚེ་སྤངས་ནས་ཕན་ཐོགས་ཡ་ཤོར་ར། དེ་རིང་ང་འདི་རྒྱ་གར་ཅིག་འཕྲད་སོང་ར་རོགས་པ་ཅིག་དེ་ལྟར་ཁོ་རང་ཚོ་གི་མ་གཞི་ལྟ་གྲུབ་ནང་ལ་ད་འདི་ཅིག་ཤུགས་ཆེན་པོ་འདུག་དེ་ཕར་གནོད་ཚུར་གནོད་པ་སྐྱེལ་ན་ཕར་གནོད་ལན་འཇལ་དགོས་རེད་ཟེར་ར། དགྲ་ཤ་ལེན་དགོས་རེད། འཁོན་ལན་བྱེད་དགོས་རེད་ཟེར། ད་འདི་ཁོ་རང་ཚོ་སྤོབས་པ་འདྲ་བོ་དང་གདེང་ཚོད་འདྲ་བོ་ཅིག་དང་ཡག་འདྲ་བོ་ཅིག་དང་། སྤྱིར་བཏང་ན་ད་ཕར་གནོད་སྐྱེལ་དེ་འདུག་ག་ར་ད། མི་ཕར་ཕྱོགས་དེ་མ་སྐྱེལ་སོ་སོ་མ་སྐྱེལ་བ་རེད། ཡིན་ནའི་ཁོ་ཚོས་ཀྱི་བསམ་བློ་ལྟ་གྲུབ་དེ་ཤུགས་ཆེན་པོ་རེད་ཤག་ངས་ཁྱེད་རང་ག་རེ་བྱས་ནས་འདི་བསམ་བློ་བཏང་གི་ཡོད་ལབ་ཡིན་པ། ངས་ཁོ་རང་ཞེ་དྲག་ཁས་ལབ་ཡ་མི་འདུག་ཡིན་ནའི་ཡང་ཁོ་ད་བི་ལིབ་དེ་ཤུགས་ཆེན་པོ་འདུག་ད་འོན་ཏེ་བི་ལིབ་ཤུགས་ཆེན་པོ་ཡོད་མཁན་དེ་ལ་ད་ཁོ་ཚོ་བསམ་བློ་ལ་ག་འདྲས་ཀྱི་སྐད་ཆ་ཡག་པོ་ཞིག་ད་འགྱུར་བ་བཏང་ཡ་ཆོག་ར། མའིན་སེཊ་དེ་ཡང་འོ་དེ་ཐབས་ཤེས་ག་འདྲས་འགྲོ་ཡོད་ན། ག་རེ་ཟེར། ཁོ་རང་ཚོ་གི་བསམ་ཚུལ་དེ་འགྱུར་བ་བཏང་ཡ། ཁོ་རང་ཚོས་ད་ཁོའི་བསམ་བློ་དེ་རོང་བིའུ་ར། བསམ་བློ་ནོར་བ་ར། ཚུར་ཞུ་བ་ན་ཕར་ཞུ་དགོས་ལབ་པ་ར། ད་དེ་དགྲ་ཤ་ལེན་ཆོག་ར། ད་དེ་བསམ་བློ་དེ་ག་ལེ་ག་ལེ་འགྱུར་བ་བཏང་ཡ་ཆོག་ར། ད་ཡིན་ནའི་ད་ཁོ་རང་ལྟ་བ་དེ་ ཚེ་རིང་ཟླ་བ་ལགས་ཡིན་དེ་བསམ་བློ་དེ་ནོར་བ་ཡིན་པ་ག་ཅི་ནས་དགོངས་ཀྱི་ཡོད་ན། ད་ངའི་བསམ་བློ་དེ་ནོར་བ་ག་ཅི་ ངས་དཔེ་བཞག་ར། ཨ་ནི་ད་ལྟ་ང་ཚོ་དཔེ་ཆ་ད་བོད་ལུང་པ་ཤོར་ར། ཨ་ནི་རྒྱ་དམར་སླེབས་ཡོང་དུས་ང་ཚོས་ཕར་ཨ་ནི་ཁ་གཏད་བཅག་ར། ད་ཚུར་དམག་འཛིང་ག་ལ་ནི་ང་ཚོ་ཕར་དམག་འཛིང་ར། ད་འདི་ནོར་ར་ཨ་ནི། འདི་ནོར་རེད་ལབ་མ་རེད། ད་ ཨ་ལ་འདི་ནོར་ཡོད་མ་རེད། ད་གནས་སྟངས་དང་རྒྱུ་མཚན་ལ་གཞིགས་པའི་ང་ཚོ་ལས་ཀ་བྱེད་དགོས་ར། དཔེར་ན་ཆ་བཞག་ན་ཕར་ཕྱོགས་ཀྱིས་ང་ལ་དེ་འཁོན་ལན་སློག་པ་ཡིན་ན་ཕར་ཡིན་གཅིག་མིན་གཅིག་འཁོན་ལན་སློག་པ་མ་རེད། རྒྱུ་མཚན་དང་རིགས་པ་དང་ཐབས་མཁས་པོ་བྱས་ནས་བྱས་ན་འགྲིག་གི་ཡོད་ར། ཡིན་གཅིག་མིན་གཅིག་རྩུབ་པོའི་ཐོག་ནས་བྱེད་དགོས་མ་རེད། ཞི་བའི་ཐོག་ནས་བྱེད་མཁས་པོ་བྱེད་ཡོད་ར། ཨ་ལེ་ད་ཁ་ལན་ཨ་ལེ་ལགས་ལགས་གསུངས་དང་། གོང་ལ་གོང་ལ་བསྟན་འཛིན་ལགས་གསུངས་དང་། མ་རེད། ངས་འདི་ཞུ་ཡ་ནི་ཁ་ལན་སློག་པ་ཙམ་གྱིས་ནོར་བ་ཡིན་ས་མ་རེད་ར། ཡིན་ན་སྔོན་ལ་ནི་དང་པོ་སོ་སོ་གི་ད་ཅིག་ཐབས་ཇུས་གཞན་པ་དེ་འདྲ་བཏོན་དེ་གསུང་གི་ཡོད་ས་རེད་ཟེར་འདུག་ད་དེ་ཁ་ལན་སློག་པ་ད་ག་ལ་བ་ད་ཁོ་རང་ཚོའི་བསམ་བློ་ལ་ར། ཡིན་ན་ཡང་ད་ཁ་ལན་གྱི་དེ་ད་རྣམ་འགྱུར་ཅིག་ར་བ། ད་དེ་འགྱུར་འགྲོ་ར་ག་ལེ་ག་ལེ་ཨེག་ཤན་ན། འོ་དེ། ལགས། གཙོ་བོ་དེ་ཕལ་ཆེར་འདི་ཞིག་མིན་ན་སོང་པའི། བརྩེ་བ་དེ་ཞིག་མིན་ན་སོང་། བརྩེ་བ་ཟེར་མཁན་དེ་མེད་ན་ཨ་ནི་ད་དེ་འདྲ་ཡོང་མེད་ན་སོང་པའི། བརྩེ་བ་ཟེར་མཁན་དེ་ཡོད་ན་ཡང་ག་རེ་ཡིན་ནའི་པའི་ཨ་ནི་དེའི་བསམ་བློ་དེ་སླེབས་རེད་པ། ད་རང་དང་གཞན་དེ་སླེབས་རེད་པ། བརྩེ་བ་ཟེར་མཁན་མེད་ན་ཡང་བྱས་ཙང་ད་ལྟ་འཛམ་གླིང་གནས་སྟངས་འདི་འོ་ན་དཔེ་དེ་དངོས་སུ་བདེ་པོ་དང་པའི་གཅིག་བྱུང་ན་ཕར་ཚུར་དགྲ་ཤ་ལེན་དེ་པའི། ཨ་ནི་ངོ་བྱས་ན་ད་དེ་གི་རྒྱལ་བ་རིན་པོ་ཆེས་གསུངས་འདུག་དེ་ལོ་200་གོང་ལ་དཔེ་ད་མི་ས་ཡ་མང་པོ་བསད་པ་རེད། ད་འོ་ན་བྱས་ན་དེ་གི་རྒྱུ་འབྲས་ཐོན་གྱི་ཡོད་ན་ད་ད་ལྟ་བར་དུ་ང་ཚོ་སྐྱིད་པོ་ཞེ་པོ་བསྡད་ཡོད་རེད། འདི་རེད་མི་འདུག་དངོས་ཡོད་གནས་ཚུལ། བྱས་ཙང་ང་ཚོ་ཀུན་རྟོག་ལྔ་དེ་གལ་ཆེན་པོ་རེད། ད་དེ་འདུ་ཤེས་དང་ཚོ་ཕྱུག་པོ་ཡོང་ཡ་འདི་ང་ཚོ་འདི་དེ་འདྲ་མེད་ཙང་འཚོ་བ་དེ་ག་དུས་ཡིན་ནའི་ང་ཚོ་ཤུགས་ཆེ་སྡུག་བསྔལ་ན་སྡུག་བསྔལ་ཡོང་འདུག་པ། འདི་སོ་སོ་པའི་ཌི་པི་རེ་ཤན་དང་དེ་ཚོ་ལས་དེ་ཚོ་གང་ག་འདིར་འདུག་དེ་ནི་ངས་ཡང་མུ་མཐུད་ཅིག་དྲི་བ་ད་དེ་རྙོག་དྲ་ཚ་རུ་བཏང་ཡ་ཆེད་དུ་དཔེ་ཆ་བཞག་ན་ང་ཚོ་མི་གཅིག་གིས་མི་གཞན་པ་ཞིག་སྲོག་གཅོད་པ་ཡིན་ན་ད་ཨ་ནི་ཁྲིམས་ལ་གཏུག་ཨ་ནི་མཐའ་མ་དེ་ལ་ད་ལུང་པ་ཁ་ཤས་ལ་ཡང་དེ་ཀེ་པི་ཊལ་པ་ནི་ཤི་མེན་ཊི་ལབ་ཀྱི་རེད་བ། ཌེ་ཐི་སེན་ཊེན་སི་དེ་ཡོད་མཁན་དེ་འདྲ་ཡོད་རེད་བ། ཨ་ནི་དེ་དུས་ཨ་ནི་ད་དེ་ལུང་པའི་གི་ཁྲིམས་ཀྱི་འོག་ནས་དེ་འདྲ་ཐག་གཅོད་ཀྱི་ཡོད་རེད་བ། ཨ་ནི་ལུང་པའི་གི་ཁྲིམས་ཀྱི་འོག་ནས་ཨ་ནི་མི་གཅིག་གིས་གཅིག་བསད་པ་དེ་གི་དགྲ་ཤ་ལེན་པ་རེད། ད་སྤྱིར་བཏང་ཡིན་གཅིག་མིན་གཅིག་མི་དེ་གི་སྲོག་གཅོད་མ་རེད། བཙོན་ཁང་ནང་བཅུག་པ་ཡིན་ན་ད་དགྲ་ཤ་ལེན་ལབ་ན་ད་དེ་གི་ད་ཁ་ལན་སློག་པ་འདྲ་ཞིག་རེད་བ། ད་ཚིག་ཟླ་བ་གསུངས་པ་ནི། ཨ་ནི་དེ་འདྲའི་གི་ཁྲིམས་ཡོད་པ་དེ་ཨ་ནི་ནོར་བ་རེད། འགྲིག་པ་རེད། ད་ང་ཚོ་ཁྲིམས་ཅིག་མེད་པ་ཡིན་ན་ལུང་པ་དེ་ ཚགས་ཚུད་ཆགས་ཡ་ཁག་པོ་ཆགས་ཀྱི་རེད་ལབ་ཀྱི་རེད་བ། མང་ཆེ་དེ་འདྲ་དགོངས་ཀྱི་རེད་བ། ད་དེ་ཆགས་ཀྱི་ཡོད་ན་ཆགས་ཀྱི་མེད་ན། ད་འོ་དེ་རབ་དགའ་ལགས་ཀྱིས་དེ་གསུང་ཡ་དེ་བྱས་ལ་ང་དེ་དྲན་པ་ཟེར་ག་ལབ་རེད། དེ་ང་ཚོ་སྐུ་མདུན་གྱིས་ཚར་གཅིག་དེ་གསུངས་སོང་། ས་ཏམ་ཧུ་སེན་གྱིས་ཁོ་རང་དེ་ག་ལབ། ད་ག་ལབ་སྲོག་ཐོག་ལབ་ར་འོང་སྲོག་ཐོག་བཏང་བའི་2009་ཡིན་བསམ་ཟེར་ར། སྐབས་དེ་ཚེ་དེ་དུས་འདི་ར་ང་ཚོ་ཨ་རི་པྲེ་སི་ཌེན་ཇོར་ཇི་བུ་ཤི་ཡིན་བསམ་ཟེར་ར། ད་ཁོ་རང་གིས་ད་ 2009་མ་རེད། 2000་ཕལ་ཆེར་དེ་སྔོན་ལ་ཡིན་བསམ་སོང་། འོ་དེ་སྐབས་དེ་ར། ག་ལབ་ར་ད་དེ། འོ་དེ་དུས་སྐུ་མདུན་གྱིས་འདུག་གསུངས་ས། ག་ལབ་ར་ད་ས་ཏམ་ཧུ་སེན་ཁོ་རང་གིས་ད། ད་ག་ལབ་ལས་ཀ་སྡུག་པ་རིགས་འདྲ་བོ་ལ་རེད་ཁྲ་མ་འགྲིག་པ་མང་པོ་ཞིག་བྱས་རེད་དེ། ད་ཁོ་རང་ཕང་ད་ག་ལབ་ར་ད་སྲོག་ཐོག་བཅད་དེ་ག་ལབ་ན། ཇོར་ཇི་བུ་ཤི་གིས་ད་ཁོ་རང་གིས་ག་ལབ་བཀའ་བཏང་རོགས་ཡ། ཁྲིམས་ཐོག་གི་ནི་བཀའ་བཏང་དུས་ད་འདི་ག་ལབ་ན་ང་རང་བློ་ཕམ་ཆེན་པོ་ཡོད། གང་ཡིན་ཞུ་ན་ད་ཁོ་རང་མི་ཆེན་པོ་སྤྱིར་བཏང་ད་ཁོ་རང་གི་ལས་འདི་སྡུག་ཅག་རེད་ངན་པ་རེད། འགྲིག་ཡོད་མ་རེད་ཁྲིམས་འགལ་རེད། ཡིན་ན་ཡང་ད་ཁོ་མི་གཞན་དུས་གང་ཐུབ་ཅི་ཐུབ་ཀྱིས་ཁོ་རང་ལ་ཐབས་ཤེས་དང་རྣམ་དཔྱོད་ཀྱིས་འདོན་པའི་ཐོག་ནས་ད་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་པ་ནི་ཁོ་ག་ལེ་ག་ལེ་འགྱུར་བ་འགྲོ་ཡ་ཡོད་ཁོ་ཅིག་རེད་ལབ་ཤོད་ར། རེ་བ་དང་ཧོབ་ཅིག་ཡོད་ལ། འོ་དེ་ཡང་ཕྱོགས་གཅིག་ནས་ངས་འདི་གནད་འགག་ཆེན་པོ་ཞིག་མཐོང་གི་འདུག་གང་ཡིན་ཞུ་བ་ནི་ད་དེ་དང་རྒྱ་གར་ནང་ལོགས་ལ་དེ་ད་འདི་ཞིག་འདུག་ཀི་རན་བེ་དི་ལབ་ཞིག་འདུག་ཀི་རན་བེ་དི་ལབ་དེ་གི་མོ་རང་པུ་ལིས་རེད་འདུག་མོ་ཡིས་ག་རེ་བྱེད་འདུག་ལབ་ན། ད་མི་ཁྲིམས་འགལ་དང་ཀ་རའིམ་བྱེད་མཁན་དེ་ཚོ་བཙོན་ཁང་ནང་བཅུག་བཙོན་ཁང་ནང་བསྡད། བཙོན་ཁང་ནང་ལ་ཡོ་ག་དང་མེ་ཌི་ཊེ་ཤན་འདྲ་བོ་བྱས། མི་དེ་ཁོ་ར་བསམ་བློ་བཏང་སྟངས་ཁོ་ར་འགྱུར་བ་ཐེབས། མར་སླེབས་དུས་ད་སྔོན་གྱི་མི་དེ་མེད་པ་བྱས་འགྱུར་བ་ཐེབས་བྱས་སྐྱོ་ཅིག་ཡོང་གི་འདུག་ད་དེ་ག་རེ་གྲུབ་འབྲས་མིག་མཐོང་ལག་ཟིན་ར། ད་གལ་སྲིད་ང་ཚོ་མི་གཅིག་དཔེར་ན་ཀེ་པི་ཊལ་པ་ནིཤ་མེན་ཊི་བཏང་བ་ཡིན་ན་ད་གནོད་ལན་གནོད་སྐྱོན་ཅིག་རེད་དེ། ཡིན་ནའི་མི་དེ་ལ་གས་ཕན་མ་སོང་། མི་དེ་འགྱུར་བ་ཞིག་བཏང་། ད་གལ་སྲིད་མི་དེ་འགྱུར་བ་བཏང་ན་ཁོས་མི་གཞན་མང་པོ་འགྱུར་བ་བཏང་ཐུབ་ལ། ཡིན་ན་ཡང་གལ་ཆེན་པོ་རེད་ཡ། གནོད་ལན་གནོད་སྐྱོན་ཕྱོགས་གཅིག་ནས་ལྟ་བ་ཡིན་ན་ཡང་ཁོ་ཡང་ཁོ་རང་འགྱུར་བ་ཐེབས་ནས་མི་གཞན་པ་མང་པོ་ལ་ཕན་ཐོགས་ཀྱི་ཡང་ཐབས་ཤེས་ཡོད་ར། འོ་དེ་ང་ཨེ་འདྲ་འགྲོ་ཞིག་བསམ་ཚུལ་རང་ཡིན། ལགས་སོ་ལགས་སོ། སྤྱིར་བཏང་ང་ཚོ་དེ་ད་ད་ལྟ་དེ་ང་ཚོ་རྒྱབ་ཆེ་དེ་ད་རྒྱལ་བ་རིན་པོ་ཆེ་ཁོང་རྒྱལ་བ་རིན་པོ་ཆེ་དེ་འདྲ་ཞིག་ཡོད་རེད་མ་གཞི་དེ་མིན་ན་དངོས་གནས་ད་ལྟ་ཁོང་ག་དུས་ཡིན་ནའི་དཔེ་ད་ད་ལྟ་འཛམ་གླིང་གནས་སྟངས་དེ་ད་ལྟ་དེ་སྡུག་ཅག་ཡོང་དེ་གང་གསལ་པོ་འདིར་འདུག་བ། ང་ཚོ་གསལ་པོ་དེ་ཉི་མ་གཅིག་ནང་ལ་བསམ་པ་ཡག་པོ་བཏང་ན་དཔེ་ཨ་ནི་སེམས་ཅན་ཡིན་ནའི་དུད་འགྲོ་སོ་སོ་ཡིན་ནའི་དཔེ་སོ་སོ་སྤུ་གུ་སླེབས་དུས་ཁོ་ཆོམ་འདུག་དོ། དམ་ཚིག་དང་ངས་དེ་འདྲའི་མང་པོ་མཐོང་སོང་ཡིན། འདི་བསམ་བཏང་ཡིན་དུས་ཨོ་ཀེ་གསལ་པོ་དེ་དངོས་གནས་ཁོ་རང་གཅིག་ཡག་པོ་ཞིག་ད་འདི་ད་ཆགས་པ་དང་བྲལ་ནས་གསལ་བར་དེ་ད་འདི་ད་གཞི་རྩ་འགྲོ་བྱས། ཨ་ནི་དེ་ནས་ང་ཚོ་གསལ་པོ་དེ་གཅིག་ཤུགས་ཆེ་རུ་བཏང་ཐུབ་ན་དངོས་གནས་སེམས་ཅན་ཐམས་ཅད་ལ་དུས་དངོས་གནས་ག་ལེ་ཤི་ཐུབ་ཡ་ཤི་ཐུབ་པ་འདུག་ཨ་བསམ་མེད་ཆོག་རོགས། ཕ་མས་སྤུ་གུ་ད་ལྟ་ཕ་མ་ལ་སྤུ་གུ་དེ་བྱུང་དུས་ཟླ་བ་9་ཟིན་པ་ནས་དེ་ལས་སླ་པོ་མ་རེད་པ། ཕ་གི་ནམ་རྒྱུན་ང་ཚོ་དེ་ལས་ཀ་བྱེད་ས་སྐྱེ་དམན་དང་ནམ་རྒྱུན་ཕ་གི་དེ་ཡོད་རེད། ཐུགས་ཆེ་བ་དང་ལམ་སང་ཕ་གི་ཅིག་དེ་སོ་སོ་སྤུ་གུ་ག་སླེབས་དུས་ཨ་ནི་ཉི་མ་གཅིག་མ་རེད་ཤི་ཟླ་བ་གཅིག་མ་རེད་ཟླ་བ་9་དེ་ནས་ཨ་ནི་ཕར་གཅིག་ལབ་ར། ཨ་ནི་དེ་ད་ཁྱེད་རང་དེ་འདྲའི་དཀའ་ངལ་མི་འདུག་ན་ག་བ་རེད། སྤུ་གུ་ཆུང་ཙག་པ་དེ་ད་དུས་སྐྱིད་སྣང་དང་དེ་བརྩེ་བ་དེ་ཡོད་ན་བྱས་ཙང་དངོས་གནས་ད་ཁོ་རང་ག་རེ་ནས་བྱེད་ཐུབ་ཀྱི་འདུག་བསམ་མེད་ཤོར་རོགས་པིང་། ད་བརྩེ་བ་དེ་མེད་ཡོང་དུས་ཨ་ནི་ད་ཁོ་རང་ཞེད་སྣང་ཚ་པོ་འདུག་པིང་། བརྩེ་བ་དེ་ག་ཚོད་བྱུང་ནས་ཨ་ནི་གཞན་འཚེ་བ་ཞིག་དེ་ག་ལེ་ཉུང་རེད། ཨ་ནི་ད་སྟོང་ཉིད་རྟོགས་པའི་ཤེས་རབ་ཡོད་ན་ད་ཨ་ནི་དངོས་གནས་ཡང་དེའི་རྐྱེན་གྱིས་ང་ཚོ་ལམ་སང་ཡང་དེའི་ཆགས་པ་དང་དེ་ཚོ་མ་ཡོང་བའི་དེ། ད་དེ་ཅིག་ཞུ་བ་ག་ལ་རེད། དེ་ཞུ་བ་བསམ་སོང་། ད་ང་ཚོའི་གི་ང་དེ་ལ་བསྡད་ས་དེ་ལྡེ་ར་ལྡུན་ལ་རེད། ང་ཚོ་དེ་ཉེ་འགྲམ་ལ་གཞིས་ཆགས་ཤིག་ཡོད་ར། གཞིས་ཆགས་དེ་ལ་ད་མདུན་ངོས་སྤོ་ལགས་ཤིག་ནམ་རྒྱུན་ཁོ་རང་གཅིག་པོ་འགྲོ་དེ་ཡོད་ར། ཁོ་རང་གཅིག་པོ་འགྲོ་ཐོབ་ཅིག་ལ་དེ་གཞིས་ཆགས་ཀྱི་ཉེ་འགྲམ་ལ་ད་ང་ཚོ་ཧའི་ཝེ་དེ་འགྲོ་རེད། ཧའི་ཝེ་ཆུང་ཆུང་འགྲོ་ཞིག་ཡོད་ར། དེ་ལ་འགྲོ་བའི་སྐབས་ཝོག་འགྲོ་བའི་སྐབས་དེ་ལ་ཡ་རྒྱ་གར་སྤུ་གུ་ཅིག་གིས་ད་སྤུ་གུ་གཞོན་གཞོན་འགྲོ་ཞིག་ཟེར། ཁོ་རང་གི་མོ་ཊ་བཏང་ལ་སྤོ་ལགས་དེ་ཨེག་སི་ཌེན་ཊི་བྱས་ར། ཨ་ནི་ཁོ་རང་གྲོངས་རེད། ད་གནས་སྟངས་འདི་སྐད་འདྲ་བོ་ལ་ཆ་མཚོན་པ་ད་ང་ཚོ་གི་ག་འདྲས་ཀྱི་ད་རྒྱ་གར་སྤུ་གུ་དེ་ལ་ད་ཡ་ལན་ག་འདྲས་བྱེད་དགོས་ལབ་ཤོར་ར། ད་ང་ཚོ་ཐབས་ཤེས་ཤིག་བཙལ་དགོས་ར། ཁོ་རང་གི་ནོར་འཁྲུལ་ར་ཁ་ཅིག་ཀེར་ལེས་བྱས་ནས་བཏང་ནས་སྤོ་ལགས་དེ་གྲོངས་རེད། དངོས་ཡོད་གནས་ཚུལ་བྱུང་རེད། ང་ཚོ་གཞིས་ཆགས་དེ་ཉེ་འགྲམ་དེ། ད་འདི་འདྲ་བོ་ཡིན་ན་ད་ང་ཚོ་གི་ད་སྤུ་གུ་འདི་ལ་ཀེས་རྒྱབ་འདྲ་མི་འདྲ་བྱེད་དགོས་རེད། ཡང་ན་སྙིང་རྗེ་ཁོ་རང་གི་ཡང་ད་ལས་རེད་བསམ་དགོས་རེད། ད་ག་འདྲས་བྱེད་དགོས་རེད། ད་ཐབས་ཤེས་འདྲ་བོ་ཞིག་བཙལ་དགོས་ར། འོ་འདི་ལ་ང་ཚོ་གི་བསམ་བློ་ག་འདྲས་བཏང་ན་ཡག་པོ་རེད། ད་རྗེས་མ་དཀའ་ངལ་ག་རེ་ཡིན་ནའི་ཡོང་སྲིད་ར། ལགས། ཡིན་ད་འདི་ག་ལ་དགོངས་ཚུལ་གསུང་ངེས་ན། ད་དེ་གཅིག་ད་དེ་ཁོར་ཡུག་ཞུ་ར་ལས་དེ་ར་དེ་སྤྱི་ཚོགས་དེ་ཨ་ནི་དྲང་པོ་དང་དེ་འདྲ་ཞིག་ཡོད་ན་ད་ཡང་ཁོ་རང་དེ་གནས་ཚུལ་ག་རེ་ཡིན་པ་དེ་ཁོ་རང་དྲང་པོ་བྱས་ནས་གསལ་བྱེད་རོགས། ད་འདི་མེན་པ་བྱས་ད་ཕྲུ་གུ་དེ་ཡང་འཇོག་རྟེན་དེ་འདྲ་གི་འདི་ཡིན་ན་ཡང་དེ་འདྲའི་རྐྱེན་གྱིས་ཨ་ནི་བད་དེ་ད་དངོས་ཡོད་གནས་ཚུལ་ད་སང་ང་ཚོ་མཐོང་གི་འདུག་བ་པི། ཨ་ནི་ཡིན་ནའི་ད་རྒྱལ་བ་རིན་པོ་ཆེ་གསུངས་ནས་ག་དུས་ནས་ཁྲིམས་ཟེར་མཁན་དང་ང་ཚོ་གོ་རྟོགས་གཡོག་ཐུབ་རེད་སྤིན། ཡིན་ནའི་ལས་རྒྱུ་འབྲས་ཟེར་མཁན་དེ་ད་པི་དེ་ནས་ཐར་ཡ་ཡོད་མ་སྤིན། ལས་བྱས་པ་ཆུད་མི་ཟ། ལས་མ་བྱས་པ་མི་བྱེད་པ་གསུང་གི་རེད་དེ། ཅི་ག་ཅི་ལས་བསགས་པ་དེ་ལ་སོ་སོ་ཐར་ཡ་མི་འདུག་བ། དེ་ཁྲིམས་བཏང་སོ་དེ་དེ་ནས་མང་པོ་ཐར་འགྲོ་གི་འདུག་བ། ཨ་ནི་འོང་དེ་འདྲ་ཅིག་བཤད་པིན། ད་དྲང་པོ་བཤད་ན་དེ་ཚོ་རིགས་དེ་དེ་རྙོག་དྲ་ཚ་པོ་དང་ག་ལ་ན། ད་ཅིག་སོ་སོའི་ནང་མི་འདྲ་ཅིག་ཡིན་པ་ནི་གལ་ཆེ་རོ། ཡིན་ན་སུ་ས་ཐད་ཀར་འབྲེལ་བ་མེད་པ་ཡིན་ན་ཡང་དེའི་ཐོག་ལ་ང་ཚོའི་ཨ་ནི་སྤྱིར་བཏང་ནས་ངའི་བསམ་པ་ལ་ད་ཨ་ནི་ཐག་གཅོད་བྱེད་ཡས་དང་མང་པོ་ཅིག་ད་ཁྲིམས་ཀྱི་ཐོག་ནས་བྱེད་ཀྱི་ཡོད་དེ་ཡང་ཉེན་རྟོག་པ་དང་ཁོང་ཚོ་གི་ཅིག་ཁོ་རང་ཚོ་གི་འགྲོ་སྟངས་འགྲོ་ལུགས་ཤོད་ར་ཁྲིམས་དང་མཐུན་པ་བྱེད་པ་ཡིན་ན་ད། ཨ་ནི་དེ་ནས་མཐའ་མ་དེ་ལ་ཨ་ནི་གལ་སྲིད་ད་ལྟ་སྤོ་ལགས་དེ་ནང་མི་འདྲ་བོ་བྱས་པ་ཡིན་ན་ཨ་ནི་ཁོ་རང་ཚོ་གི་ཡང་ཐག་གཅོད་ཅིག་བྱེད་རོགས། ཅིག་ཁྲིམས་ལ་ཐུག་དགོས་འདུག་དང་མི་འདུག་ལབ་བྱེད་རོགས། ག་གམ་ཞིག་ཐུག་དགོས་འདུག་ད་དེ་བསྟན་འགྲོ་བྱེད་སྟངས་འགྲོ་བརྗོད་ཀྱི་རོགས། ཡིན་ན་ཀུན་སློང་བཅངས་སྟངས་ཀྱི་ཐོག་ནས་བཤད་པ་ཡིན་ན་ད་སོ་སོ་ད་མི་གཅིག་སྒེར་གྱི་ཐོག་ནས་བཤད་པ་ཡིན་ན་ད་ཐད་ཀར་འབྲེལ་བ་མེད་པ་ཡིན་ན་ནི་ཨ་ལས་ད་དེ་དངོས་གནས་དཔེ་མི་སྲིད་པའི་ད་ཅིག་ཚབས་ཆེན་པོ་རེད། ཡིན་ན་ཅིག་ད་ཁོ་རང་ད་ལྟ་དེ་འདྲའི་པགས་པ་བཏང་ཡས་དེ་ཡིན་པ་ཡིན་ན་ད་ཅིག་དངོས་གནས་ཁོ་རང་ད་ལས་ངན་པ་བསགས་ཡས་ཀྱི་རྒྱུ་ཆེ་རེད། དེ་འདྲའི་བྱས་ན་སྤོ་ལགས་དེ་སྲོག་ཤོར་དགོས་ཁེལ་ལ་ཅིག་ད་ཕྱོགས་གཉིས་ཆ་ལ་སྙིང་རྗེ་སྒོམ་ཡས་ཀྱི་ད་ཅིག་ར་རྒྱུ་རྐྱེན་ཆགས་ཀྱི་རེད། དེ་ཡིན་པ་ཡིན་ན་དེའི་རྒྱུ་མཚན་བྱས་བྱས་ཡང་ནི་ང་ཚོས་ད་ཅིག་ཨ་ལས་ད་ཐག་གཅོད་དེ་འདྲའི་བྱེད་དགོས་འདུག་བྱེད་དགོས་མི་འདུག་ལབ་བྱས་ལབ་ཆོག་ཆོག་ཅིག་ཏུ་ཡོད་ས་མ་རེད་ངས་བསམ་ན། དམིགས་བསལ་གྱི་སོ་སོ་ཐད་ཀར་འབྲེལ་བ་མེད་པ་ཡིན་ན་ད་དེ་འདྲའི་ཐོག་ལ་ར། ག་གམ་གྱི་ལབ་ཡས་ཀྱི་ཐོབ་ཐང་དེ་སོ་སོ་ལ་ཡོད་མེད་དེ་ང་རང་ལ་ཐེ་ཚོམ་རེད་ཤག་དེ་འདྲའི་ང་བསམ་ཚུལ་བཤད་ཡོད་དམ་མེད། ད་དུང་འདི་ཚོའི་རིགས་དེ་ཏོག་ཙམ་ཅིག་ཁག་པོ་རེད་ཤག་ད་སྤྱིར་བཏང་ཁྲིམས་ཟེར་ཡ་དེ་ལ། སྤྱིར་བཏང་ཁྲིམས་འདི་ཚོ་མང་ཆེ་ད་ལྟ་ཁྲིམས་འདི་ཚོ་ཡག་པོ་ཡོད་ཀྱི་རེད། དེ་ལ་ཡིན་ན་ཡང་ད་ལྟ་ཀ་ས་བཀྲ་ཤིས་རྡོ་རྗེ་ལགས་ཀྱིས་གསུངས་པ་ནང་བཞིན་ད་ལྟ་ལས་རྒྱུ་འབྲས་ལ་མགོ་སྐོར་བཏང་ཐུབ་ཡ་ཡོད་མ་རེད། ཁྲིམས་ལ་མགོ་སྐོར་བཏང་མཁན་དེ་ཡི་མང་པོ་ཡོང་གི་ཡོད་རེད་བ། ཡོང་ཡ་ད། ད་ལྟ་འདི་ནང་བཞིན་ཡིན་པ་ཡིན་ན་ད་ལྟ་རག་པ་ལགས་གསུངས་པ་ནང་བཞིན་རེད། དེ་སི་ཁ་ཐུག་དེ་ལ། ད་ཅིག་སོ་སོ་རྣམ་དཔྱོད་ཡག་པོ་ཞིག་བེད་སྤྱོད་མ་བཏང་པ་ཡིན་ན་རོ། ད་དྲང་པོ་སུ་ལ་ཡོད་མེད་ཟེར་ན་ད་ཅི་ད་ནི་ད་མི་དངོས་གནས་དྲང་གནས་སྲོག་འགྲོ་ནི་ཁོ་སྦག་པ་བཏང་བཏང་ནོར་བ་དང་དེ་འདྲ་བྱེད། ད་མི་སོ་སོ་མིག་གིས་དངོས་སུ་མཐོང་བ་དང་དེ་འདྲ་བྱེད་ཡོད་ན་ད་དངོས་གནས་བྱས་ན་དྲང་པོ་དེ་ལ་རྒྱབ་སྐྱོར་བྱས་འདུག་ན་ད་ང་ཚོ་གི་ཐབས་ཤེས་འདྲ་པོ་འདུག་ནས་རོགས་པ་བྱས་ནས་ཕན་ཐོགས་ཡ་སྤྱི་ཚོགས་ལ་ཕན་ཡ་མ་འོངས་པ་ལ་དེ་འདྲའི་རིགས་མ་ཡོང་ཡ་ལ་ཡ་ཅིག་འགོག་རྐྱེན་ལ་དེ་འདྲའི་ཕན་ཐོགས་ཡ་ཡོད་ན་ད་ཡང་ཅིག་ཐབས་ཤེས་འདུག་ན་ད་ད་ལྟ་ཆོག་གི་ར། ད་ཡིན་ན་ཡང་སྐབས་རེ་འདི་གནས་སྟངས་རྒྱབ་ལྗོངས་གནས་ཚུལ་ཆ་ཚང་ཧ་མ་གོ་དུས། རྒྱབ་ལྗོངས་གནས་ཚུལ་ཆ་ཚང་ཧ་མ་གོ་ན་ཡང་ཅིག་ག་ལབ་དགོས་རེད། ད་ཁྲིམས་ཟེར་དེ་ཁྲིམས་ཀྱི་འགྲོ་ལུགས་འགྲོ་སྟངས་དེ་ཁོ་རང་ཁོ་རང་ཡང་ཁྲིམས་ལྟ་མཁན་ཁོ་རང་ཅིག་ཉེན་རྟོག་པ་ཚོ་འདྲ་བོ་དང་དེ་ག་ནང་བཞིན་ད་མཐོ་ས་ནས་ཏོག་ཙམ་ཡང་ཉེན་རྟོག་པས་ཞིབ་ཞིབ་བྱེད་མ་ཐུབ་ན་ཁྲིམས་ལ་ཁྲིམས་ཁང་ལ་འགྲོ་ཡ་དང་དེ་འདྲའི་གནས་ཚུལ་མང་པོ་ཡོད་ར། ད་དེ་ཁྲིམས་དངོས་གནས་དྲང་གནས་ལྟ་མཁན་དེ་ཚོ་ཡག་པོ་མ་བྱེད་མཁན་དེང་སང་སྤྱིར་བཏང་ད་ཁྲིམས་ཁང་ལ་ཡག་པོ་འགྲོ་མཁན་དཀའ་ལས་ཁག་པོ་ཡོད་ར། ད་ལྟ་སྔ་མ་ཡིན་པ་ཡིན་ན་ང་ཚོ་ད་ལྟ་འདི་བོད་ཀྱི་ཆོས་རྒྱལ་དེ་ཚོ་གིས་ད་ལྟ་འདི་ལྷ་ཆོས་དགེ་བ་10་དང་མི་ཆོས་གཙང་མ་16་ཟེར་དེ་ཚོ་དཔེ་ཡག་པོ་འདུག་གྲོང་གསེབ་དེ་སྔ་མ་ཡིན་ན་ང་ཚོའི་ཁྲིམས་དེ་ཚོ་དཔེ་ཡག་པོ་འདུག་ད་ལྟ་དེ་ནས་པུ་ལིས་ལ་ཡིན་འདྲ་བོ་དང་དེ་འདྲ་དེ་འདྲ་ཅིག་གཞུང་གི་བསྐོས་བཞག་རྒྱུ་དེ་འདྲ་དེ་ཡོད་མ་རེད། དེ་ལས་ཡིན་ན་ཡང་ཡུལ་གྲོང་གསེབ་གྲོང་གསེབ་དེ་བ་ཡིན་པ་ཡིན་ན་གྲོང་པ་དེ་ནང་ལ་ཡུལ་མི་རྒན་པོ་ལབ་ནས་ཐེངས་གཉིས་ཀྱི་གོ་མྱོང་། ཡུལ་མི་གྲོང་གསེབ་དེ་བོ་ཅིག་དཔེར་ན་དགོན་པ་འདྲ་བོ་སྤྱི་ཚོགས་འདྲ་བོ་ཅིག་དང་བྱས་ན་འདི་ནང་ལོགས་ལ་ནི་རྒན་པ་དེ་བསམ་བློ་བཏང་ཡག་པོ་མི་ཚང་མ་ཡིད་ཆེས་བྱེད་ས་དེ་ཚོ་རིགས་དེ་ཚོ་ཡང་ཅིག་གྲོང་གསེབ་དེ་གི་དཔོན་པོ་ལ་བསྐོས་ཀྱི་འདུག་གྲོང་གསེབ་དེ་བ་རྙོག་དྲ་ཡོང་གི་ཡོད་རེད། ད་ལྟ་དཔེར་ན་སྐབས་རེ་ལ་ཅིག་འཁྲུག་པ་ཤོར་ཡ་འདྲ་བོ་སྐབས་རེ་གཅིག་གིས་གཅིག་ལ་འཛིང་ཤག་བཏང་བ་སོགས་འདྲ་བོ་དང་དེ་འདྲ་མང་པོ་ཡོང་གི་ཡོད་རེད། ང་ཚོ་ཆུང་ཆུང་སྐབས་ཀྱི་འདི་ཚོ་ཉམས་མྱོང་ཚོ་བོད་ལ་གཅིག་པ་རེད། ད་དཔེར་ན་མི་གཅིག་གྲོང་པ་གཅིག་ནང་ལོགས་ལ་ང་རང་ཚོ་གྲོང་གསེབ་ད་གྲོང་གསེབ་གྲོང་པ་བརྒྱད་དགུ་ཞིག་ཡོད་པ་ཡིན་ན་དེ་ནང་ལོགས་ཚང་མ་མཉམ་དུ་བསྡད་ཀྱི་ཡོད་རེད། གཅིག་གིས་གཅིག་སྐྱིད་སྡུག་ཚང་མ་ཧ་གོ་གི་ཡོད་རེད། སྐབས་རེ་ཡང་ཁ་ཤས་ཏོག་ཙམ་ཀྲོག་ཀྲོག་ཚ་པོ་འདྲ་བོ་དཔལ་འབྱོར་ཡིན་ན་ཅིག་རྒྱུ་དངོས་ཀྱི་དེ་འདྲ་གི་ངོམ་འདྲ་བོ་དང་དེ་འདྲ་བྱས་ནས་ཡང་ཉམ་ཆུང་བ་འདི་ཚོ་ལ་ཐུབ་ག་རེ་ཐུབ་ཚོད་འདྲ་བོ་བཏང་ནས་ཅིག་འཁྲུག་པ་ཤོར་བ་འདྲ་བོ་དང་ཅིག་ཉེས་རྡུང་བཏང་བ་ལ་སོགས་པ་དེ་འདྲའི་གནས་ཚུལ་ཡོང་དུས་ཙམ་པ་ལ་དེ་གྲོང་གསེབ་དེ་གི་ད་དཔོན་པོ་འདྲ་བོ་ཞིག་བསྐོས་ཀྱི་ར། འདི་གི་ཡ་ནི་ཞིབ་འཇུག་བྱས་བྱས་ནས་སུས་ནོར་འདུག་སུས་ནོར་མི་འདུག་ལྟ་བྱས་ནས་ནོར་བ་དེ་ནོར་མཁན་དེ་གིས་ཨ་ནི་མ་ནོར་མཁན་དེ་དག་ལ་དགོངས་དག་ལབ་ནས་ཁ་བཏགས་ཡར་སྤྲད་བྱས་ནས་ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་ག་ལབ་དགོས་རེད། ད་དགོངས་དག་ལབ་ནས་ལབ་བཅུག་གི་རེད། ཁྲིམས་ཁང་ལ་འདྲ་ཁྱེར་བཙོན་ཁང་ལ་ཁྱེར་སྲོག་ཐོག་དང་ཨེ་འདྲ་རེད་ལུགས་སྲོལ་ཡོད་མ་རེད། ག་རེ་ཟེར་ན་འདི་ནོར་མཁན་འདི་གིས་ཁྱེད་རང་འདི་གིས་ནོར་བཞག་ཁྲིམས་དང་འགལ་བཞག་ཆོས་དང་འགལ་བཞག་ལས་འབྲས་དང་འགལ་བཞག་བྱས་ཙང་ཨ་ནི་ཁྱོད་ཁོ་ལ་འདི་ཉེས་རྡུང་བཏང་བ་དང་ཐུབ་ཚོད་བཏང་བ་དེ་ནོར་འདུག་ཨ་ནི་དགོངས་དག་ལབ་ནས་ལབ་དགོས་རེད་ལབ་ནས་ཁ་བཏགས་འདྲ་བོ་འཁྱེར་བྱས་ནས་དགོངས་དག་ལབ་བཅུག་གི་རེད། ཨ་ནི་ཁོ་རང་གིས་ངོས་ལེན་བྱས་ནས་གཅིག་ནས་ག་ས་ལབ་གི་རེད། ད་འདི་འདྲའི་ཁྲིམས་འགྲོ་སྟངས་ཡོད་ན་ད་ཡག་པོ་འདུག་ད་ད་ལྟ་འདི་བར་ད་ད་ལྟ་འདི་རྒྱ་གར་ཡིན་ན་ཕྱི་རྒྱལ་ཡིན་ན་ག་བ་ཡིན་ན་རེད། ད་ལྟ་སྐབས་རེ་ལ་ཡང་གཅིག་གི་ལས་རྒྱུ་འབྲས་བརྩི་ཉམ་ཆུང་བྱས་བཟོད་པ་སྒོམ་ནས་འགྲོ་མཁན་དེ་ལ་ཡང་གཅིག་གི་ག་ལ་བར་ད་འདི་དངོས་གནས་བྱས་ན་ཉེས་སྤྱོད་མང་བ་བཤད་བསྡད་ཀྱི་འདུག་བཟོད་པ་སྒོམ་དེ་ན་ཁོ་ད་ཁོག་པ་ཆེན་པོ་འདྲ་པོ་ཡོད་རེད་འདྲ་པོ་བསམ་གྱི་ཡོད། ཡིན་ན་ག་རེ་བྱེད་ཀྱི་ཡོད་ན་གང་ཤེས། འདི་གཅིག་གི་ཐུབ་ཚོད་ལབ་ན་མི་འདུག་སྣང་ཆུང་འདྲ་པོ་མང་བ་བཏང་དེ་འདྲ་པོ་ཅིག་མཐོང་གི་མི་འདུག་སོ་སོའི་ནོར་དེ་མཐོང་གི་ཡོད་སྲིད་ཀྱི་རེད། དེ་ཡིན་ན་ཡང་དེ་འདྲའི་སྐབས་ལ་མཚམས་མཚམས་ལ་ཡང་ཏིས་གཅིག་གི་ཕན་ཐོགས་ས་ཡོད་ན་ཏིས་ཡང་རོགས་པ་བྱས་ནས་ལབ་ཡང་ལབ་ན་འགྲིག་ད་འགྲིག་གི་ཟེར། ཡིན་ན་ལབ་ན་ཕན་ཐོགས་ཀྱི་འདུག་མི་འདུག་དེ་ཞིབ་འཇུག་དེ་མ་བྱས་པ་ཡིན་ན། ཨ་ནི་ཡང་སོ་སོ་དོན་དག་མེད་པ་རྙོག་དྲ་ནང་ལ་ཚུད་ན་ཨ་ནི་ཁྱོད་ཇུས་གཏོགས་ག་རེ་ཡོད། ཁྱོད་རྒྱབ་ལྗོངས་གནས་ཚུལ་ག་རེ་ག་རེ་མགོ་ཚོས་ཀྱི་ཡོད་ལབ་དྲི་བ་ཞིག་སླེབས་ན་འདི་ལ་ལན་རྒྱབ་ཡས་དགོས་རེད་བ། ད་ཁྲིམས་དང་དཔེར་ན་མི་སྲོག་འགྲོ་བ་དང་དེ་འདྲ་ཡིན་པ་ཡིན་ན་ད་ནི་ཛ་དྲག་གི་གནས་ཚུལ་གང་ལེགས་འོ་ར། རྒྱབ་ལྗོངས་གནས་ཚུལ་ཅིག་ཡག་པོ་ཞིག་མགོ་ཚོས་ནས་དཔང་པོ་ཐོན་ཡ་ཡོད་པ་དང་ནི་དངོས་གནས་དྲང་གནས་ནོར་འཁྲུལ་དེ་སུས་ནོར་འཁྲུལ་བྱས་པ་དེ་ཆ་ཚང་ཧ་གོ་གི་ཡོད་ན་ད་དངོས་སུ་ཁོ་རང་དཔང་པོ་ཐོན་ནས་ཁོས་དངོས་གནས་ནོར་འཁྲུལ་བྱས་སོང་། ཁོས་སྲོག་འདི་འདྲ་འདི་འདྲ་བཏང་སོང་། ཁོས་ཀྱིས་ནོར་འཁྲུལ་བྱས་སོང་ལབ་ནས་ཕན་ཐོགས་ཡ་ཡོད་ན། ཕན་མ་ཐོགས་ན་དེ་རིང་གང་ཟག་པེ་ཤག་སྤྲད་ནས་མི་འདི་ཚོ་ཉོས་བཞག་གི་འདུག་མི། པེ་ཤག་སྤྲད་ནས་ཉོ་གི་རེད་ཡ། དེ་མ་ཡིན་པ་མི་དཔོན་པོ་ཆེན་པོ་དེ་འདྲའི་མིང་ཡོད་ཀྱོག་མཐོང་ཡོད་ཀྱོག་ཐོབ་ཡོད་ཀྱོག་གོ་ས་ཡོད་ཀྱོག་འདི་ཚོ་བེད་སྤྱོད་བཏང་བྱས་ནས་མི་ཉོས་བཞག་གི་རེད། དེ་འདྲ་ཡིན་པ་ཡིན་ན་ནི་སྨོན་ལམ་རྒྱབ་སྙིང་རྗེ་སྒོམ་གཉིས་ཀ་ལ་སྙིང་རྗེ་སྒོམ་བྱས་ནས་ཕྱོགས་གཉིས་ཀ་ལ་ར། མི་ནི་ག་ལ་འོ་ར་ཉེས་རྡུང་བཏང་མཁན་ཡིན་ན་མི་སྲོག་འཕྲོག་མཁན་ཡིན་ན་རེད། སྲོག་འགྲོ་མཁན་ཡིན་ན་གཉིས་ཀ་གི་ལས་གཉིས་ཀ་ལ་ད་ཁ་ཚོ་སྙིང་རྗེ་སྒོམ་ཡ་ར། དངོས་གནས་མཐར་ཐུག་དེ་ད་མི་ག་རེ་ཚོ་གོ་རེད་ཕ་གི་ནག་ཅན་ལབ་གི་རེད་བ་ད། ཨ་ནི་ལས་སྡུག་ཅག་བསགས་མཁན་དེ་ལ་སྙིང་རྗེ་བསམ་བློ་ཡག་པོ་བཏང་བ་ཡིན་ན་དེ་ལ་སྙིང་རྗེ་མང་ང་སྒོམ་དགོས་ཀྱི་རེད། ག་རེ་ཟེར་ན་ཁོ་ལས་སྡུག་ཅག་ཞེ་པོ་ཞིག་བསགས་པ་ཡིན་ཙང་ཚེ་རབས་ནས་ཚེ་རབས་ནས་ལས་དེ་གི་འབྲས་བུ་དེ་མི་ཁོ་གིས་མྱོང་དགོས་རེད། ད་ཆོས་ཕྱོགས་ནས་བསམ་བློ་བཏང་ན། ཁོ་ལ་སྙིང་རྗེ་མང་ང་སྒོམ་དགོས་ཡ་རེད་བ། མི་གྲོངས་མཁན་དེ་ད་ཚེ་འདི་གི་ཨ་ནི་སྲོག་དེ་འགྲོ་བ་རེད། ཁོ་རང་གི་ལས་ཅིག་ཡང་ཅིག་སྐྱེ་བ་ཅིག་རྗེས་མ་ཅིག་ག་རེ་ཡིན་ན་ཅིག་ལེན་འགྲོ་གི་རེད། ཨ་ནི་མི་ག་རེ་ཟེར་དགོས་རེད། ད་སྲོག་འཕྲོག་མཁན་ཡིན་ན་རེད། དེ་གི་དེ། ཁོ་ག་ཚོད་ག་ཚོད་ཡོད་སྡིག་པ་མྱང་གི་རེད། དེ་སྡུག་བསྔལ་མྱང་གི་རེད། ལས་འབྲས་ལ་བསམ་བློ་བཏང་པ་ཡིན་ན་ད་ཁོ་སྙིང་རྗེ་གཉིས་ཀ་ལ་སྒོམ་དགོས་ཡ་འདྲ་པོ་ཞིག་འདུག་མ་རེད། འདྲ་པོ་ཞིག་འདུག་ཞུ། འདི་གནས་ཚུལ་ག་ས་ག་ལ་ཡོང་སྲིད་ཀྱི་ཡོད་རེད། དེ་ག་ལ་རོ་དེ་དྷ་རམ་ས་ལའི་ཡིན་འདུག་བ་ལ་བྱུང་གི་འདུག་མཚམས་མཚམས་ལ་དེ་འདྲའི་གནས་ཚུལ་ཧ་ད་གོ་གི་ཡོད་མ་རེད། རྒྱབ་ལྗོངས་གནས་ཚུལ་ག་རེ་ཡིན་ནའི་མིན། མཚམས་མཚམས་ལ་སྤྱི་ཚོགས་དྲ་རྒྱའི་ནང་ལ་ཁྱད་མཚར་ཁྱད་མཚར་ལབ་བསྡད་ཀྱི་འདུག་སྐབས་རེ་དེ་འདྲ་རིགས་ལ་ལབ་ན་ཕན་ཐོགས་ཀྱི་རེད་གནོད་ཀྱི་རེད་ཧ་མ་གོ་ཡ་འདྲ་པོ་དེ་འདྲ་འདུག་ཨ། རེད་རེད། ད་ལྟ་རེད། སྤྱིར་བཏང་ལས་དེ་ནག་པོ་ཞུ་ལ་བ་ལས་ཟེར་མཁན་དེ། སྤྱི་ཚོགས་ལས་བསགས་པ་དེ་དངོས་གནས་ཉལ་བ་ལས་དེ་དངོས་གནས་དོ་དེ་ཁ་སི་ངའི་བི་ཌིའོ་ཞིག་མཐོང་དེ། ང་ཚོ་དེ་ལེ་ཤ་སེན་ཊར་དེ་འདྲ་ལ་དེ་གི་ཨ་ནི། སྤུ་གུ་ཡིན་ན་ཅིག་དེ་པའི་ཆུ་ནང་དིམ་ཆུ་བད་དིམ་དིམ་ནས་ཁོ། དེ་ཡོན་ལ་མི་མང་པོ་ཞེ་པོ་འདུག་ངས་དེ་ཚོ་ཡག་འགྲོ་མ་རེད། བྱས་ལ་ཁོ་གྲོངས་འདུག་ཁོ་ཚོ་བི་ཌིའོ་ཀེམ་ར་ཀེན་ག་འདྲས་སེ་གྲོངས་མེད་ལྟ་གི་འདུག་མ་ངས། ད་མི་དེ་ཡོན་ལ་མི་མང་པོ་འདུག་ཨ་ནི་གཅིག་ང་ཚོ་རོགས་པ་བྱེད་ཀྱི་རེད་བསམ་སོང་། ཨེ་འདྲས་རྩ་ལེགས་འདུག་དེ་ནས་ཡང་ཕར་འགྲོ། དེ་ནས་ཕྱིན་ནས་ཁོང་དེ་ཚར་རེ་གཉིས་རེ་བྱོས་སོང་། དེ་ཡོན་དུ་ལ་མི་མང་པོ་འདུག་ག་རོགས་བྱས་ནས་དེ་ཁོ་གྲོངས་ཡིན་ཟེར་བ་དེ་བི་ཌིའོ་ཨ་ནི་རྗེས་ལ་ཁོང་ཚོ་བི་ཌིའོ་བསྟན་གྱི་འདུག་པས། ག་འདྲས་སེ་གྲོངས་མིན་ལ། བྱས་ཙང་དངོས་གནས་བྱས་ན་མི་སྟོབས་ནག་དེ་ཡོད་རེད་བ། དེ་ཁོང་ཚོ་ད་སྐྱ་མ་གཏོགས་ཅི་ཡོད་མ་རེད། གང་ཞིག་དེ་བི་ཌིའོ་དེ་ངས་མཐོང་སོང་། དེ་རྗེས་ལ་གྲོངས་འདུག་ཨ་རི་ལ་གཅིག་བྱུང་སོང་། པའི་ཡང་མི་གཅིག་ཆུ་ནང་དིམ་གཡས་གཡོན་ལ་སྤུ་གུ་15་རེ་ཞིག་པའི་རྩེད་མོ་རྩེ་བསྡད་ནས། ག་རོགས་བྱས་ནས་ཁོ་དེ་མི་དེ་གྲོངས་ནས་སྤུ་གུ་15་དེ་ལ་ཁོ་ཚོ་དེ་བྱས་སོང་། ད་ཉེས་པ་ལ་ནི་ཉེས་པ་ཆེན་པོ་བཏང་ཡོང་བ་ནི། བྱས་ཙང་སོ་སོ་ཁ་ཤས་ལས་དེ་ནས་གཅིག་དེ་བཅུ་ས་ཡིན་ན་པི་ཀི་དེ་ཐར་ཐར་ཡ་མི་འདུག་ད་འདི་ག་གམ་ལས་ཡིན་ཡིན་ལ་ད་དྲང་པོ་བཤད་ན་དེ་ཁག་པོ་རེད་ཤག་ད། ཨོ་འདི། ཡིན་ན་སྤྱིར་བཏང་ད་ལྟ་ངའི་སྔོན་མ་དེ་འདྲའི་ཁ་ཤས་ཤིག་སློབ་མྱོང་ཡོད། ད་ལྟ་ནུབ་ཕྱོགས་ཀྱི་ད་ལྟ་དམིགས་བསལ་གྱི་ལྟ་གྲུབ་སྨྲ་བ་ནང་ལོགས་ནས་ད་ཨེ་ཐིག་སི་ལབ་ནས་ད་ཅིག་མི་གི་ད་གཤིས་ཀ་ལབ་ར། དེ་འདྲའི་ལ་ཅིག་བྱས་པ་ཅིག་ད་ཨེ་ཐིག་སི་ཡིན་ཡང་མི་གི་གཤིས་ཀ་རང་དུ་མ་རེད། ལེགས་པ་དང་ཉེས་པ་ལ་དེ་འདྲའི་གི་དབྱེ་འབྱེད་ཀྱི་ཐོག་ནས་ད་ཅིག་དཔྱད་པ་བྱེད་མཁན་དེ་འདྲ་ཡོད་ར། ད་བཟང་ངན་གྱི་ཐོག་ལ་བསམ་བློ་བཏང་མཁན། དེ་འདྲའི་ལྟ་གྲུབ་སྨྲ་བ་ཅིག་ཁོ་རང་གིས་ད་ཅིག་དེ་འདྲའི་ཐོག་ལ་བསམ་བློ་མང་པོ་ཞིག་བཏང་བྱས། ད་ག་རང་དཔེ་དེ་འདྲ་རུ་ཞིག་བཀོད་བྱས་ར། གལ་སྲིད་ ཆུ་ཅིག་ནང་འཁྱིལ་ཆུ་ཅིག་ནང་སྤུ་གུ་ཆུང་ཆུང་ཅིག་དེ་འདྲའི་ནང་ལོགས་ཟག་བྱས་ད་ཅིག་ད་དེ་བས་ཀྱི་ཉེན་ཁ་འདྲ་ཡོད་པ་ཡིན་ན་ད། ཨ་ནི་འཁྱིལ་ཆུ་དེ་གི་མཐའ་ལ་མི་གཅིག་མ་གཏོགས་མེད་ན་ཕལ་ཆེར་སྤུ་གུ་དེ་མི་གཅིག་ཡོད་པ་དང་མི་10་ཡོད་པ་ཡིན་ན་མི་གཅིག་ཡོད་པ་དེ་གི་སྤུ་གུ་དེ་སྐྱབས་པའི་གི་ར། གཅིག་བྱས་ན་ཁོ་ཡི་ལབ་ན་ཆེ་ཡོད་རེད། ག་ལབ་ན་མི་གཅིག་མ་གཏོགས་མེད་པ་ཡིན་ན་ད་སྤུ་གུ་དེ་གྲོངས་པ་ཡིན་ན་འགན་དེ་ཁོ་རང་སྒང་ལ་ཡོད་པ་ཅིག་ཚོར་སྣང་ཤུགས་ཆེན་པོ་སླེབས་ཡོད་ཟེར་རོ། ཨ་ནི་མི་མང་པོ་ཅིག་ཡོད་པ་ཡིན་ན་ཚང་མས་ཀྱི་ད་ཅིག་ད་ངས་མ་བྱས་ན་མི་གཞན་པ་ཅིག་བྱེད་ཀྱི་རེད། ཡང་མིན་ན་ད་འགན་དེ་ད་ཅིག་བགོ་བཤའ་བརྒྱབ་པ་ནང་བཞིན་རོ། དེ་གམ་གྱི་ཤུགས་ཆེན་པོ་མ་ཚོར་ཡས་ཀྱི་ད་ཅིག་རྐྱེན་འདྲ་ཅིག་བྱས་མ་སྲིད་པ་མ་རེད་ལབ་ནས་ད་དེ་འདྲ་རུ་ཅིག་ད་ཞུ་གི་ཡོད་ཟེར། ད་དཔེ་ཆ་བཞག་ན་ད་དེ་དཔེ་ཡང་གཞན་པ་ཅིག་ལ་སྦྱར་བ་ཡིན་ན་ང་ཚོའི་ཁོར་ཡུག་དེ་སྲུང་སྐྱོབ་བྱེད་དགོས་རེད་ལབ་ཡིན་དུས་ཁོར་ཡུག་དེ་ད་མི་ཚང་མས་ཀྱི་ད་བདག་དབང་འགྲོ་ཕྱིར་བ་ཚང་མས་བདག་པོ་རྒྱག་དགོས་ཡ་ཅིག་རེད། ཡིན་པ་ཡིན་ན་ད་མི་ཚང་མས་ཀྱི་བྱེད་དགོས་རེད་ལབ་དུས་སོ་སོ་སྒང་ལ་འགན་དེ་ཡང་ཆུང་ཆུང་ཅིག་མ་གཏོགས་བབས་ཀྱི་མེད་བཟོ་འདྲ་ཞིག་ད། ཡིན་པ་ཡིན་ན་ཁོར་ཡུག་དེ་ཅིག་གཏོར་བཤིག་ཕྱིན་པ་ཡིན་ན་ནི་ད་འབྱུང་འགྱུར་གྱི་མི་རབས་མང་པོ་ཅིག་ལ་ད་གནོད་འཚེ་ཆེན་པོ་འབྱུང་གི་ཡོད་དེ་གསལ་པོ་རུ་ཤི་ར། ད་དེ་འདྲའི་རུ་ཅིག་ད་ཁ་ཤས་གསུང་གི་འདུག་ད་ག་ཚོད་ཡིན་མིན་ཁ་ཤས་བདེན་པ་ཡིན་མིན། ལགས་སོ། ཨ་ནི་ཡག་པོ་འདུག་མུ་མཐུད་བྱས་ནི་གཞན་པ་དེ་འདྲའི་ད་དེ་ནས་ཁ་ཕྱོགས་ཤིག་བསྒྱུར་ཅིག་རང་ངས་དེ་དྲི་བ་ཞིག་བཏང་འོ་དྲན་སོང་ད་གིན་ནི། ང་རང་ཚོ་ཁ་སང་ད་ལྟ་དབུ་མ་འཇུག་པའི་འཛིན་གྲྭ་དང་འབྲེལ་བྱས་རོ། ད་ད་ལྟ་ང་ཚོ་མཐའ་བཞིའི་སྐྱེ་འགོག་གི་རིགས་པ་དེ་ད་འགྲོ་བསྡད་ཡོད་རོ། ད་བདག་ལས་མ་ཡིན་གཞན་ལས་མིན། གཉིས་ལས་མ་ཡིན་རྒྱུ་མེད་མིན། དངོས་པོ་གང་དག་གང་ན་ཡང་སྐྱེ་བ་ན་ཡོད་མ་ཡིན་ལབ་བྱས་ད་རྩ་བ་ཤེས་རབ་ཀྱི་ཚིག་བྱས། ཨ་ནི་ད་ལྟ་ང་ཚོ་ཁ་སང་ད་ལྟ་བདག་སྐྱེ་འགོག་པའི་རིགས་པ་ཡི་ཨ་ནི་ཚིགས་བཅད་ག་ལ་གང་འཚམ་ད་གཉིས་གསུམ་ཕྱིན་སོང་དགེ་བཤེས་ལགས་ཀྱིས་སློབ་ཁྲིད་གནང་སོང་། ཨ་ནི་རྣམ་པ་ལྷན་རྒྱས་ཚོ་གིས་བདག་སྐྱེ་ལབ་ཡོང་དུས་ག་འདྲ་ཅིག་ལ་གོ་གི་ཡོད་ན། དཔེར་ན་ཆ་བཞག་ན་མྱུ་གུ་འདྲ་ཅིག་རེད་བ། བདག་ནས་སྐྱེས་པ་ལབ་དུས། བདག་ནས་སྐྱེས་ལབ་ན་ག་འདྲ་ཅིག་ལ་གོ་གི་ཡོད་ན། མྱུ་གུ་ནས་སྐྱེས་པ་ཅིག་ལ་གོ་གི་ཡོད་ན། ག་འདྲ་ཅིག་ལ་གོ་གི་ཡོད་ན། ག་ལ་ད་གྲངས་ཅན་པ་དེ་ཚོ་རེད་བ། ད་བདག་སྐྱེ་འདོད་མཁན་ནང་ལ་ཕལ་ཆེར་ནང་པ་ཡོད་ཀྱི་མ་རེད་བ། མུ་སྟེགས་པ་ཞིག་འདུག་ཨ་ནི་གྲངས་ཅན་པ་དེ་ཚོ་ཡི་མྱུ་གུ་སྐྱེས་བསྡད་རྒྱུ་ཅིག་ཁོ་རང་ཁོ་རང་སྐྱེ་གི་རེད་དོ། ཁོ་ཚོ་ཕལ་ཆེར་ལབ་ཀྱི་རེད་བསམ་གྱི་འདུག་རེད་བ། ག་ལ་ནི་ཁོ་རང་ཚོས་ས་བོན་ཞིག་མཐོང་བསྡད་ཡོད་རེད་བ། ས་བོན་དེ་མྱུ་གུ་ལ་འགྱུར་བ་དེ་ཁོ་རང་ཚོས་མངོན་སུམ་དུ་མཐོང་གི་རེད་བ། སྔོན་ལ་ས་བོན་ཡོད་ས་དེ་ལ་མྱུ་གུ་ཅིག་སྐྱེས་ཡོང་གི་འདུག་ཨ་ནི་མྱུ་གུ་ཡོད་པའི་དུས་ཚོད་དེ་ལ་ས་བོན་མངོན་སུམ་མཐོང་ཡ་ཞིག་མི་འདུག་ལབ་ཀྱི་རེད་བ། ཨ་ནི་ས་བོན་ཡོད་པའི་དུས་ཚོད་དེ་ལ་ཨ་ནི་ས་བོན་དེ་གི་སྐྱེད་བྱེད་གྱུར་པའི་མྱུ་གུ་དེ་ནི་ད་ལྟ་མི་འདུག་ཟེར་བྱས། ད་ཅིག་དུས་སྔ་ཕྱིའི་ཁྱད་པར་བྱས་བྱས་མྱུ་གུ་དེ་སྐྱེས་པ་ལ་ཅིག་བཞག་ཐུབ་ཀྱི་འདུག་ཁོ་རང་ཚོ་ཡིན་པ་ཡིན་ན་ང་ཚོ་གི་ད་ལྟ་བདག་སྐྱེ་འགོག་ཡིན་དུས་བདག་ལས་སྐྱེས་པ་བདག་ལས་སྐྱེས་པ་ལ་དེ་རྣམ་པ་ལྷན་རྒྱས་ཚོས་གོ་བ་ག་འདྲས་ཤིག་ལེན་གྱི་ཡོད་ན། བདག་སྐྱེ་ལབ་དེ་བཀག་དགོས་ཡ་དེ་བདག་སྐྱེ་དེ། དེ་ཚོ་ལ་དགོངས་དོན་གསུང་ངེས་བྱས་ན། ད་ངས་ཅིག་ང་ཚོར་ཨ་ལེ་ཨ་ལེ་ལའོ། མགོན་པོ་ལགས། གསུངས་དང་གསུངས་དང་། ཨོ། ངས་ད་བསམ་ཚུལ་ཞིག་ན། དེ་དུས་ལ་ར་ད་དུས་གཙོ་བོ་བྱེད་ཀྱི་ར་ཡ། ད་དཔེ་ཆ་བཞག་ན་མེ་ཏོག་འདྲ་བོ་བྱས་ན་སི་ཛན་འདི་ད་འདི་གི་ནམ་དུས་ཀྱི་ཁོ་རང་སྐྱེ་ཡ་དུས་ཚོད་ཅིག་ལ་སྐྱེ་ལིག་ར། ད་འདི་ཁོ་རང་རང་དབང་འདྲ་བོ་ཞིག་འདུག་ད་ནི་ས་བོན་འདི་ན་ས་བོན་མྱུ་གུ་སྐྱེ་ཡ་འདི། ས་ལ་སྐྱེ་གི་འདུག་ཨ་ནི་དགུན་ཁ་དང་སྟོན་ཁ་དང་དཔྱིད་ཀ་ལ་སྐྱེ་གི་མི་འདུག་སྐྱེ་ས་དེ་ནི་ཁོ་རང་སྐྱེ་གི་འདུག་ལ། དུས་ནང་ཁྱད་པར་བཞག་ནས་ནི་བདག་སྐྱེ་ལ་བྱེད་ད། དུས་ལ་ཁྱད་པར་མ་བཞིན་གཞན་པ་ངོ་བོ་གཅིག་རེད། དེ་འདྲའི་ང་རང་དྲན་གི་འདུག་དྲན་གི་འདུག་ལ་ད་ང་རང་བསམ་བསམ། འདི་མགོ་ནས་གསུང་གི་མགོན་པོ་ལགས་ག་འདྲས་དུས་ཀྱི་དུས་ངེས་གཏན་ཞིག་འདུག་རེད། དཔེར་བྱས་ན་དཔྱིད་ཀ་ལ་ལོ་ཏོག་དེ་ཚོ་རྒྱས་པ་བྱས། ཨ་ནི་སྟོན་ཁ་ལ་མར་ནུབ་འགྲོ་བ་དེ་འདྲ་རུ་ཅིག་རེད། ད་ཅིག་ཨོ་རེད། ཨ་ནི་ནམ་དུས་བཞི་མེད་ས་དེ་འདྲ་ལ་ག་འདྲ་ཡིན་ན། ནམ་དུས་གཉིས་ཡོད་ས་ལ་འགྲིག་ར་ཡིན། ཕལ་ཆེར་ནམ་དུས་ཁྱད་པར་མེད་ས་དེ་འདྲ་སྐྱེས་འདུག་ར། ལགས་སོ། འདི་ཁོ་རང་བདག་ལས་སྐྱེས་པ་ག་རེ་རེད། བདག་ལབ་ན་ད་རང་ལས་ལབ་པ་ར། བདག་ལས་སྐྱེས་པ་ད་དེ་མྱུ་གུ་བདག་ལས་སྐྱེས་པ་ལབ་ན་རང་ལས་སྐྱེས་པ་ད་རང་ལས་ག་འདྲ་སྐྱེས་རེད་ད། དཔེ་བཞག་ན་ད་ལྟ་དུས་ཀྱི་ཁྱད་པར་བྱས་ན་ཡོད་ར། མྱུ་གུ་དེ་ས་བོན་ནས་སྐྱེས་ལབ་ཡོད་ར། ས་བོན་གཅིག་མ་བཏབ་པ་ན་མྱུ་གུ་སྐྱེ་གི་མ་རེད། ཡིན་པ་ཡིན་ན་ས་བོན་བཏབ་པ་གཅིག་བྱས། ཨ་ནི་གཉིས་པ་ནས་ཅིག་གནམ་གཤིས་དྲོ་རུ་ཕྱིན་པ་རེད། ཨ་ནི་གང་ཅིའི་ཐོག་ནས་ད་ལྷན་ཅིག་བྱེད་རྐྱེན་ཚང་མ་ཚང་ཡོང་དུས་ཨ་ནི་མྱུ་གུ་ཅིག་སྐྱེ་གི་འདུག་ཟེར་བ། དཔྱིད་ཀ་ལ་སྐྱེ་བསྡད་ཡ་འདུག་དགུན་ཁ་ལ་ས་བོན་བཏབ་ཆུ་བརྒྱབ་ན་སྐྱེ་གི་མི་འདུག་ག་ལབ་ན་གྲང་དྲགས་ཀྱི་རེད། འོ་དེ་འདྲའི་རུ་ཅིག་ཁྱད་པར་བཞག་ཡོད་རེད། ཡིན་པ་ཡིན་ན་དཔྱིད་ཀ་ལ་ས་བོན་ནས་མྱུ་གུ་སྐྱེས་པ་ཡིན་ན་མྱུ་གུ་དེ་ས་བོན་ནས་སྐྱེས་ལབ་ཡོད་རེད། ཨ་ནི་ས་བོན་དེ་མྱུ་གུ་མ་རེད་བ། བདག་མ་རེད་བ། གཞན་ཆགས་སོང་། མྱུ་གུ་ལས་ས་བོན་དེ་གཞན་མ་རེད་བ། རེད། ད་དེ་ངའི་དྲི་བ་ཡིན་ད། མྱུ་གུ་དང་ས་བོན་ག་འདྲ་རེད། ད་འདི་ལ་ནི་འདི་ཞུ་ན་འགྲིག་རེད་དེ། སྣང་ཚུལ་ཁ་ཁ་རེད་ཤག་ག་རེ་སྔོན་དུ་འདི་གང་ས་རྣམ་འགྱུར་བསྟན་ཡོད་མ་རེད། ས་བོན་དང་མྱུ་གུ་གཉིས་ར་ངོ་བོ་གཅིག་རེད། ཨ་ནི་ག་རེ་རྣམ་པ་ཁ་ཁ་རེད་ལབ་ན་འགྲིག་རེད། ངོ་བོ་གཅིག་བྱས་རྣམ་པ་ཁ་ཁ་རེད། ལོ། དུས་ཁོ་རང་རྣམ་འགྱུར་འགྱུར་བ་འགྲོ་མ་ཤེས་ཡང་གཅིག་རེད། ཨ་ལས་ཡང་ཁོ་རང་གི་ད་ཅིག་ད་རྫས་མ་བཟོ་ན་ངོ་བོ་ལབ་ན་ད་ཅིག་གཅིག་ཡོད་རེད། ད་དེ་ཁོ་རང་རྣམ་འགྱུར་འདྲ་མ་ཐོན་ཡོད་རེད་རེད། ད་དེ་ངའི་ལྟ་བ་ད་ཅིག་ད་དེ་ཨ་ལས་བདག་སྐྱེ་ལབ་ན་དེ་འདྲ་ཞིག་གོ་ལེན་གྱི་ཡོད་ཟེར་ར། རྣམ་འགྱུར་འགྱུར་བ་མ་གཏོགས་ཨ་ནི་ངོ་བོ་གཅིག་ནས་སྐྱེས་རེད་ཟེར་ར། ངོ་བོ་གཅིག་པ་གཅིག་ནས་སྐྱེས་རེད་ཟེར་ར། མྱུ་གུ་དེ་དང་ས་བོན་གཉིས་དེ་ངོ་བོ་གཅིག་པ་རེད་ཟེར། མྱུ་གུ་དེ་བདག་ལས་སྐྱེས་པ་ལབ་དུས་མྱུ་གུ་དེ་མྱུ་གུ་རང་ནས་སྐྱེས་པ་མ་རེད། མྱུ་གུ་དེ་རང་དང་བདག་ཉིད་གཅིག་པའི་རང་དང་རང་བཞིན་གཅིག་པའི་ས་བོན་ནས་སྐྱེས་རེད། ཨོ་ཁེ། དེ་འདྲའི་རོ་ཞིག་གསུངས། ཨ་ལས་ལས་ལས་སོ། སྤྱིར་བཏང་ནམ་རྒྱུན་ང་ཚོ་ཕ་གི་དེ་ཆུང་ཆུང་ནས་ཟེར་ད་ད་ལྟ་དེ་ད་དེ་ནས་ལྟ་གྲུབ་དེ་སློབ་སྦྱོང་བྱེད་བྱས་ནས་ད་དེ་ནམ་རྒྱུན་ང་ཚོ་བསམ་བློ་བཏང་ཡ་དེ་ནས་སྐྱེས་ཤོག་མ་སྐྱེས་པ་ན་ཕ་གི་ཡོང་ནས་ཅིག་སྐྱེས་ཤོག་སྐྱེས་ཡོང་ནས་སྐྱེས་ཤོག་ཟེར་གྱི་རོགས་ཕ་གི། མེ་ཏོག་སྐྱེས་འདུག་མེ་ཏོག་སྐྱེས་འདུག་ཕ་གི་ཅིག་ག་རེ་བྱུང་ནས་ཅིག་ཡུལ་ངོ་ནས་ཅིག་མ་ཤེས། ཁོ་རང་རྟོག་པས་བཟོས་པ་འདི་འདྲ་བསམ་བློ་ཅི་ཡོད་མ་རེད་ཕ་གི་བསམ་བློས་བཟོས་པ། ད་ད་ས་འདི་ང་ཚོ་འདི་རེད་དེ་སློབ་སྦྱོང་བྱེད་པའི་རྐྱེན་གྱིས་ཨ་ནི་བསམ་བཏང་ཡོང་དུས་ཨ་ནི་སྔོན་མ་གི་ཡིན་ཤག་ཤག་ཟེར་དེ་ཏིས་དེ་ལ་ཡང་ཕ་གི་འགྱུར་བ་དེ་སྐྱེས་པ་ལས་དེ་ཕ་གི་ཁོ་རང་ཤེས་པ་ཅིག་མེད་ན་ཕ་གི་ཡུལ་ངོ་ནས་ཕ་གི་ཨེ་འདྲ་སེ་རང་དུ་རང་ངོས་ནས་ཨེ་འདྲ་སེ་སྐྱེས་དེ་འདྲ་དེ་རང་ངོས་ནས་སྐྱེས་དེ་འདྲ་མི་འདུག་བ། ད་གང་ཅི་རྒྱུ་རྐྱེན་མ་བརྟེན་པ་བྱས་རྒྱུ་རྐྱེན་ལབ་དུས་ག་རེ་ཡིན་ནའི་རྒྱུ་རྐྱེན་ཐོག་ནས་སྐྱེ་དགོས་ལ་ཕ་གི་གཅིག་ཨ་ནི་སྐྱེ། ཆོས་གྲགས་ཆོས་ལགས་གལ་སྲིད་རྒྱུ་རྐྱེན་ལ་བརྟེན་གྱི་ཡོད་ན་ཨ་ནི་ཤེས་པ་དེ་དགོས་ཡ་ག་རེ་རེད། རྒྱུ་དང་རྐྱེན་དེ་ཕ་གི་ཡོད་ཟེར་བ་ཤེས་པ་ལས་ལོགས་སུ། ཕྱི་རོལ་ལ་ཡོད་ཟེར་བ། ཨ་ནི་རྒྱུ་དང་རྐྱེན་ཕྱི་རོལ་དུ་རྒྱུ་དང་རྐྱེན་ཚོགས་ཨ་ནི་དེ་གི་འབྲས་བུ་ཅིག་སྐྱེས། ཨ་ནི་འབྲས་བུ་དེ་ཁོ་རང་རྒྱུ་ལ་གྱུར་ར་ད་སྐད་ཅིག་གཉིས་པའི་རྒྱུ་བྱས། དེ་འདྲ་ཞིག་འགྲོ་དེ་དེ་ལ་ཨ་ནི་ཤེས་པ་དེ་ད་ག་བ་ནས་སླེབས་ཡོད་ན་ཤེས་པ་སླེབས་པ་རེད་ད། འདི་རེད། ཅི་དེ་ཤི་ད་ཕ་གི་ད་དེ་ད་ཕ་གི་ཅིག་སྐྱེས་འདུག་ལ་ནི་སྐྱེས་འདུག་ལ་དེ་ང་ཚོ་བསམ་བློ་མ་བཏང་བྱས་ན་ཕ་གི་ཅིག་ཡོང་ནས་སྐྱེས་པ་འདྲ་བོ་ཞིག་ཏུ་མཐོང་འདུག་ཕ་གི་སེམས་འབྲེལ་བ་མེད་པ་ཞིག་ཕ་གི་ཡིན་ནའི་ད་བསམ་བཏང་བྱས་ནས་ག་འདྲ་སྐྱེས་པ་དེ་དེ་ས་བོན་དེ་ས་བོན་དེ་ཕ་གི་བཏབ་པའི་ཨ་ནི་ལྗང་པ་སྐྱེས་རོགས་ཕ་གི་མི་ཚེ་སྐྱེས་པ་ལས་དེ། འདི་ད་ལྟའི་ཀུན་སྔོན་མ་ང་འདི་གོ་ད་གོ་ས་དཔེ་བྱེད་དྲན་གྱི་མི་འདུག་ད་ལྟ་གནས་སྐབས། ཨ་ལས་ལགས་སོ། གང་ཅི། ལོ། ཨ་ཀི། བདག་སྐྱེ་འདོད་མཁན་དེ་གྲངས་ཅན་པ་བཞག་འདུག་ད་ལྟ་གྲུབ་མཐའ་བཞག་ན་ར། ད་ལྟ་ང་ཚོ་ག་རེ། ཕྱིས་སྐྱེ་བ་བདག་ལས་སྐྱེ་བ་གཞན་ལས་སྐྱེ་བ་གཉིས་ཀ་ལས་སྐྱེ་བ་རྒྱུ་མེད་ལས་སྐྱེ་བ་ད་རྒྱུ་མེད་ལས་སྐྱེ་བ་མཐའ་བཞི་སྐྱེ་བ་འགག་ལབ་ར། ད་དང་པོ་བདག་སྐྱེ་འགག་ར་བ། བདག་སྐྱེ་དེ་བདག་སྐྱེ་འདོད་མཁན་དེ་སུ་ར་ཡིན་ད་བ་ཡིན་ན་ད་གྲངས་ཅན་པ་ཡིན་དེ་ལབ་དགོས་ར། ད་གྲངས་ཅན་པའི་ད་ལྟ་དེ་ག་རེ་བདག་སྐྱེ་ཁས་ལེན་སྟངས་དེ་ག་འདྲ་ཞིག་ལ་ངོས་འཛིན་དགོས་རེད། དཔེར་ན་ས་བོན་ལ་མྱུ་གུ་སྐྱེ་བ་དེ་ཁོ་ཚོ་ཁས་ལེན་གྱི་ཡོད་ཀྱི་རེད། ག་རེ་ཟེར་ན་ཞིང་པ་དེ་ཚོ་གིས་ཁས་ལེན་དགོས་ར། ས་བོན་དང་ཞིང་ཁ་ལ་ས་བོན་དང་མྱུ་གུ་སྐྱེ་གི་ཡོད་པ་དང་ནི་འབྲས་ཀྱི་ས་བོན་དང་ནི་འབྲས་སྐྱེ་གི་ཡོད་པ། འབྲུ་བཏབ་ན་འབྲུ་སྐྱེ་གི་ཡོད་པ། ཀུ་ཤུ་བཏབ་ན་ཀུ་ཤུ་སྐྱེ་གི་ཡོད་པ། ད་མི་ཚང་མ་མངོན་སུམ་མཐུན་གྲུབ་ཏུ་ཞུ་ར། ད་ཡིན་ན་གྲངས་ཅན་རྒྱང་འཕེན་པ་ཟེར་མཁན་དེ་ད་མངོན་སུམ་དུ་བསྙོན་པ་ལབ་ཀྱི། ད་གྲངས་ཅན་པ་དེ་འདྲ་རང་མ་ར་ཏོག་ཙམ་གྲུབ་མཐའ་ཏོག་ཙམ་གཏིང་ཟབ་པ་འགྲོ་གི་འདུག་ད་མྱུ་གུ་བདག་ལས་སྐྱེས་ཟེར་དུས་བདག་ལས་སྐྱེ་བའི་ཚད་ཅིག་བཞག་དགོས་བྱེད་ཀྱི་རེད་བ། དཔེར་ན་མྱུ་གུ་མྱུ་གུ་ལས་སྐྱེས་ད་ཕལ་ཆེར་ལབ་ཀྱི་ཡོད་མ་རེད་གྲངས་ཅན་པས། ད་མྱུ་གུ་མྱུ་གུ་ལས་སྐྱེས་ལབ་ན་མྱུ་གུ་ཡོད་ཀྱི་ཡོད་ཀྱི་ཡང་བསྐྱར་སྐྱེ་དགོས་རྒྱུ་མཚན་མི་འདུག་བ་ནི། ད་དཔེར་ན་ཡིན་ན་ཁོ་གིས་འདི་ལབ་མ་རེད། ད་ལྟ་རྩ་བ་འདི་ཡིན་པ། ས་བོན་ག་ན་དེ་ནས་དེ་ལས་བྱུང་ཡོན་ཏན་གང་ཡང་ཡོད་མ་ཡིན་ཟེར་གྱི་ད་གང་དེ་རྩ་བ་འདི་འདི་ལོ་ལས་ཟིན་གསུངས་པ། བློ་ལ་ཟིན་ཐུབ་ན་ཅིག་ང་ཚོ་སྐྱོར་ཡ་རུ་ཞིག་གསུངས་པ་རེད། སྐྱེ་བ་ཟིན་པ་སླར་ཡང་སྐྱེ་བ་རིགས་པ་མ་ཡིན། འོ་འདི་ཚོའི་རིགས་དེ་རེད་བ། དེ་ནི་དེ་ལས་འབྱུང་དེ་ལས་དེ་ནི་ཡོན་ཏན་གང་ཡང་ཡོད་མ་ཡིན་ཅེས། སྐྱེ་བར་འགྱུར་བ་ལ་ཡང་སྐྱེ་བར་རིགས་པ་མ་ཡིན། སྐྱེས་ཟིན་ལ་ཡང་སྐྱེ་བར་ཡོངས་སུ་སྐྱོ། སྐྱེས་ཟིན་ལ་ཡང་སྐྱེ་བར་ཡོངས་སུ་རྟོག་པར་གྱུར་ན་ནི། མྱུ་གུ་ལ་སོགས་ནི་སྐྱེ་བ་དེ་ཉིད་མི་འགྱུར་ཞིང་། ས་བོན་སྲིད་མཐར་ཐུག་པར་རབ་ཏུ་ངེས་པ་ཉིད་དུ་འགྱུར་ཏེ་དེ་རེད་བ། བདག་སྐྱེ་མཚམས་བདག་སྐྱེ་བའི་བདག་ལས་སྐྱེ་བའི་ཚད་ཅིག་ངོས་ཟིན་དུས་ཙམ་པ་སྔ་མ་ང་ཚོ་ཨེ་འདྲ་ཞིག་ངོས་འཛིན་གྱི་ཡོད། ད་ན་དཔེར་ན་ས་མྱུག་གི་རང་བཞིན་ཅིག་ད་ན་མགོན་པོ་གིས་གསུངས་པ་འདྲ་པོ་གི་ཏག་ཏག་ག་ནས་ཁ་ཐུག་འགྲོ་གི་འདུག་ས་བོན་དང་མྱུ་གུ་གཉིས་རང་བཞིན་གཅིག་བྱས། ད་སྤྱི་གཙོ་བོའི་རང་བཞིན་རེད་གསུང་གི་ཡོད་མེད་འགྲོ། ད་ལྟ་དེ་གྲངས་ཅན་པ་གིས་ལའོ་ཆོས་ཅན་སྤྱི་གཙོ་གསུང་གི་ཡོད་རེད་བ། སྤྱི་གཙོ་བོའི་རང་བཞིན་ལ་གོ་རེད་བ། ཨ་ནི་དཔེར་ན་རང་བཞིན་དེ་ལ་ཨ་ནི་སྤྱི་གཙོ་བོའི་རང་བཞིན་ལ་འདི་ལྟ་ཉི་ཚེ་བའི་སྤྱི་དང་ཨ་ནི་ཀུན་ལ་ཁྱབ་པའི་སྤྱི་ཟེར་ཐ་སྙད་ཅིག་སྦྱར་གྱི་ཡོད་བསམ་སོང་། ད་ས་བོན་དང་མྱུ་གུ་གཉིས་རང་བཞིན་གཅིག་པ་ཡིན་བྱས། ད་ཨ་ནི་རང་བཞིན་རང་དེ་རང་ཉིད་རང་བཞིན་གཅིག་ཅིང་རང་བཞིན་གྱིས་གྲུབ་པའི་མྱུ་གུ་ལས་ག་ས་གོ་ད། རང་བཞིན་གྱིས་གྲུབ་པའི་མྱུ་གུ་ལས་རང་བཞིན་གྱིས་གྲུབ་པའི་ས་བོན་སྐྱེ་བ་ག་ས་གོ་ད། ས་བོན་ལས་མྱུ་གུ་སྐྱེ་བ། ད་དེ་མགོ་རྙོག་འདྲ་པོ་ཞིག་བཟོས་སྐྱོ་འདྲ་པོ་ཞིག་ང་ཚོ་ཁ་ཐུག་ལས་ལས་སླ་པོ་འདྲ་པོ་ཞིག་བསམ་བློ་བཏང་དགོས་འདུག་དེ་ན་ད་ས་བོན་དེ་ལ་མངོན་པར་སྲིད་པའི་ཉིད་ནི་མ་རེད། མྱུ་གུ་དེ་ལ་མངོན་པར་སྲིད་ཟིན་གྱི་མྱུ་གུ་ཅིག་དང་མངོན་པར་མི་སྲིད་པའི་མྱུ་གུ་ཟེར་ཁོ་གཉིས་ཐ་སྙད་སྦྱར་གྱི་འདུག་ཡང་། དོན་དག་ག་རེ་ལབ་དགོས་རེད། གྲངས་ཅན་པས་ས་བོན་དེ་མྱུ་གུ་ནང་མ་མྱུ་གུ་དེ་ས་བོན་ནས་ཐོན་ཡོང་གི་འདུག་ཨ། ཐོན་ཡོང་ན་མྱུ་གུ་ས་བོན་ནང་ལོགས་ལ་མྱུ་གུ་ཡོད་རེད། ས་བོན་ནང་ལ་མྱུ་གུ་མེད་ན་ས་མྱུ་གུ་ནས་ས་བོན་ནང་ལ་མྱུ་གུ་ཐོན་ཡ་ཡོད་མ་རེད། ད་ཁོ་རང་བཞིན་སྤྱི་དང་རང་བཞིན་གཅིག་འདོད་སྟངས་དེ་སྤྱི་གཙོ་བོའི་རང་བཞིན་ཡིན་ལབ་ཀྱི་ར། ད་ཡིན་ན་ཡང་འདི་སྤྱི་གཙོ་བོའི་རང་བཞིན་རེད་ཟེར་ཡ་དེ་དང་ས་བོན་གཉིས་རང་བཞིན་གཅིག་རེད་ཟེར་ཡ་དེ་གཅིག་པ་གཅིག་རྐྱང་ལ་འགྲོ་དགོས་རེད་པས་མ་འགྲོ་དགོས་རེད། དཔེར་ན་ཉི་ཚེ་བའི་སྤྱི་ལབ་ན་དཔེར་ན། སྤྱི་གཙོ་བོ་དེ། སྤྱི་གཙོ་བོ་དེ་གི་མ་གཅིག་ཤེས་བྱ་25་མ་བཞག་དུས་ཙམ་པ་ལ་ཡ་སྤྲུལ་སྟངས་ཤིག་གསུང་གི་འདུག་ཨ། སྤྱི་གཙོ་བོ་ད་ལྟ་ཤེས་རིག་སྐྱེས་བུ་དང་དེ་འདྲའི་རྣམ་འགྱུར་དང་རང་བཞིན་ད་སྤྱི་རང་ཤེས་བྱ་25་དེ་ཨ་ནི་བསྡུས་ན་རང་བཞིན་དང་རྣམ་འགྱུར་གཉིས་ནང་འདུས་འགྲོ་གི་རེད་ཟེར་གྱི་འདུག་ཨ། རང་བཞིན་གཅིག་ལ་ཡ་རང་བཞིན་དེ་ལ་ཨ་ནི་ཀུན་ལ་ཁྱབ་སྤྱི་དེ་ལ་ཨ་ནི་ཀུན་ལ་ཁྱབ་པའི་སྤྱི། ཨོ་ད་གོ་ང་བྱེ་བྲག་པ་དང་ཏྲེ་ཏྲེ་བཏང་གི་ཟེར་ད། ཨོ་བྱེ་བྲག་པ་དང་ཏྲེ་ཏྲེ་བཏང་གི་འདུག་མ་རེད། གྲངས་ཅན་པ་ཁོ་རང་གི་འདོད་ཡ་དེ་ག་རེད། ས་མྱུག་གཉིས་རང་བཞིན་གཅིག་ཨ་ནི་རང་བཞིན་གཅིག་པའི་ས་བོན་ལས་རང་བཞིན་གཅིག་པའི་མྱུ་གུ་སྐྱེ་གི་རེད་ཟེར། ད་འདི་ག་རེ་ལབ་དགོས་རེད་ལབ་ན། མྱུ་གུ་དེ་ས་བོན་གྱི་དུས་ལ་ཡོད་རེད་ཟེར། མྱུ་གུ་ས་བོན་གྱི་དུས་ལ་ཡོད་པ་དེ། ཨ་ནི་མྱུ་གུ་ལས་སྐྱེས་པ་རེད་ཟེར། སྐྱེས་ཟེར་ཡ་དེ་སྐྱེས་པའི་ཐ་སྙད་དེ་ག་དུས་སྦྱར་གྱི་ཡོད་ཟེར་ན། མངོན་པར་སྲིད་ཡོང་དུས་ཙམ་པ་སྐྱེས་པའི་ཐ་སྙད་དེ་སྦྱར་བ་བྱས། མངོན་པར་སྲིད་ལ་ད་ས་བོན་ནི་ཕྱི་ལོགས་ལ་ཐོན་ཡོང་དུས་ཙམ་པར་ད་ངོ་སྲིད་སྲིད་ཅིང་ཐོན་ལིག་ར། དེ་དུས་ལ་སྐྱེས་པའི་ཐ་སྙད་དེ་སྦྱར་བ་བྱས་གྲངས་ཅན་པ་གིས། ཡིན་ན་ཡང་འདི་ས་བོན་གྱི་ནང་ལོགས་ལ་ཡོད་རེད་ཟེར་ངེས་ལ། ད་ས་བོན་གྱི་ནང་ལ་ཡོད་པ་རེད། རང་བཞིན་གཅིག་པ་རེད། བྱས་ཙང་ཨ་ནི་བདག་སྐྱེ་འདོད་ཚུལ་དེ། ས་བོན་གྱི་དུས་ལ་ཡོད་པའི་མྱུ་གུ་དེ་ཕྱི་ལ་ཐོན་ནས་ཡོང་བ་རེད། ཁོ་གཉིས་རང་བཞིན་གཅིག་རེད། བྱས་ཙང་བདག་སྐྱེ་འདོད་ཚུལ་དེ་འདྲ་ཞིག་ལ། དཔེར་ན་ད་དེ་ཕལ་སྐད་འདྲ་བོ་ཞིག་བཟོས་ན་འོ་འདྲ་འདྲ་བོ་ཞིག་ཇི་ལྟར་དཔེ་ཆ་ནང་ལ་བྱས་ན་རང་བཞིན་གྱིས་སྤྲུལ་ཞིང་རང་བཞིན་ས་མྱུག་གཉིས་རང་བཞིན་གཅིག་ཅིང་ཟེར། ད་ལྟ་དཔེ་ཆ་རང་གི་གཞུང་དེ། ས་བོན་དང་མྱུ་གུ་གཉིས་རང་བཞིན་གཅིག་པ་རེད། རང་བཞིན་གཅིག་པའི་རྒྱུ་ལས་རང་བཞིན་གཅིག་པའི་འབྲས་བུ་སྐྱེ་བ་དེ་ལ་བདག་སྐྱེ་འདོད་པ་ལབ་ནས་བདག་སྐྱེ་འདོད་པའི་ཚད་དེ། ད་རང་བཞིན་གཅིག་པ་ལབ་ན་ག་རེ་ལབ་དགོས་རེད། མྱུ་གུ་དེ་ས་བོན་གྱི་དུས་ལ་ཡོད་རེད། ས་བོན་གྱི་དུས་ནས་ཡོད་པའི་མྱུ་གུ་དེ་ཕྱིར་ཨ་ནི་ཐོན་ཡོང་དུས་སྐྱེ་བའི་ཐ་སྙད་སྦྱར་གྱི་རེད། འོ་འདི་བདག་སྐྱེ་འདོད་སྟངས་དེ་བྱས། ད་འདི་དཔལ་ལྡན་ཟླ་བ་འདྲ་བོ་ཡང་ང་བཀག་དགོས་ར། ཨ་ནི་ས་བོན་གྱི་དུས་ལ་མྱུ་གུ་ཡོད་ན་སྐྱེ་དགོས་ཡ་གང་ཡང་མི་འདུག་ཨ་ནི་ཡོད་པ་ཅིག་ཡང་བསྐྱར་སྐྱེ་བ་ན་སྐྱེ་བ་ལ་ཐུག་མེད་ཆགས་འགྲོ་གི་རེད། སྐྱེ་བ་ལ་དོན་ཡོད་མ་རེད་ཟེར། ད་ལྟ་འདི་དབུ་མ་འཇུག་པའི་ཚིག་དེ་ཚོ་གིས་བཀག་པ་དེ་ང་ཚོ་བསམ་བཏང་དགོས་ར། འོ་འདྲ་འདྲ་བོ་ཞིག་གསུང་གི་འདུག་བསམ་སོང་། བྱས་ན་གྲངས་ཅན་པ་དེ་ག་ཚོད་སྨྱོན་པ་འདྲ་པོ་དེ་ཡིན་གྱི་མ་རེད། ཁོང་ཚོ་རིག་པ་ཡག་པོ་ཡོད་རེད་ལབ་ཀྱི་འདུག་བསམ་དེ་ག་ལ་གནས་ལུགས་ལ་ཅིག་དཔྱོད་ཀྱི་ཡོད་ར། དཔྱོད་ཡ་ད་ཁོ་ན་དཔྱོད་སྟངས་དེ་ཏིག་འདི་དང་འབྲེལ་ཞིང་ངས་དྲི་བ་ཅིག་ཡིན། ད་དཔེར་ཆ་བཞག་ན་ད་ཁོ་རང་ཚོ་གི་ས་བོན་ས་མྱུག་གཉིས་དེ་ད་རང་བཞིན་གཅིག་པ་འདོད་ཀྱི་འདུག་ཨ་ནི་ད་ལྟ་དགེ་བཤེས་མ་དང་དགེ་བཤེས་མ་ལགས་དང་ཨ་ནི་མགོན་པོ་ལགས་གསུངས་པ་ནང་བཞིན་བདག་སྐྱེ་ལབ་ཡ་དེ་ཨ་ནི་མྱུ་གུ་མྱུ་གུ་ལས་སྐྱེས་པ་མ་རེད། ཡིན་པ་ནི་མྱུ་གུ་རང་དང་རང་བཞིན་གཅིག་པའི་ཨ་ནི་ས་བོན་ར། རང་བཞིན་ཐུན་མོང་བའི་ས་བོན་དེ་ནས་ཨ་ནི་དེ་འདྲའི་ཅིག་སྐྱེ་གི་ཡོད་ཙང་བདག་ལས་སྐྱེས་པ་ལ་ནི་ཁོ་རང་ཚོ་གི་འདོད་ཚུལ་དེ་འདྲའི་ཅིག་རེད་གསུངས་རོགས། ཨ་ནི་ད་ངས་མུ་མཐུད་ཅིག་དྲི་བ་འདི་ཡིན། ད་ཁོ་རང་ཚོ་རྒྱུད་ལ་ད་ལྟ་དགེ་བཤེས་མ་ལགས་གསུངས་པ་ནང་བཞིན་གྲངས་ཅན་པ་དེ་ཚོ་ཁོ་རང་ཚོ་རིག་པ་ཡག་པོ་ཡོད་རོགས། ཨ་ནི་དེ་འདྲའི་ཁོ་ཚོ་རྒྱུ་མཚན་མེད་པ་ཅིག་ཏུ་ཡིན་མ་རེད། ཡིན་ན་དེ་ཡིན་ཙང་ཁོ་རང་ཚོ་གི་ས་མྱུག་གཉིས་དེ་དེ་འདྲའི་གི་ཨ་ནི་ད་ཅིག་རང་བཞིན་གཅིག་པ་ཡིན་དགོས་འདོད་དགོས་པའི་རྒྱུ་མཚན་ག་རེ་ཅིག་ལ་ཐུག་གི་ཡོད་ན། ས་མྱུག་གཉིས་དེ་རང་བཞིན་ཁོ་རང་ཚོའི་ལུགས་ལ་ད་ས་མྱུག་གཉིས་དེ་རང་བཞིན་གཅིག་པ་མེད་ན་སྐྱོན་ག་རེ་ཐེབས་ཡོད་ན། དེ་ཚོ་ལ་ནི་གསུང་མཁན་ཡོད་ན། ད་ཁོ་རང་ཚོ་འདི་འདོད་རེད་བ། འདི་འདོད་ཙང་ནི་ཁོ་ཚོས་བདག་སྐྱེ་འདོད། བདག་སྐྱེ་འདོད་ལ་དཔལ་ལྡན་ཟླ་བ་གྲགས་པས་ནི་ད་ཅིག་ཀུན་སློང་མཛད་རོགས། ཡིན་པ་ཡིན་ན་ཁོ་རང་ཚོ་ལུགས་ལ་གཅིག་བདག་སྐྱེ་འདི་མ་འདོད་པ་ཡིན་ན། རང་བཞིན་གཅིག་པ་འདི་མ་འདོད་པ་ཡིན་ན་ཁོ་རང་ཚོ་ཡི་སྐྱོན་ག་རེ་ཟེར་གྱི་ཡོད་ན། རང་བཞིན་གཅིག་པ་སྤྱི་དང་སྤྱི་གཙོ་བོའི་རང་བཞིན། ཁྱད་མཚར་ཞིག་བར་སྣང་ལ་འགྲོ་གི་འདུག་འདི་ཏག་ཏག་སྒང་ལ་སླེབས་ཀྱི་མི་འདུག་སྤྱི་གཙོ་བོའི་རང་བཞིན་རེད་ཟེར་ན། ཨ་ནི་སྤྱི་གཙོ་བོ་ནི་ཡོད་མ་རེད་ད། ཡིན་ན་ཡང་ད་དྲང་ཕྱོགས་ཁོ་རང་གིས་ལབ་དགོས་རེད་ད། ཁོ་སྤྱི་གཙོ་བོ་ལབ་མཁན་ཅིག་གི་རང་བཞིན་ལས་སྤྱི་གཙོ་བོའི་རང་བཞིན་གྱིས་སྤྲུལ་པ་རེད་ཟེར་ཤོད་ར། ད་འདི་ཚོ་ང་ཚོ་བསམ་བློ་བཏང་དགོས་ར། ཁོ་ཚོ་ང་ཚོ་སྟོང་པ་ཉིད་ཀྱི་དཔེར་ན་སྟོང་པ་ཉིད་བསམ་བློ་བཏང་གི་རེད་བ། ཤེས་གཅིག་ག་རེ་དཔེར་ན། སྟོང་པ་ཉིད་ཀྱི་རང་བཞིན་ལ་ཤེས་བྱ་ཐམས་ཅད་ངོ་བོ་གཅིག་རེད་གསུང་ཡ་ཤོད་ཨ། འདི་མ་ནོར་བོ་བ་རོ། ཅི་ཚེ། ག་རེ་ཟ་གྲངས་ཅན་པའི་གི་ཨ་ནི་ཤེས་བྱ་ཐམས་ཅད་རང་བཞིན་གཅིག་སྤྱི་གཙོ་བོའི་རང་བཞིན་རེད། སྤྱི་གཙོ་བོའི་གི་རྣམ་པར་སྤྲུལ་པ་རེད། ཨ་ནི་ག་རེ་ད་ཡིན་ན་ནང་པ་གི་སྤྱི་གཙོ་བོ་ཟེར་མཁན་དེ་ཡོད་པ་རེད། ད་ཁོ་ཨ་ར་གྲངས་ཅན་པའི་སྤྱི་གཙོ་བོ་དེ་ག་རེ་ལ་མཛུབ་མོ་བཙུགས་ཀྱི་ཡོད་ན་ཁྱེད་ཚ། འདི་བསམ་བཏང་དགོས་ད། ད་ག་ཟ་ཅིག་གི་དོགས་སློང་འདྲ་བོ་ཞིག་བཟོས་ཀྱི་ཁུར་ནས་ཤེས་བྱ་ལ་ད་ཡིན་ན་ད་ནང་པའི་གི་ནི་མ་འགྲེལ་བཤད་རྒྱབ་སྟངས་བྱས་པ་ཡིན་ན་ད་ཡིན་ཁོས་ལབ་རྒྱུ་དེ་ཡོད་མ་རེད་ཟེར་གསུང་གི་ར། ཡིན་ན་ཡང་གྲངས་ཅན་པ་ཟེར་མཁན་དེ་རིག་པ་ཡོད་རྒྱུ་རེད་ཅིག་ཁོས་རྒྱུ་མཚན་གྱི་བསམ་བློ་བཏང་བྱས་ནས་དཔེར་ན་ཨཱཏྨ་ནས་ཅིག་ལབ་ཀྱི་འདུག་ད་ད། བདག་ཤེས་རིག་གཅིག་པུ་ཟེར་ན་ད་ཨཱཏྨ་ལ་ལབ་ཀྱི་ཡོད་ན་ད་སོལ་ལ་ཡང་འདྲ་བོ་དེ་འདྲའི་ཐ་སྙད་བཞག་གི་འདུག་དེ་ཕལ་ཆེར་ཡིན་ས་རེད་ལོ། ཕལ་ཆེར་དེ་འདྲ་འདྲ་བོ་ཞིག་བཞག་གི་ཡོད་ས་རེད། ད་འདི་མཛུབ་མོ་བཙུགས་ས་ཞིག་དགོས་ར། སྤྱི་གཙོ་བོ་ཟེར་མཁན་དེ། ག་རེ་ལ་མཛུབ་མོ་བཙུགས་ཡོད་ན་གྲངས་ཅན་པ་གིས་དཔེ་རྒྱུ་མཚན་ཅིག་ཡོད་ཀྱི་ར། ག་སྐུ་ཅིག་ཅི་ནས་ཡིན་ན་ད་ལྟ་ད་ལའོ་ད་ལྟ་ས་མྱུག་གི་དཔེ་དེ་ལ་སྦྱར་བ་ཡིན་ན་ར་ད། ཨ་ནི་ད་དཔེར་ཆ་བཞག་ན་ས་མྱུག་གཉིས་དེ་ཨ་ནི་གྲངས་ཅན་པའི་ལུགས་ལ་ད་རང་བཞིན་གཅིག་པ་མེད་ན། ར། ངའི་བསམ་པ་ལ་ཁོ་རང་ཚོའི་ལུགས་ལ་རང་བཞིན་གཅིག་པ་མེད་པ་ཡིན་ན། ཕལ་ཆེར་རྒྱུ་འབྲས་བཞག་ཐུབ་ཡོད་ས་མ་རེད། ད་ཅིག་ཁོང་ཚོས་རྒྱུ་འབྲས་ཡང་ཅིག་གཞན་ལས་སྐྱེས་པ་ཏོ་བཞག་གི་མ་རེད། ཡིན་པ་ན་རྒྱུ་འབྲས་ད་མངོན་སུམ་དུ་མཐོང་ཡ་ཡོད་རྒྱུ་ཞིག་རེད། དཔེར་བྱས་ན་ད་ལྟ་རྒྱ་སེ་མེ་ཏོག་ས་བོན་བཏབ་ན་དེ་ནི་རྒྱ་སེ་མེ་ཏོག་སྐྱེ་བ་མ་གཏོགས་ཨ་ནི་མེ་ཏོག་གཞན་པ་སྐྱེ་ཡ་མི་འདུག་ཉི་མ་མེ་ཏོག་སྐྱེ་ཡ་མི་འདུག་ད་འདིའི་ཁྱད་པར་འདི་ག་བ་ནས་ཤོར་གྱི་ཡོད་མེད་འདི་ཁོ་རང་ཚོས་འགྲེལ་བཤད་རྒྱག་ཡོང་དུས་ཕལ་ཆེར་ཁ་སང་དགེ་བཤེས་ལགས་ཀྱིས་དེ་འདྲའི་དཔེ་ཅིག་བཀོད་གནང་སོང་། ཁང་པ་ཅིག་ནང་ལ་ད་ཅིག་མི་ཅིག་ཡོད་མེད་དེ་དངོས་ནས་མི་ཅིག་མེད་པ་ཡིན་ན་ཁང་པ་ནས་མི་ཐོན་ཡས་ཀྱི་ཡོད་མ་རེད་བ། དེ་ཡིན་ཙང་མི་དེ་ཁང་པ་དེ་ནས་ཐོན་ཡས་རེད་ལབ་ཀྱི་རེད། ཡིན་པ་ཡིན་ན་མི་དེ་ཁང་པ་ནང་ཡོད་དགོས་རེད་བ་དངོས་ནས། དེ་ནང་བཞིན་དཔེར་ཆ་བཞག་ན་ད་ལྟ་ང་ཚོ་ད་ཅིག་དཔེ་གཞན་པ་བཞག་པ་ཡིན་ན་ད་ལྟ་ད་ཉི་མའི་མེ་ཏོག་ཡོད་རེད། སན་ཕ་ལ་ཝར། དེ་གི་སོན་ང་ཚོས་བཙིར་བ་ཡིན་ན་སྣུམ་ཐོན་ཡས་ཤིག་འདུག་དེ་སྣུམ་དེ་དངོས་ནས་ནང་ལོགས་མེད་པ་ཡིན་ན་ཐོན་ཡས་གང་ཡང་ཡོད་མ་རེད་བ། ཨ་ནི་ད་དེ་ཡང་ད་གིན་དཔེ་བཞག་རྒྱུ་ནས་བཞག་པ་ཡིན་ན་རྒྱ་སེ་མེ་ཏོག་གི་ས་བོན་ལས་རྒྱ་སེ་མེ་ཏོག་སྐྱེ་བ་མ་གཏོགས་ཨ་ནི་ཉི་མའི་མེ་ཏོག་སྐྱེ་གི་མི་འདུག་འདི་ཁྱད་པར་འདི་ཁོང་ཚོ་གིས་འགྲེལ་བཤད་རྒྱག་པ་ལ་ཕལ་ཆེར་བཞག་གི་མེད་ན་དྲན་གི་འདུག་ངས་རང་བཞིན་གཅིག་པ་ལ་ཡ། ག་འདྲ་ཟེར་རང་བཞིན་གཅིག་པ། དཔེར་ན་ད་དཔེ་དེ་དེ་བཞག་ར་གྲངས་ཅན་པའི་གི་དཔེར་ན་ཁང་པ་ནང་ལོགས་ནས་མི་ཞིག་ཕྱི་ལོགས་ཐོན་ཡོང་པ་ཡིན་ན་རེད། ཅིག་ཡང་དཔེ་ཆ་བྱས་ན་སྤྲེའུ་དེ་འདྲ་མཐོང་ན་ཅི་ཅི་ལ་ཞུས་ད། ཡིན་ན་ད་ཁང་པའི་ནང་ལོགས་ལ་མི་དེ་སྔོན་ལ་ཡོད་རེད། དེ་ནས་ནང་ལ་ཡོད་པ་དེ་ཕྱི་ལ་ཐོན་པ་རེད་མ་གཏོགས་ནང་ལ་མེད་ན་ཕྱི་ལ་ཐོན་ཡོད་མ་རེད། བྱས་ཙང་ཨ་ནི་ཁང་པའི་ནང་ལོགས་ནས་ཕྱི་ལ་ཐོན་ཡོང་དུས་ནང་ལོགས་ལ་སྔོན་ལ་ཡོད་དགོས་འདུག་དེ་ནང་བཞིན་ས་བོན་གྱི་དུས་ན་མྱུ་གུ་ཡོད་དགོས་རེད། མྱུ་གུ་མེད་ན་དེ་ནས་ཕྱི་ལ་ཐོན་ཡོད་མ་རེད། བྱས་ཙང་ཨ་ནི་ས་མྱུག་གཉིས་དུས་ཚོད་གཅིག་པ་ཡིན་ལབ་དེ་ར། ད་ས་མྱུག་གཉིས་རང་བཞིན་གཅིག་དུས་གཅིག་ཡིན་ལབ་དེ་ར། ད་ཡིན་ནི། ད་དེ་ནི་རང་བཞིན་གཅིག་པའི་རྒྱུ་ལས་རང་བཞིན་གཅིག་པའི་འབྲས་བུ་སྐྱེ་བ་དེ་ད་བདག་རྐྱེན་འདྲ་པོ་ཞིག་བདག་རྐྱེན་འདོད་པའི་ཚེ་དེ་བཞག་ན་འགྲིག་ཡ་འདྲ་པོ་ཞིག་འདུག་ཨ། དཔེར་ན་ད་ཆོས་ཐ་དད་པ་གཉིས་སྐྱེ་དགོས་ར། ད་གཅིག་རང་གཅིག་རང་བཞིན་བདག་ལས་སྐྱེ་ལབ་ན་དེ་འགྲིག་པ་རེད་བ། ཨ་ནི་ས་བོན་དང་མྱུ་གུ་གཉིས་ཁྱད་ཅན་ས་མྱུག་གཉིས་རང་བཞིན་གཅིག་པ་རེད། ཨ་ནི་མྱུ་གུ་དེ་ས་བོན་ལས་སྐྱེ་བ་རེད། ད་རང་བཞིན་གཅིག་སྟངས་དེ་ག་རེ་རེད་ལབ་ན། ས་བོན་གྱི་དུས་སུ་མྱུ་གུ་ཡོད་རེད། ས་བོན་གྱི་དུས་སུ་མྱུ་གུ་ཡོད་པ་དེ་ཕྱིར་ཐོན་པ་རེད། ཕྱིར་མངོན་པར་གསལ་བ་ཆགས་པ་རེད། དཔེར་ན་ཁང་པའི་ནང་ལོགས་ལ་མི་ཡོད་པ་དེ་ཕྱིར་ཐོན་ཡོང་དུས་ཁང་པའི་ནང་ལོགས་ལ་སྔོན་ལ་ཡོད་པ་དེ་ཕྱི་ལ་ཐོན་པ་རེད་མ་གཏོགས་མེད་པ་ཞིག་ཕྱི་ལ་ཐོན་ཡ་ཡོད་མ་རེད། ད་ཁོས་བསམ་བློ་བཏང་སྟངས་འདྲ་པོ་འདྲ་པོ་ཞིག་བསྟན་འདུག་ཨ། ད་དཔེར་ན་འདི་ལས་སྐྱེ་བ་རྒྱུ་མཚན་དེ་ཨ་ནི་བདག་ལས་སྐྱེ་བ་ལབ་པ་ཡིན། བདག་ལས་སྐྱེ་བ་འདོད་ལབ་དགོས་ར། ད་བདག་ལས་སྐྱེ་བའི་མཚམས་དེ་འདི་བཞག་ན། སྤྱིར་བཏང་ནས་ད་ལྟ་རང་བཞིན་རང་བཞིན་ལབ་ན་རྣམ་པ་ལྷན་རྒྱས་ཚོ་དགོངས་པ་ག་འདྲ་ཞིག་ཡོད་ན། དཔེ་བྱས་ན་མེ་ཏོག་གི་རང་བཞིན། ས་བོན་གྱི་རང་བཞིན། མྱུ་གུའི་རང་བཞིན་ལབ་ར། ཨ་ནི་རང་བཞིན་ལབ་ཡ་དེ་ཡང་ཅིག་དཔེ་བྱས་ན་མྱུ་གུ་དང་མྱུ་གུའི་རང་བཞིན་ལབ་ཡ་དེ་འདི་གཉིས་ཐ་དད་འགྲོ་རྒྱུ་ཟེར་གྱི་ཡོད་ན། ཁ་ལ་ད་ལྟ་ལའོ་གསུངས་ན། རང་བཞིན་ལབ་ན་དེ་ངོ་བོ་ལབ་དགོས་མ་རེད། དེ་གི་ངོ་བོ། དཔེར་ན་ང་ཚོ་ཨའི་ཌེན་ཊི་ཊི་ལབ་ཀྱི་རེད་བ། ལའོ། ས་བོན་གྱི་རང་བཞིན་ལབ་ན་ད་nature of the seed ལབ་དགོས་རེད་ད། ས་བོན་གྱི་རང་བཞིན་ལབ་ན་ས་བོན་གྱི་ངོ་བོ་ས་བོན་ཁོ་རང་རང་རེད་ད་ས་བོན་རང་། ཨོ་ངའི་དྲི་བ་འདི་ས་བོན་གྱི་ངོ་བོ་དེ་དང་ས་བོན་གཅིག་པ་རེད། ས་བོན་དང་ས་བོན་གྱི་རང་བཞིན་གཅིག་པ་ཡིན་ལབ་ན། ལགས་སོ། ས་བོན་གྱི་ངོ་བོ་དཔེར་ན་ཆོས་སོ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 འི་ངོ་བོ་ལ་ད་ལྟ་དེ། འདི་ག་ལ་གོ་བ་ལེན་ནས་འགྲོ་ན་འགྲིག་གི་ཡོད་ན་མེད་ན་ད་ལྟ་འདི་ཅི་ན་ད་ལྟ་འདི་ག་ས་དེ་མདོ་སྡེ་པའི་གི་འདི་སྐད་ཆ་བཤད་ན་ལ་ཡིན་ད། དཔེར་ན་ད་ལྟ་འདི་ལྡོག་པ་དངོས་འཛིན་བསྡུས་གྲྭ་ནང་ལ་ཡོད། གང་ཕྱིར་དངོས་ཀུན་རང་བཞིན་གྱིས། རང་རང་ངོ་བོ་ལ་གནས་ཕྱིར། མཐུན་དངོས་ཅན་གྱི་དངོས་དེ་ལ། ལྡོག་པ་ལ་ནི་བརྟེན་པ་ཡིན་ཟེར་ཏེ། རང་མ་ཡིན་པ་ལས་ལྡོག་པ་དང་རང་གི་ངོ་བོ་ཡིན་ལབ་ཡོད་རེད་བ། རང་མ་ཡིན་པ་ལས་ལྡོག་པ་དང་རང་གི་ངོ་བོ་ཡིན་ལབ་དུས་ཙམ་པ་ལ་མྱུ་གུ་མྱུ་གུའི་ངོ་བོ་རེད། ས་བོན་ས་བོན་གྱི་ངོ་བོ་རེད། ཨ་ནི་ཀ་བ་ཀ་བའི་ངོ་བོ་རེད། བུམ་པ་བུམ་པའི་ངོ་བོ་རེད། ནི་ཀ་བ་ཀ་བའི་རང་བཞིན་རེད། བུམ་པ་བུམ་པའི་རང་བཞིན་རེད་ཟེར་ཤོར་ར། འདི་བསམ་བློ་བཏང་ན་འགྲིག་ཡོད་ས་རེད། ད་ཡིན་ན་གྲངས་ཅན་པའི་རང་བཞིན་ཟེར་ཡ་དེ་ག་རེ་ནས་ཁོ་ན་ཡང་དེ་སྤྱི་གཙུག་རང་ཁོ་རང་ཚོ་ཡང་ཅིག་རང་མ་ཡིན་པ་ལས་ལྡོག་པ་དེ་ད་བཤད་ཀྱི་ཡོད་མ་རེད། གཞན་པ་གསུང་མཁན་དེ་འདྲ་ཡོད་ན། ད་རང་བཞིན་ལས་དེ་རྙོག་དྲ་ཚ་པོ་རེ་ཞིག་མཐོང་གི་འདུག་ངས། ཁ་ལ་ན་མཐའ་མ་དེ་ལ་དཔལ་ལྡན་ཟླ་བ་གྲགས་པའི་ད་ལྟ་དེ་བདག་བསྐྱེད་སྒོམ་ཡོང་དུས། མཐའ་མ་དེ་ལ་རང་བཞིན་མྱུ་གུའི་རང་བཞིན་ལ་དེ་མྱུ་གུ་དེ་ད་གཅིག་པ་རུ་ཞིག་ལ་གོ་དགོས་འདུག་ཁ་ལ་ན། མྱུ་གུ་དེ་རང་གི་རང་བཞིན་གཅིག་པའི་ས་བོན་ནས་སྐྱེས་ལབ་དུས་མྱུ་གུ་རང་གི་རང་བཞིན་ལས་སྐྱེས་རོ། མྱུ་གུ་རང་གི་རང་བཞིན་ལས་སྐྱེས་ན་མྱུ་གུ་མྱུ་གུ་ནས་སྐྱེ་བ་ཅིག་གོ་ན་མ་གཏོགས། སྐྱེས་ཟིན་པ་སླར་ཡང་སྐྱེ་བ་ལ་ད་རིགས་པ་མ་ཡིན་ནི་ལབ་ཡ་ཅིག་དང་ནི། དངོས་ནས་ཡོད་ཀྱོག་ཅིག་མྱུ་གུ་མྱུ་གུ་ལས་སྐྱེས་ན་དེ་ལ་ཡོན་ཏན་གང་ཡང་ཡོད་མ་ཡིན་ལབ་དེ་མྱུ་གུ་མྱུ་གུ་ནས་སྐྱེ་བ་དེ་རེད་བ། གྲངས་ཅན་པས་མྱུ་གུ་མྱུ་གུ་ནས་སྐྱེ་བ་བཞག་གི་མི་འདུག་སྟེ། ཡིན་ན་གྲངས་ཅན་པས་མྱུ་གུ་རང་གི་རང་བཞིན་ནས་སྐྱེས་པ་དེ་དཔལ་ལྡན་ཟླ་བ་གྲགས་པས་དེ་མྱུ་གུ་མྱུ་གུ་ནས་སྐྱེ་བ་དང་གཅིག་པ་ཡིན་པ་ཅིག་གསུངས་ཡོང་གི་འདུག་དེའི་འོག་ནས་ད་ལྟ་ཅིག་སྐྱོན་མང་པོ་མཛད་རྒྱུ་དེ་ཚོ་ན་ཨ་ནི་ད་ལྟ་ག་ལབ་དགོས་རེད། ད་ལྟ་མང་པོ་ཅིག་ཡོད། ཨ་ནི་དེ་འདྲ་ཡིན་ན་ཨ་ནི་ས་བོན་དེ་ཡང་ཨ་ནི་མྱུ་གུ་ལས་དེ་སྐྱེ་ཡོད་མ་རེད་ཟེར་ལབ་ན་ས་བོན་དེ་ས་བོན་ནས་སྐྱེ་ས་བོན་ནས་སྐྱེ་ཐུག་པ་མེད་པ་རེད་བ། ས་བོན་སྐྱེ་བ་སྐྱེ་བ་མ་གཏོགས་མྱུ་གུ་ལས་དེ་སྐྱེ་མེད་རྒྱུ་ཆགས་ཀྱི་རེད་ལབ་ཅིག་དེ་འདྲའི་སྐྱོན་མཛད་ཡོང་དུས་ཨ་ནི་རང་བཞིན་དེ་དང་གང་གི་རང་བཞིན་དུ་གྱུར་པའི་དངོས་པོ་དེ་གཉིས་ད་གཅིག་པ་ཡིན་པ་ཅིག་ལ་བསམ་བཏང་དགོས་ཡ་འགྲོ་ཆགས་ཀྱི་འདུག་ད་ལྟ་དགེ་བཤེས་མ་ཡིས་གསུངས་པ་ནང་བཞིན་ར། དེ་ག་རེ་དགོངས་ཀྱི་ཡོད་ན་དེ་ང་ག་དུས་ན་བདག་གིས་བསམ་བཏང་ར་དེ་ལ་གཅིག་ང་ག་དུས་ན་ཁར་དེ་ངེས་རུ་བྱེད་དུ་ངོ་བོ་ལ་ཡ་ད་དངོས་པོ་ལ་ཡ་དེ་གཉིས་ད་གཅིག་པ་གཅིག་དངོས་པོ་དེའི་ངོ་བོ་ལ་ན་དངོས་པོ་དེ་རང་གཅིག་པ་རེད། གང་ཞིག་ངའི་བློ་ལ་ཡང་ཅིག་ལྡོག་པའི་ཆ་ནས་འཆར་ཚུལ་མི་འདྲ་བ་རུ་ཅིག་སླེབས་ཀྱི་ཡོད་ཙང་ཡང་ཅིག་ཐ་དད་ཀྱི་སྣང་བ་རུ་ཤུགས་ཆེན་པོ་སླེབས་ཀྱི་ཡོད་ན་བསམ་གྱི་འདུག་རྣམ་པ་ལྷན་རྒྱས་གཞན་པ་ལ་ཡང་དེ་འདྲའི་བསམ་ཚུལ་ཡོད་ན། ཨ་ལས་སྤྱིར་བཏང་ད་དེ་ཆུ་ཚོད་དེ་དུས་ཚོད་ཟིན་གྱི་ཡོད་ས་རེད། ད་ལྟ་དགེ་བཤེས་ལགས་ཀྱིས་ད་ལྟ་དེ་འདྲ་ཁྲིད་གནང་གི་འདུག་དེ་ལ་ཕེབས་དགོས་ངེས་ཡོད་ན་ནི། ལའོ། སྐར་མ་གཅིག་ཙམ་མི་འདུག་མི་འདུག་ཡིན་ན་ད་ལྟ་དགོངས་ཚུལ་གསུང་ངེས་ཡོད་ན་ནི། ལའོ་ནོ། དེ་ཡག་པོ་འདུག་ཨམ་བསམ་བཏང་ཡ་རེད་ཤག་ད་དེ་ག་ཅེ་དེ་ལ། ད་ཁོ་རང་གསུང་ཡ་བྱས་ན་དེ་ཨ་ནི་དེ་ས་བོན་དེ་ས་བོན་ས་བོན་ཡོང་བར་གསུངས་ན་ད་དཔེ་དངོས་གནས་རྒྱུ་རྐྱེན་ལ་མ་ལྟོས་པ་ཞིག་བཞག་མིན་གསུངས་པས། རྒྱུ་དང་རྐྱེན་ལ་མ་ལྟོས་ད། ང་ཚོ་དེ་ག་རེ་ཡིན་ནའི་རྒྱུ་རྐྱེན་ལ་མ་ལྟོས་པ་ཞིག་ཡོད་མ་རེད་པ་དེ། ལའོ། འདི་ད་ཁོ་རང་གསུང་བ་དེ་བྱས་ན་ཕ་གི་ཨ་ནི་ཉུང་ག་རེ་ནས་ཕ་གི་སྐྱེ་དེ་ཁོ་རང་དེ་སྦྱོང་བ་སྦྱངས་པ་སྐྱེ་ཁོ་རང་ས་བོན་ནས་སྐྱེ་བ་རེད་པ་ཕ་གི། ཨ་ནི་སྦྱངས་པ་ཁོ་རང་གལ་སྲིད་ཕ་གི་ས་བོན་ཁོ་རང་ཡོད་ན་ཨ་ནི་སྐྱེ་དགོས་མི་འདུག་པ་ཕ་གི། རེད་རེད་རེད། ད་དེ་ཡོད་པ་ཡིན་ན་རོ། ད་དེ་ནི་ཡག་པོ་འདི་ནི་ད་ང་ལ་ད་ལྟ་དེ་གསལ་པོ་དུ་འདི་བློ་ལ་གསལ་པོ་དུ་བྱུང་ཟིན་ནི་ད་འདི་སོ་སོ་སེམས་ལ་དོགས་པ་ཡོད་ད། འདི་ག་ལ་ཁོང་ཚོས་ཕལ་ཆེར་ད་དགོངས་པ་དབུ་མ་དགོངས་པ་རབ་གསལ་ད་འགྲེལ་པ་ཀློག་ཡིན་ན་དེ་འདྲ་ཅིག་རྗེ་རིན་པོ་ཆེ་དེ་འདྲའི་གསུངས་འདུག་ད་ཨ་ནི་ག་ལབ་རེད། ས་བོན་དང་ཨ་ནི་རྐྱེན་ད་ས་ལུད་སོགས་ཀྱི་ད་ངོ་བོ་ཅིག་ཡོད་ར། རྒྱུ་དང་རྐྱེན་ས་དང་ལུད་དང་ཆུ་དང་དེ་ཚོ་གི་ངོ་བོ་དེ་དང་དེ་ཚོ་ལ་ཐུན་མོང་བའི་ངོ་བོ་ཅིག་མེད་པ་ཡིན་ན། ད་དེ་ཚོ་ལ་ངོ་བོ་ད་རང་བཞིན་ཐུན་མོང་བ་ཅིག་མེད་པ་ཡིན་ན། ཁོ་རང་ཚོ་ནས་ནི་དེ་འདྲའི་གི་འབྲས་བུ་ཅིག་སྐྱེ་ཡ་ཡོད་མ་རེད་ཟེར། ནི་དེ་འདྲའི་གི་འབྲས་བུ་ད་ལྟ་མྱུ་གུ་འདི་གི་ངོ་བོ་དེ་ཡང་ནི་རྒྱུ་རྐྱེན་སཱ་ལུ་སོགས་ཀྱི་ངོ་བོ་དང་ཕ་ཡུལ་ཚུལ་ཡིན་ར། ངོ་བོ་གཅིག་པ་ཅིག་ཨ་ནི་བཞག་དགོས་རེད། དེ་འདྲའི་ཁོ་རང་ཚོ་ལ་རྒྱུ་འབྲས་ཀྱི་འབྲེལ་བ་ཐུན་མོང་མ་ཡིན་པ་ཅིག་ཡོད་ཚུལ་ར། ཨ་ནི་དེ་འདྲའི་ཡིན་དུས་ཨ་ནི་གཞི་ནས་ཨ་ནི་ད་ངོ་བོ་གཅིག་པའི་རྒྱུ་ལས་ཨ་ནི་ངོ་བོ་གཅིག་པའི་འབྲས་བུ་ཅིག་སྐྱེ་གི་ངོ་བོ་གཅིག་པའི་ད་རྒྱུ་རྐྱེན་ལབ་ར། རྒྱུ་རྐྱེན་ལས་ངོ་བོ་གཅིག་པའི་འབྲས་བུ་ཅིག་སྐྱེ་གི་ཡོད་དེ། ཨ་ནི་དེ་འདྲའི་གི་འབྲས་བུ་དེ་ཨ་ནི་རང་གི་རང་ལས་རང་བཞིན་གཞན་པ་ངོ་བོ་གཞན་པའི་གི་རྒྱུ་ལས་སྐྱེ་གི་མེད་ཙང་། ཨ་ནི་རང་བཞིན་གཅིག་པའི་ཨ་ནི་རྒྱུ་གཅིག་ལས་སྐྱེ་གི་ཡོད་དུས་ཨ་ནི་སྐྱེ་སྟངས་དེ་ཡང་ཨ་ནི་ད་ལྟ་གསུངས་པ་ནང་བཞིན་ར། ཨ་ནི་དགེ་བཤེས་མ་ལགས་གསུངས་པ་ནང་བཞིན་བྱས་ནས་ཨ་ནི་ཅིག་ད་ལྟ་ཁ་ཤས་ཀྱི་འདོད་སྟངས་བྱས་ན་ཨ་ནི་མྱུ་གུ་དེ་ཁོ་ར་ད་ལྟ་མངོན་པ་མི་གསལ་བའི་ཚུལ་དུ་ཨ་ནི་ར། ས་བོན་དེ་དང་ས་བོན་དེ་གི་དུས་སུ་ཡོད་རེད་ར། ས་བོན་གྱི་གནས་སྐབས་སུ་ཡོད་རེད། ཡིན་པ་མྱུ་གུ་སྐྱེས་ལབ་ན་ད་དེ་གི་རྣམ་འགྱུར་དེ་ད་གི་མགོན་པོ་ལགས་ཀྱི་རྣམ་འགྱུར་ལ་ནི་ཐ་སྙད་ཞུ་སྟངས་ནང་སང་རྣམ་འགྱུར་དེ་ཐོན་ལས་བྱེད་ར། ཨ་ནི་དེ་འདྲའི་ལ་ང་ཚོས་སྐྱེ་བ་ལ་སྦྱར་མ་གཏོགས་ཡང་མྱུ་གུ་འདི་གི་ད་རང་བཞིན་དེ་གཅིག་པ་གཅིག་རྐྱང་རེད་ཟེར་བ། ཨ་ནི་རང་བཞིན་གཅིག་པ་ཡིན་ལབ་དུས་རང་བཞིན་དེ་ག་འདྲ་ཅིག་ལ་བཞག་དགོས་ལབ་ན་ད་མངོན་པ་མི་གསལ་བའི་ཚུལ་དུ་ཡོད་པ་ཅིག་རེད་བ། དེ་འདྲའི་བྱས་ནས་ཅིག་ད་ཅིག་དང་གསུང་སྟངས་དེ་ཁོ་རང་ཚོའི་གསུང་སྟངས་དེ་མགོ་རྙོག་པོ་རེ་ཞིག་འདུག་ཡིན་ན། ད་དེ་ལ་ད་དང་པོ་སྔོན་ལ་རང་བཞིན་ལབ་ན་ག་འདྲ་ཅིག་ལ་བཞག་དགོས་ཡོད་མེད་ཐག་ཆོད་དོ། རང་བཞིན་དེ་དངོས་པོ་གཅིག་རེད་ལབ་ན་ནི་ཁོ་རང་ཚོ་གི་བཤད་བཞག་གི་དེ་ཚོ་ལ་ནི་ད་སྐྱོན་དང་ཐལ་བ་དེ་ཚོ་མང་པོ་ཅིག་ད་རབ་དང་རིམ་པ་བྱས་ནས་དཔལ་ལྡན་ཟླ་བ་གྲགས་པས་གསུངས་ཡོད་པའི་དེ་ཚོ་ཕབ་ཡོང་གི་དང་། ལས་ལོང་ད་ཁ་ཤས་ཕེབས་ཀྱི་ཡོད་ས་རེད། ལགས་སོ། དེ་ཚོ་ལ་ཨ་ནི་དོགས་འདྲི་གཞན་པ་དེ་འདྲ་ཡོད་ན་ཡང་མིན་ན་ཨ་ནི་མང་པོ་ཅིག་ཕེབས་ཡིན་ན་ནི་ག་ལེ་ག་ལེ་མཚམས་བཞག་ན་འགྲིག་འདུག་ལགས་སོ། ད་ང་དགོངས་པ་ཞུ་གི་ཡིན། ཨའོ། ཐུགས་རྗེ་གནང་དགེ་བཤེས་མ་ལགས། ཐུགས་རྗེ་གནང་ལགས་སེ། ལགས་སོ། ཚང་མ་ཐུགས་རྗེ་གནང་། རེད་ཨ་ནི་ཐུགས་རྗེ་ཆེ། ཐུགས་རྗེ་གནང་། ཡག་པོ་ཞུ་བྱུང་ས་ནི་ཐུགས་རྗེ་ཆེ། ལགས་སོ་ལགས་སོ། ཐུགས་རྗེ་ཆེ། ཚང་མ་ལ་ཕེབས། ཚང་མ་ལ་ཐུགས་རྗེ་གནང་། ཐུགས་རྗེ་ཆེ་ཐུགས་རྗེ་ཆེ་བཀའ་དྲིན་ཆེ། རྗེས་མ་མཇལ་ཡོང་། ཐུགས་རྗེ་གནང་། ཚང་མ་ལ་ཐུགས་རྗེ་ཆེ་བཀའ་དྲིན་ཆེ། ཡ་ཡ་ཐུགས་རྗེ་ཆེ། དཔེ་ཡག་པོ་ཉན་རག་སོང་བཀའ་དྲིན་ཆེ། ཨ་ནི་ཐུགས་རྗེ་ཆེ། དགེ་བོ་དེ་མི་འདུག་ཁྱེད་རྣམ་པ་དཔེ་ཡག་པོ་འདུག་བཀའ་དྲིན་ཆེ། ཐུགས་རྗེ་ཆེ་ཐུགས་རྗེ་ཆེ། ཨ་ནི་རྗེས་མ་མཇལ་ཡོང་།